ལྟར་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཟེར། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཟེར་དུས་སེམས་ཅན་ཐམས་ཅད་འམ་གཞན་གྱི་དོན་དག་ལ་ཕར་བསམ་བློ་བཏང་སོང་ན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཟེར་ཆགས་འགྲོ་གི་ཡོད་རེད་ད། གཞན་གྱི་དོན་དག་ལ་བསམ་བློ་མ་བཏང་པས་ནི་ཆུང་ཆུང་རེ་ཆགས་རེད། ད་ང་ཚོ་ཞེ་དྲག་འདུག་བ། འོ་ད་དེ་འདྲ་གི་ཐོག་ནས་ཅིག་འཚལ་བས་ནི་ཞེ་པོ་ཅིག་གི་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱག་མར་འཚལ་བསྡད་པའི་ཁ་ཐུག་ལ་སོ་སོའི་ཅིག་གི་ཨ་ནི་ཅིག་པ་ཕ་ཨ་མ་དེ་ཞིག་ཡིན་ནའི་འགྲིག་པ་བྱས། དེ་མིན་ནའི་ལས་གྲོངས་ཚར་རྒྱུ་དེ་འདྲ་ཡིན་ནའི་ལས་འདི་མཉམ་དུ་ཡོད་བསམ་བསམ་བློ་བཏང་། འདི་གཡས་དེ་པཱ་ལགས་ཡོད་བསམ་བསམ། གཡོན་དེ་ཨ་མ་ལགས་ཡོད་བསམ་བསམ་བཏང་། སོ་སོས་མར་མཉམ་དུ་མར་འཚལ་དུས་དུ་པཱ་ལགས་ཨ་མ་ལགས་འདི་མཉམ་དུ་འཚལ་གྱི་ཡོད་བསམ་བསམ་འདྲ་བསམ་བཏང་ཐུབ་ན། བཀའ་དྲིན་གསོ་ཡག་དང་སྡིག་པ་དག་དང་དེ་འདྲ་གི་ཐོག་ལས་ཁྱད་པར་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་གྲོངས་ཚར་ནས་ངུ་གྱེས་རིས་རྒྱབ་ཅིག་བྱེད་ཀྱི་བསྡད་ནས་ད་གྲོང་པ་ཡས་མས་དང་གང་ག་ཧ་གོ་ཡ་རེ་ཅིག་རེད་མ་གཏོགས་ཆོ་ཞེ་པོ་ཡོད་མ་རེད་བ། ད་ཧ་ནི་གོ་གི་རེད། ནམ་རྒྱུན་ག་འདྲ་བྱེད་ཀྱི་ཡོད་མེད་ཧ་གོ་གི་རེད་བ་ད། དེ་ལས་འོ་དེ་འདྲའི་བསམ་བཏང་བྱས་མ་དེ་བཞིན་དངོས་གནས་ཁོ་ཚོ་ལ་ཕན་གྱི་རེད། ཕྱིན་ལོ་མང་པོ་ཕྱིན་ཆད་བྱས་ནས་ལས་ཁོ་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། འོ་ཚོ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པ་ཟེར་དེ་རེད། སེམས་ཅན་ཐམས་ཅད་ད་དེ་རིང་ང་ཚོ་དེ་ཆོས་ཉན་དུས་འོ་འདི་བསམ་བཏང་ད་བྱེད་ཀྱི་རེད་བ། སེམས་ཅན་ཐམས་ཅད་ལ་ཡང་བདེ་སྐྱིད་ཡོང་དང་སངས་རྒྱས་ཀྱི་བསྟན་པ་དང་དེ་འདྲའི་གི་ཆེད་དུ་ངས་དེ་རིང་འདི་སྤྱོད་འཇུག་ཉན་གར་འགྲོ་གི་ཡིན་བསམ་བསམ། དོན་དུ་ང་ཚོ་མི་དགེ་བ་ཅིག་བསྔོ་ཡོང་གི་རེད། བསྔོ་བའི་ཁ་ཐུག་ལ་ངས་དེ་རིང་འདིར་ཆུ་ཚོད་3-4་ཞིག་དཀའ་ལས་བརྒྱབ་པ་རེད། འདིའི་དགེ་བ་དེ་ག་གང་སེམས་ཅན་ཐམས་ཅད་ལ་ཕར་སྨིན་བྱས་ཁོང་ཚོ་སྐྱིད་པོ་ཡོང་བ་ཤོག་བསམ་བསམ། སྡུག་པོ་མིང་ཙམ་དྲི་ཙམ་ཡང་མ་ཡོང་བ་ཤོག་བསམ། དེ་འདྲའི་ཕར་བསམ་བཏང་ཤེས་ན་བྱང་ཆུབ་ཀྱི་སེམས་ཟེར། ང་ཚོ་དེ་འདྲའི་རྐྱང་རྐྱང་བསམ་བཏང་དགོས། ད་ད་རེས་འོ་དེ་འདྲས་ཅིག་སྦྱང་དགོས་ཀྱི་ཡོད་རེད། ད་གཞན་ལ་ཕར་བསམ་བློ་གཏོང་ས་དེ་འདྲས་ཅིག་བསམ་བཏང་དགོས་ཅིག་དེ་འདྲས་ཅིག་སྦྱང་དགོས་ཀྱི་ཡོད་རེད་པ། ད་བྱང་ཆུབ་ཀྱི་སེམས་མ་ཡིན་པ་གཞན་པ་སུ་གང་གིས་འདི་ཕར་ཟིལ་གྱིས་གནོན་ཐུབ་ཡ་དེ་དཀའ་ལས་ཁག་པོ། སྡིག་པ་ཕར་དག་ཐུབ་ཡ་དེ་དཀའ་ལས་ཁག་པོ་ཡོད་རེད་གསུངས་པ་རེད། དཔེར་ན་དེ་འདྲས་མེད་ན་ང་ཚོ་དཀའ་ལས་ཁག་པོ་འདུག་བ། དཔེར་ན་ཕྱག་འཚལ་གཅིག་བྱེད་དུས་སེམས་ལས་དེ་ཕ་གི་ག་འདི་འགྲོ་ཐུབ་ཀྱི་མི་འདུག་བ། ལུས་པོས་ཕྱག་འཚལ་གྱི་ཡོད་རེད། ཁ་ནས་ཁ་འདོན་བྱེད་ཀྱི་ཡོད་རེད་དེ། སེམས་དེ་ཡང་གཅིག་གཞན་པ་གཅིག་ལ་བཏང་སྡོད་ཡག་སོ་ཆགས་བྱས། ད་ང་ཚོས་ཕྱག་འཚལ་ད་དུང་འོ་དེ་འདྲས་སུ་བྱེད་དེ་ཆོས་ལ་འགྱུར་འགྲོ་གི་ཡོད་མ་རེད་ད། རིག་པ་སྒྲིམ་དགོས་རེད། སེམས་སྒྲིམ་དགོས་རེད། སེམས་ཀྱི་ཐོག་ནས་ཅིག་ང་ཚོ་ཁ་སང་ཞེ་དྲག་ཞུས་པ་ཉི་མ་ནམ་དང་པོ་གཉིས་ཀ་ང་ཚོ་ནང་པ་སངས་རྒྱས་པ་ཟེར་གྱི་འདུག་ག་ནང་སེམས་ཀྱི་ཐོག་ནས་ཁུ་ཁྱོ་ཐིག་ལེ་ཅིག་དང་ནང་སེམས་ཀྱི་ཐོག་ནས་ཆོས་ལ་འགྲོ་བ་ཞིག་དེ་ཞིག་དགོས། ཕྱི་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཆོས་ལ་འགྲོ་ནས་མ་འགྲོ་ནས་དེ་འདྲ་ཞིག་རེད། དེ་ཡོད་མ་རེད། དེ་སང་འབྲོམ་སྟོན་ཆོས་ཀྱི་རྒྱལ་པོའི་དོ་ཁ་འདོན་བྲེལ་ལ་སྐྱིད་དང་བཙུན་པ་ཡིན་གསུངས་པ་རེད་ད། མིའི་དཀྱིལ་ལ་ང་ཁ་འདོན་ཞེ་པོ་བྱེད་ཀྱི་གཏོང་ཐབས་ཤིག་སྐྱེས་པོ་ཚོ་སྐྱོབ་བྱ་སྐྱོ་བ་འདྲ་མེད་པ་བྱས། བྲེལ་ལ་སྐྱིད་ཅིང་འདི་བྲེལ་ཟེར་བའི་མིད་པའི་ནང་ལ་མར་སྐྱིལ་ནས་དོན་དག་བསམ་བློ་བཏང་གིན་བཏང་གིན་ཁ་མར་བཙུམ་བྱས་སྐྱོར་ཤེས་པ་ཡིན་ན་དེ་ཡག་གི་རེད་གསུངས་པ་རེད། ཆོས་ལ་འགྲོ་བ་ཡག་ཅིག་ཡོང་གི་རེད། གཞན་རྣམ་རྟོག་འདྲེ་ཁྱེར་སེ་ཨ་ནི་ཤེས་ནས་ཁྱེད་རང་ཁ་འདོན་རྩ་བ་ཉིད་ནས་སྤུས་དག་པོ་བྱུང་གི་མ་རེད། འོ་དེ་མིའི་དཀྱིལ་ལ་འདྲ་ཆགས་ཆགས་སུ་ཆགས་ཆགས། ད་ཟློས་གར་སུ་འདྲ་ཡིན་ན་ཆེད་མངགས་མིའི་དཀྱིལ་མཐོང་དགོས་རེད་བ། ནི་གང་སྐད་ཆེ་ཆེར་རྒྱག་དགོས་བྱེད་ཀྱི་རེད་བ། ད་ང་ཚོ་ཟློས་གར་མ་རེད་ཆོས་རེད་བ་ད། དེ་ས་ཏོག་ཙམ་ང་ཚོ་དགོངས་པ་བཞེས་ཤོག་ད་ད་རེས་ང་ཚོ་འདིར་སྤྱོད་འཇུག་དུ་མ་གསན་ནས་ཏོག་ཙམ་གྲུབ་འབྲས་ཐོན་པ་ཅིག་དངོས་གནས་པའི་ཆོས་བྱས་པ་ནི་འདི་བྱས་པ་ཡིན་བསམ་པ་ནུས་པ་ཐོན་དགོས་ཤེས་པ་ཅིག་དང་ཕན་ཐོགས་བྱེད་ཐུབ་པ་ཅིག་དེ་གལ་ཆེན་པོ་ཡོད་རེད། ཨ་ལ་པ་ལ་བྱས་བསྡད་ནས་ཡོད་མ་རེད། ཆོས་རྒྱུན་ནས་ཡོད་མ་རེད། གཞུག་གུ་དེ་འདི་ཕན་སོང་ཟེར་ཡ་མེད་དེ་འཇོག་ཆོས་བྱས་མེད་ཟེར་ཡ་མེད་བྱས། གཞུག་གུ་དེ་མེད་ཚེ་དེ་འདྲ་ཅིག་གང་སྐད་ཤུགས་གཏོང་ཆོས་རྒྱུན་ནས་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་མིན་པ་གང་གིས་ཀྱང་སྡིག་པ་སྟོབས་ཆེན་དེ་ཚོ་མ་ཨ་ནི་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཞེས། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་ཅེས། ད་ཨ་ན་བྱང་ཆུབ་ཀྱི་སེམས་འདི་ད་ག་རང་རྩ་ཆེན་པོ་ཡིན་པ་འདི་ག་འདྲས་ཧ་གོ་གི་རེད་ཟེར་གྱི་འདུག་ན། ཨ་ན་ག་འདྲས་སེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡིས་གསུངས་པ་རེད། འདས་པའི་སངས་རྒྱས་གྲངས་མེད་པ། སངས་རྒྱས་འོད་སྲུང་ལ་སོགས་པ་གྲངས་མེད་པའི་སངས་རྒྱས་རྣམས་དང་། ཨ་ན་ད་ལྟ་བ་ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་དང་། མ་འོངས་པ་ན་འབྱུང་བར་འགྱུར་བའི་སངས་རྒྱས་བྱམས་པ་ལ་སོགས་པ་རྗེ་བཙུན་བྱམས་མགོན་ལ་སོགས་པ་ཁོང་རྣམ་ཚོ་བརྟག་དཔྱད་མང་པོ་བཏང་ནས་དགོངས་པ་མང་པོ་བཞེས་ནས། ད་ཧ་ལམ་དཔེ་ཅིག་སྐུ་ཚེ་ཧྲིལ་པོ་ལྟ་བུ་ལ་ཡ་དགོངས་པ་བཞེས་བྱས། ད་ང་རང་ཚོ་ཆོས་ཅིག་བྱས་ཡོང་པའི་ནང་ནས་ཆོས་ཟབ་ཤོས་ཅིག་དང་ཕན་ཐོགས་ཤོས་ཅིག་དང་ཡག་ཤོས་ཅིག་ག་རེ་འདུག་འདུག་དགོངས་པ་བཞེས་འདོད་དོ། བྱང་ཆུབ་ཀྱི་སེམས་ཉིད་ཡིན་པ། དེ་མ་གཏོགས་ཆོས་གཞན་པ་ག་གེ་མེད་པ་ད། ཆོས་ཀྱི་ནང་ནས་རྩ་ཆེ་ཤོས་ཤིག་དང་གཏིང་ཟབ་ཤོས་ཅིག་ཕན་ཐོགས་ཤོས་ཅིག་རང་གཞན་རོགས་སོང་ཚང་མ་ལ་ཡང་ཕན་ཐོགས་ཤོས་ཅིག་བྱང་ཆུབ་ཀྱི་སེམས་ཡིན་པ་དེ་གཟིགས་པ་རེད་གསུངས་པ། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཟེར་འདུག་ག་ཨ་ནི་ཁོང་རྣམ་ཚོས་སྐུ་ཚེ་གཅིག་ལ་ཡང་དགོངས་པ་བཞེས་ཤོག་གསུངས་ནས་མ་ཡིན་པ་བྱས། སྐུ་ཚེ་མང་པོའི་རིང་ག་དགོངས་པ་བཞེས་ནས། འོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་གཞུག་གུ་དེ་མཐའ་སྡོམ་དུ་དེ་ཁྱེར་ནས་ཐག་ཆོད་པར་དེ་ག་རེ་བྱུང་བ་རེད་ཟེར་ན། འདི་ལྟར་ཆོས་ཀྱི་ནང་ནས་གཏིང་ཟབ་ཤོས་དེ་དང་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་ཡིན་པ་དེ་གཟིགས་ཤག་གསུངས་པ། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཉིད་འདི་ཁོ་ན། ད་ང་ཚོ་ཆོས་ལ་བྱེད་ཡག་མང་པོ་ཞེ་དྲག་འདུག་ག་ཆོས་ལ་བྱེད་ཡག་མང་ཐག་ཆོད་ཁུག་འདུག་ག་རེད་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ལྷག་གི་ཆོས་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཉི་མ་ཕ་གིའི་པོ་ཏོ་བ་ཆེན་པོ་འཕན་པོའི་ནང་ལ་བཞུགས་བཞུགས་པའི་ཁ་ཐུག་ལ་ཡང་པཱ་ལགས་ཅིག་ཡོད་རེད། དེ་མཆོད་རྟེན་ལ་སྐོར་ར་བསགས་བྱས་བསྡད་ཤག་རེད། ཨ་ནི་མཆོད་རྟེན་ལ་སྐོར་ར་བསགས་བྱས་བསྡད་དུས་ཨ་ནི་པོ་ཏོ་བའི་པཱ་ལགས་དེ་མདུན་ལ་མར་ཕྱིན་རྗེས། པཱ་ལགས་དེ་བསམ་བློ་ཧ་གོ་གི་ཡོད་ཟེར་འདུག་བ། ཁོ་གཟུགས་པོ་སྐོར་ར་རྒྱག་གི་ཡོད་རེད། བསམ་བློ་གང་ཡག་པོ་ཞིག་གཏོང་གི་ཡོད་ས་མ་རེད་པ། པོ་ཏོ་བའི་པཱ་ལགས་དེ་སྐོར་ར་རྒྱག་སར་མར་ཕྱིན་རྗེས། ད་པཱ་ལགས་ཁྱེད་རང་ཆོས་ཅིག་བྱེད་ན་ཡག་པོ་ཞེ་པོ་ཅིག་ཡོད་ད། འདི་སྐོར་ར་བསགས་བྱས་བསྡད་ན་ཆོ་ཞེ་པོ་ཡོད་མ་རེད། དེ་ལས་ཆོས་ཅིག་བྱེད་ད་ཡག་པོ་ཡོད་རེད་ཅེས་འདི་གསུངས་ཤག་རེད། ཁོ་བསམ་བློ་འཁོར་འདུག་ག་ཨ་ཁྱེད་ཚོ་སྐོར་ར་བསགས་ཀྱི་བསགས་ཀྱི་ལས་ཆོས་བྱེད་བྱེད་ན་ཟེར་གི། ད་དེ་སྐོར་ར་བསགས་དེ་ཆོས་མིན་པ་མེད་འགྲོ། ད་འདི་ལས་ངས་ཡར་འཛུལ་བྱས་ཁང་པ་ནང་ལ་ཡར་འཛུལ་བྱས་ཁ་འདོན་དགེ་སྦྱོར་དེ་འདྲ་བྱས་གཅིག་བསགས་བསྡད་ན་དེ་ཆོས་མེད་འགྲོ་བསམ་བྱས། ཨ་ཁོ་གཅིག་བསགས་བྱས་དེ་སང་ཉིན་ནས་སྐོར་ར་འགྲོ་གི་ཡོད་མ་རེད། ཧ་ལམ་འདི་སྐོར་ར་འགྲོ་ཡ་དེ་ཆོས་མིན་པ་འདྲ་བསམ་པ་རེད། བསགས་བྱས་བསྡད་ཤོར། ད་བསམ་བློ་ནང་ལ་གལ་ཅང་འཁོར་གི་ཡོད་མ་རེད། ཙོག་ཙོག་རེ་བྱས་གཅིག་བསགས་བྱས་བསྡད་བྱས་མ་ཎི་རེ་ཞིག་བསགས་བྱས་ཐུག་བསྡད་ཤོར་བ། དེ་ནས་ཡང་ཉིན་མོ་གཅིག་པོ་ཏོ་བ་ཕེབས་ནས། ད་ཁྱེད་རང་ཁ་འདོན་བྱེད་ཡ་དེ་ཡག་པོ་ཞེ་དྲག་རེད། དཔེ་མི་སྲིད་ཡག་པོ་ཞེ་དྲག་རེད་དེ། ད་དངོས་གནས་ཆོས་བྱེད་ན་ཡག་པོ་ད་ཕྱིན་དེ་ལབ་འདུག་ག་ སྤོ་བོ་བསམ་བློ་ག་ཚད་བཏང་ནས་རྒྱུ་ནི་འཁོར་ར་ཅིག་མ་ཁྱེད་ཚ་ད་སྐོར་ར་བསགས་ནས་ལས་ཆོས་མ་རེད་དོན་དུ་གསུང་གི་འདུག་ཁ་འདོན་བྱས་ཅིག་བསགས་བྱས་བསྡད་ནས་ལས་ཆོས་མ་རེད་དོན་དུ་གསུང་གི་འདུག་ད་ག་རེ་བྱེད་དགོས་ན་བསམ་འདུག་ག་ཁོ་བྱེད་ཡ་དཔེ་རྫོགས་རེད། དེ་ལྟར་ལམ་སང་འཁྱག་ཏུ་ག་དེ་ཡང་ལངས་བྱས་ཕྱག་གསུམ་བཙལ་བྱས་ཨ་ནི་བླ་མ་ལ་བཀའ་འདྲི་ཞུས་འདུག་ག་ད་ཆོས་བྱས་ན་ག་འདྲ་བྱེད་དགོས་རེད། ངས་ཁ་སང་སྐོར་ར་གསོག་དུས་ཆོས་བྱེད་བྱེད་ནས་གསུང་གི་འདུག་དེ་རིང་ཁ་འདོན་བྱས་བྱས་འདི་ཡང་འཛུལ་སྡོད་དུས་ཆོས་བྱེད་བྱེད་ནས་གསུང་གི་འདུག་ད་དེ་གཉིས་གཉིས་ཀ་ལ་བླ་མའི་གསུང་སྟངས་ལ་བལྟས་ན་ཆོས་མིན་པ་འདྲ། ན་ག་རེ་བྱེད་དགོས་རེད། དེ་བྱས་ན་ནི་པོ་ཏོ་བས་བྱང་ཆུབ་ཀྱི་སེམས་སྒོམ་གསུངས་པ་རེད་ད། འོ་དེ་རེད། བྱང་ཆུབ་ཀྱི་སེམས་སྒོམ་དེ་ཆོས་དངོས་གནས་ལ་འགྲོ་གི་རེད། ད་འདྲས་ད། སྐོར་ར་འགྲོ་ཡག་སོགས་དང་ཁ་འདོན་དགེ་སྦྱོར་བྱས་ཏེ་ཆོས་མ་རེད་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ད་དེ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཚུར་བསྡུར་ཡོང་དུས་ད་གནམ་ས་འཛོལ་ཚར་རེད། ཁོ་ཕན་ཡོན་ཞེ་དྲག་ཆེ་གི་རེད་ཞེ་ན་དེ་རྩ་ཆེ་གི་རེད་ཞེ་ན་འོ་ད་དེ་བརྩི་དགོས་ཀྱི་ཡོད་རེད། དོན་དག་དེ་རེད། ད་ང་ཚོ་ད་ལྟ་དེ་བྱང་ཆུབ་ཀྱི་སེམས་ཟེར་དེ་འོ་དེ་རེད། སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་འདྲས་ཀྱིས་བསྐལ་པ་མང་པོའི་རིང་ལ་བརྟག་དཔྱད་བྱས་ནས་དགོངས་པ་བཞེས་ནས་ད་ང་ཚོ་ཆོས་ཀྱི་ནང་ནས་ཟབ་ཤོས་དང་ཡག་ཤོས་ཡིན་པ་དེ་བྱང་ཆུབ་ཀྱི་སེམས་ཡིན་པ་དེ་གཟིགས་ཤག་བྱས་ནས་འོ་འདི་གསུང་གི་འདུག་ག་འདི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། རྒྱུ་མཚན་ག་རེ་ཟེར་ན་འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་ཅེས་རེད། དེ་རེད་རོ། ད་ང་ཚོ་དཔེར་ན་ཏིང་འཛིན་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ལས་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་རེད་འདུག་ག་ད། རང་གི་ངོས་ནས་ཆ་མཚོན་པ་ཡིན་ན་ལས་དགྲ་བོ་ལ་སོགས་པ་དེ་ནི་མ་འཆམ་པ་མ་མཐུན་པ་ཟེར་ན་ག་གེ་མེད་པ་ཆགས་འགྲོ་གི་རེད། གཞན་སེམས་ཅན་ཐམས་ཅད་ལ་བྱང་ཆུབ་ཀྱི་སེམས་སྒོམ་སྡོད་མཁན་གྱི་མི་གཅིག་ཡིན་ན་ད་དེའི་དོན་ལ་ལྷ་ཀླུ་གང་ག་འཁོར་ཡོང་གི་འདུག་ག་ཁ་སང་ང་ཚོས་བཤད་ཡིན་པ། དེ་བཞིན་གཤེགས་པ་ཆེན་པོ་བྱང་ཆུབ་ཀྱི་སེམས་སྒོམ་སྡོད་དུས། ད་མེ་དྲོད་དུ་བ་སྲུང་མ་དེ་ཚོ་གང་ག་ད་ཁོ་རང་གི་བྱེད་སྒོ་བསྡུས་ནས་དཔེ་བསྒྱུར་ནས་ད་ཁོ་རང་ཅིག་ཕུལ་རྒྱུ་ཡོད་ནས་ལྟ་ཡ་ད་འདི་ཅིག་གང་ལས་འགྲོ་གི་འདུག་ད་ང་ཚོ་བྱང་ཆུབ་ཀྱི་སེམས་མེད་ཙང་ཕར་སང་ཤིང་ཁྱེར། ད་ཆང་ཁྱེར། ཐ་ན་གཞན་པ་ཕར་བཞག་ནས་དཀར་པོ་ཁྱེར་བྱས་སྲུང་མའི་སྐུ་མདུན་ལ་བཅར་བྱས་སྐུ་ཞིག་ཟེར་ནས་ལས་ཁག་པོ་འདུག་སྐུ་ཞིག་དེ་དཀར་པོ་བྱས་ངའི་སྤུ་གུ་ཡིག་ཚད་སློབ་མ་ཕྱིར་ཤོག་ཨ་ཟེར། བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་པའི་ཆེད་ཕར་སྐུ་ཞིག་བྱས་ནས་རེ་བ་རྒྱག་སོང་དཀའ་ལས་ཁག་པོ་རེད་ད། དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི། ད་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་སོང་ན་ཕན་ནས་ཚུར་ལྷ་རོགས་མི་རོགས་བྱས་མ་བྱས་ཟེར་ནས་ལས་བྱས་ཡོང་ཡག་ཆགས་བསྡད་ཀྱི་རེད། རེད་ཆགས་བསྡད་ཀྱི་རེད། དེ་སོང་ད་འདི་དགྲ་བཏུལ་ཡག་ཅིག་དང་ཅིག་གཉེན་སྐྱོང་ཡག་ཅིག་དང་དེ་འདྲའི་གི་ཐོག་ནས་ཆ་མཚོན་སོང་ན་བྱང་ཆུབ་ཀྱི་སེམས་ལ་ལྷག་གི་ཅིག་རྩ་བ་ཉིད་ནས་མ་བྱུང་བ་རེད། ང་ཚོ་འཛམ་བུ་གླིང་སྤྱིའི་ལོ་རྒྱུས་ཀྱི་ཐོག་ནས་ཆ་མཚོན་པ་ཡིན་ནའི་ལས་མི་རིགས་ག་འདྲས་ཅིག་དང་འཛམ་གླིང་གི་ས་ཆ་ག་འདྲས་ཅིག་དང་རྒྱལ་ཁབ་ག་འདྲས་ཅིག་གི་རྒྱལ་པོ་ལ་ཆ་མཚོན་པ་ཡིན་ནའི་ལས་ཁོས་རང་གི་དགྲ་བོ་གང་ག་ཕར་ཁ་གཏད་བཅད་བྱས་བསད་བྱས་གཞུག་གུ་ལ་དགྲ་བོ་བཅད་མེད་པ་ཆགས་བྱས་ཁོ་བློ་བདེ་བོའི་ངང་ནས་བསྡད་ཤག་འདྲ་རྒྱལ་པོ་སུ་གང་མ་བྱུང་བ་རེད། ག་རེ་ཟེར་ན་གཅིག་ཕར་ཁ་གཏད་བཅད་མེད་པ་ཆགས་སོང་ན་གཉིས་ཆགས་དགོས། གཉིས་ཁ་གཏད་བཅད་མེད་པ་ཆགས་སོང་ན་བཞི་ཆགས་དགོས་རེད། དགྲ་བོ་དངོས་གནས་དེ་ང་ཚོའི་སེམས་ནང་ལ་ཡོད་དེ་ཉོག་རང་གཅེས་འཛིན་འདི་ཆགས་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཚོ་འདི་ནས་ཡང་ད་མ་གཞི་ཤང་ལ་ཐོན་ཐོན་ཡོང་གི་རེད་པ། ད་འདི་ནས་ཡང་ལྷ་སའི་བར་དུ་ཡར་འགྲོ་མཁན་ཡིན་ན་གོམ་པ་རྒྱབ་བྱས་འགྲོ་དུས་ཐོག་རྐང་པ་ཞེ་པོ་ཅིག་ནུར་གྱི་འདུག་དེ་སོང་ངས་འདི་ནས་ཡང་ལྷ་སའི་བར་དུ་ས་གདན་བཏིང་གི་ཡིན་ཟེར་ལབ་དགོས་བྱུང་ན་དེ་དཀའ་ལས་ཁག་པོ་རེད་པ། ད་དེ་ལ་ཧང་གོག་གི་མཐིལ་དེ་ཡར་ཐག་ཆོད་བྱས་ན་ས་གདན་བཏིང་དགོས་ཡ་མི་འདུག་ག་དེ་སོང་ཕྱི་ལོགས་ཀྱི་དགྲ་བོ་གང་ག་དང་མ་འཆམ་པ་གང་ག་ངས་མེད་པ་བཟོ་གི་ཟེར་ལབ་དུས་བཟོ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་སོ་སོའི་སེམས་གཅིག་བཅོམ་བཞག་ན་ད་ངས་འགྲིག་འགྲོ་གི་འདུག་ག་བྱས་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་གི་དཔེ་ད་རྩ་ཆེན་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། ཧ་ལས་པའི་རྩ་ཆེན་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། སྔ་མོ་ང་རང་ཚོ་ལ་ཡང་གྲྭ་ཚང་བྱེས་ཀྱི་དགེ་བཤེས་ཅིག་ཡོད་རེད། ཁོ་རང་གཞུག་གུ་མར་ཕ་ཡུལ་ལ་མར་ཁམས་ལ་མར་ཕེབས་བྱས། དགོང་མོ་གཅིག་ལ་ཡང་ཁོ་རང་ཕ་ཡུལ་དེ་ཕར་ཕེབས་འགྲོ་སའི་ཁ་ཐུག་དེ་དེ་ནས་ཕར་ལ་རེ་ཅིག་ཕར་ཅིག་བརྒྱབ་བྱས་ཕེབས་དགོས་ཡ་རེ་ཅིག་ཡོད་པ་འདྲ། ད་དོ་དགོང་དེ་དཔེ་དེ་ཚེ་ཕེབས་མ་ཐུབ་པ་བྱས་དོ་དགོང་དེ་ཚུར་ཕྱོགས་དེ་ལ་དེ་འོང་འདུག་ཨ། དུད་ཚང་རེ་ཅིག་ལ་ཡང་གནས་ཚང་གཡར་བྱས་བཞུགས་འདུག་ཨ། དེ་དུད་ཚང་དེ་ནང་གནས་ཚང་གཡར་དོ་དགོང་དེ་དེའི་པཱ་ལགས་དེ་ཁྲིད་བྱས་ད་སང་ཉིན་དགེ་བཤེས་ལགས་འདི་ནས་ག་འདྲས་ཕེབས་མཁན་ཡིན་པ་ཟེར་ལབ་དུས་ད་སང་ཉིན་ང་འདི་ནས་ཕར་ལ་རྒྱབ་བྱས་འགྲོ་མཁན་ཡིན། གལ་མི་འདུག་ང་ཚོའི་ནང་དེ་དེའི་ལ་དེ་རྒྱབ་བསྡད་རེད། ངའི་ལུང་པ་ཕ་ཡུལ། ཨ་ནི་པ་ཕ་དེ་རྦད་དེ་ཞེད་འགྲོ། འོ་ད་འདི་ནས་ཕར་རྒྱུན་ནས་ཕེབས་ཉན་གྱི་མ་རེད་ད། ཨ་ནི་ག་རེ་ཡིན་ནའང་ཟེར་ནས་དེ་དགེ་བཤེས་དེ་བཀའ་འདྲི་གནང་དུས་དོ། དེ་ནང་ལ་ཡང་གཅོད་པ་ཟླ་བ་ཟེར་མཁན་ཞིག་གྲོངས་པ་རེད་སྔོན་མ། གཅོད་ཤུགས་ཅིག་བཏང་བྱས་བསྡད་བྱས་གཞུག་གུ་ལ་ཡང་གདོན་འདྲེ་ལ་སྐྱེས་དེ་ཉིད་དེ་འདྲ་ཅིག་དེ་ཁྲིད་བྱས་ད་འདི་ནས་ཡང་མི་འགྲོ་རྒྱུ་ཕར་བཞག་ནས་དུད་འགྲོ་དེ་འདྲ་ཡོང་བ་ད་ཅིག་ང་ཚོ་ནོར་དེ་འདྲ་ཡོང་བ་རྒྱབ་ཤིང་དེ་ལས་ལམ་སང་དཔེ་ཤི་དུས་ཡག་སོ་འདྲ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་སང་ཉིན་ཁྱེད་རང་རྩ་བ་ཉིད་ནས་ཕེབས་ཉན་གྱི་མ་རེད། རྩ་བ་ཉིད་ནས་ཕེབས་ཉན་གྱི་མ་རེད། ད་སང་ཉིན་མི་ནས་པ་ལམ་ཁ་འདུག་སེ་མར་བསྐོར་བྱས་ང་ཚོས་སྐྱེལ་དགོས་ལྟ་བྱས་བྱས་ད་འདི་ནས་ཡར་ཕེབས་ན་རྩ་བ་ཉིད་ནས་ཡོང་གི་མ་རེད་བྱས་ནས་དེ་པཱ་ལགས་དེ་དད་པ་དག་སྣང་རེ་བྱས་བྱས་འདུག་སེ་ཞུས་འདུག་ག་དགེ་བཤེས་ལགས་དེ་ལ། དགེ་བཤེས་ལགས་དེ་བྱང་ཆུབ་སེམས་དཔའ་ཆགས་བསྡད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་དེ་ཉིད་བྱས། ག་གེ་ཞིག་མ་སོང་ང་གནོད་པ་སྐྱེལ་ཐུབ་ཀྱི་མ་རེད། ག་གེ་ཞིག་མ་རེད། སང་ཉིན་ཞོགས་པ་དེ་ཅིག་ཡར་བཞེངས་ཚར་ནས་ཅིག་ཁ་ཐུག་ལ་བཤད་དེ་གས་བྱས་གསོལ་བ་དེ་གས་བྱས་དེ་བྱས་ལྟོགས་དུས་དེ་བསྣམས་བྱས་ཕེབས་རེད་ད། དེ་ནས་རི་ནས་ཡར་འཛེགས་ཕྱིན་པ་རེད། ཡར་འཛེགས་བྱས་ད་གང་ཚང་ཕྱིན་ནས་ཡིན་ནའང་པང་གཅིག་དུས་ནས་དཔེ་སྤྲིན་པ་ད་ཞེ་པོ་ཅིག་ཞེད་སྣང་ལ་ཉེ་དེ་འདྲ་འཁྲིགས། འབྲུག་སྐད་ད་ཞེ་པོ་ཅིག་རྒྱབ། རི་ཞིག་ད་མར་ལོག་མ་ངེས་སང་སང་གི་དེ་འདྲ་གི་ཛ་དྲག་དངངས་སྐྲག་བྱས་རྗེས་དེ་བྱེད་ཡོང་དགོས་དེ་དགེ་བཤེས་ལགས་དེ་ཞེད་སྣང་རྒྱུན་ནས་ཅིག་མི་འདུག་ག་ཡིན་ཅང་སི་སར་ཞིག་མ་གཏོགས་ཅིག་ད་གཞུག་གུ་དེ་དངོས་གནས་དཔེ་དེ་ནང་ལ་ཤི་དེ་འཇོག་གི་གཅོད་པ་དེ་གཟུགས་དངོས་གནས་བསྟན་པ་རེད་ད། རང་གཟུགས་ཁོ་བསྟན་བྱས། རི་དེ་ཤ་ཟོས། གཅོད་བཏང་བྱས་དེ་ཉིད་ཅིག་དེ་ནང་དེ་ཤི་འདུག་ག་སྔོན་མ། དེ་འདྲས་དེ་དགེ་བཤེས་དེ་ཞེད་སྣང་གནང་གི་ཡོད་མ་རེད། ཨ་ཙི་སྙིང་རྗེ་ད་ཁོ་ཅིག་གདོན་འདྲེ་ལ་སྐྱེས་ཤིག་ཟེར་དེ་འདྲ་ཞིག་མ་གཏོགས་ཅིག་ཁེ་ཁེ་ཞེད་སྣང་ཅང་གནང་གི་མི་འདུག་ག་གཞུག་གུ་དེ་དེ་གཅོད་པ་དེ་ཅིག་སྤྲུལ་པ་ཅིག་བསྟན་ཞུ་རེད་དོ། མཛུ་གུ་རེ་རེ་དང་སེན་མོ་རེ་རེ་བྱས་པ་གང་ག་གང་ལ་ཡང་དཀྱིལ་འཁོར་རེ་བསྟན་ཐུབ་ཀྱི་ཡོད། འོ་ད་ཅིག་གསང་བ་འདུས་པ་དེ་ཅིག་བྱས་དེ་འདྲ་གི་དཀྱིལ་འཁོར་རེ་བསྟན་ཐུབ་ཚེ་ཨ་ནི་དགེ་བཤེས་ལགས་ནི་སྙིང་རྗེ་ད་ཆུ་དོ་ད་སྙིང་རྗེ་ད་འདི་ད་ག་རང་སྒོམ་རྒྱག་ཡ་ནི་ཁོ་མ་ཤི་གོང་ལ་ཡང་ད་ག་རང་མ་ད་རྒྱུ་ནི་མཛུ་གུ་རེ་རེ་གང་ལ་མ་དཀྱིལ་འཁོར་རེ་སྤྲུལ་ཐུབ་ཡག་གི་དེ་འདྲའི་གི་སྒོམ་སྟོབས་ཆེན་པོ་རྒྱབ་ཤག་ད་ཡིན་ནའི་ལས་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་གི་སེམས་ཟེར་རྩ་བ་ཉིད་ནས་མེད་ཙང་ཁོ་གདོན་འདྲེ་ལ་སྐྱེས་ཤག་སྙིང་རྗེ། ད་འདི་ག་འདྲས་བྱུང་རེད། ད་འདི་ངས་སྐྱོབ་ཐུབ་པ་ཞིག་ལྟོས་ཨང་བསམ། དགེ་བཤེས་ལགས་དཔེ་སྤྱན་ཆབ་བསིལ་བ་རེད། བཞེས་རྒྱུ་ཕར་བཞག་བྱས་སྤྱན་ཆབ་བསིལ་འདུག་བ། སྙིང་རྗེ་ཐག་ཆོད་བྱས། སྤྱན་ཆབ་ཞེ་པོ་ཅིག་བསིལ་ནས། ཁོ་རང་དཔེ་ཨར་མ་བདེ་པོ་ལྟ་བུ་ཟེར་བྱས་དཔེ་གཟན་གྱིས་དཔེ་དབུ་བཏུམས་བྱས་ཨང་ཨང་ཟེར་ནས་དཔེ་ངུ་རྒྱུ་ཁྱེར་ཡ་དེ་འདྲས་གང་འདུག་ཕེབས། ད་ག་ནས་ད་སྙིང་རྗེ་ད་འདི་དཔེ་རྒྱུ་ནི་ཡི་དྭགས་ཟེར་ཟེར་ཁ་ལ་རྒྱུ་བའི་ཡི་དྭགས་དེ་ལ་སྐྱེས་འདུག་ད་ཉི་མ་འདི་གཅོད་པ་འདི་དུད་འགྲོ་སྒང་ལ་གཅོད་བཏང་ག་འགྲོ་མཁན་འདི་འདྲ་ཞིག་རེད་འདུག་བ། གཅོད་བཏང་ག་ཕྱིན་བྱས་ཉི་མ་གཅིག་འདུག་སེ་དགོང་དག་ཕྱི་པོ་ཞིག་ལ་གཅོད་བཏང་འདུག་བསྡད་དུས་འདུག་ཁོ་རང་གི་ཅིག་འདི་ཁྲིད་འདུག་ད་ཆང་ཤིང་ལ་འུ་འདུག་སྟོད་དུས་འདུག་འདིའི་འོག་ལ་ཡི་དྭགས་ཀྱི་སུ་འདྲ་དང་ཅིག་དོང་འདྲ་སུ་འདྲ་ཟང་ངེ་ཟིང་འདྲ་ཞེ་པོ་ཅིག་མཐོང་བྱས་ཨ་ནི་དངངས་སྐྲག་ར་ཞེ་པོ་ཅིག་ལངས་བྱས་ཁོང་ཁྲོའི་སོ་ཞིག་ཟ་བྱས་འདུག་བྱས་ནས་ཤི་འདུག་བ། ད་གཞུག་གུ་དེ་འདི་ག་ལ་དེ་ལས་ཀྱི་བླ་མ་མང་པོས་སྦྱིན་སྲེག་བཏང་སྟེ་རྩ་བ་ཉིད་ནས་བཟོ་ལྟ་བཟོ་མ་ཐུབ་པ་རེད། ད་དགེ་བཤེས་ལགས་དེ་གཅིག་སྤྱན་ཆབ་ཅིག་བསིལ་ཞིག་ཨ་ཙི་ད་འདི་གཅིག་སྐྱེ་བ་འདི་ནས་ཕར་འཕོས་བྱས་པའི་དག་པའི་ཞིང་ཁམས་ལ་ཕར་བཏང་ཐུབ་ཡ། བདེ་བ་ཅན་ཞིང་ཁམས་དང་མི་ལུས་སོགས་ཅིག་ལ་ཕར་བཏང་ཐུབ་ཡ། ད་འདི་ག་འདྲ་བྱས་པ་ཁ་ད་སྙིང་རྗེ་ད་འདི་སྙིང་རྗེ་སྐྱོ། ཁོ་སྔོན་མ་ངའི་པ་ཕ་ཕྱིན་ཡོད་རེད། ཨ་མ་ཕྱིན་ཡོད་རེད། དགེ་རྒན་ཕྱིན་ཡོད་རེད། ཨ་ཅག་ཅི་ཅོག་ཕྱིན་ཡོད་རེད། བཟའ་ཟླ་ཕྱིན་ཡོད་རེད། ཨ་ཙི་ད་སྙིང་རྗེ་ད་འདི་སྐྱེ་བ་སྡུག་ཅག་ཞིག་ལངས་ད་ས་སྤྱན་ཆབ་བསིལ་ན་ཨ་བསྟན་གྱི་ཡོད་མ་རེད། ད་འདིར་དགེ་བཤེས་འདི་སྙིང་རྗེ་བསྒོམས་པའི་སྟོབས་ཀྱིས་ཕ་གིའི་སྤྲུལ་པ་ཞིག་དང་དཔེ་ཞིག་སོང་བ་རེད། ལམ་སང་ཉམས་སོང་བ་རེད་སྤྲུལ་པ། ཉམས་བྱས་ཨ་ནི་ཁོ་རང་རང་གི་འདིའི་གཟུགས་སྟོན་བྱས་དགེ་བཤེས་འདི་སྐུ་མདུན་ལ་མར་ཡོང་བྱས་པའི་ཕྱག་འཚལ་བྱས་ད་ངུ་གི་ཡོད་རེད། དགེ་བཤེས་འདི་ད་ཁྱོད་ག་རེ་བྱས་སོང་ལབ། ཨ་ནི་ང་སྔོན་མ་འདུག་སེ་གཅོད་བཏང་མཁན་དེ་འདྲ་ཡིན། སྤྲོ་ཁང་ལམ་པ་ལ་འདུག་སེ་ཞེད་སྣང་དངངས་སྐྲག་སོགས་ཞེ་པོ་ཅིག་སྐྱེས། ཁོང་ཁྲོའི་སོ་ཞེ་པོ་ཅིག་ཟ་བྱས་དེ་འདྲས་བྱས་བྱས་ད་གཅོད་པའི་དེ་འདྲས་ཀྱི་ཅིག་གཟུགས་མདོག་ཉེས་པ་མི་སྡུག་པ་དེ་འདྲས་ཅིག་ལ་སྐྱེས་བྱས་ད་འདུག་བྱས་སོང་། ད་དཔེ་ཐུགས་རྗེས་གཟིགས་རོགས་གནང་བྱས་ནས་དཔེ་ང་ལ་འགྲོ་ལམ་བསྟན་རོགས་བྱེད་ཟེར་ནས་ད་དགེ་བཤེས་ལགས་ཞལ་ནས་ཚུར་འཇུས་བྱས་ངུ་གི་ཡོད། ད་དཔེ་ཁོ་འདུག་བྱས། དགེ་བཤེས་ལགས་དེ་ལ་དགེ་བསྙེན་གྱི་སྡོམ་པ་ཞིག་སྤྲད། ཁྱོད་རང་དགེ་བསྙེན་སྒྲུབ་ཤོག་དགེ་བསྙེན་གྱི་སྡོམ་པ་ཞིག་སྤྲད། ཨ་ནི་ཁོ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་སྐོར་བཤད་བྱས་དེ་བཞིན་དུ་ཁོ་གཞུག་གུ་སྐྱེ་བ་ཡག་པོ་ཅིག་ལ་ཕར་འཕོས་འདུག་ག་གཞུག་གུ་ལྟོ་བ་དགེ་བཤེས་ལགས་ཕ་ཡུལ་ནས་ཡར་ལོག་ཚར་འདི་གྲྭ་ཚང་ཕྱི་ལ་ཡར་བཞུགས་འདི་འདྲ་བྱེད་དུས་ཁོ་གཞུག་གུ་ཕ་ཡུལ་ཡོང་མཁན་མི་དེ་ཚོ་དྲིས་དུས་དུ་དེ་ཤག་འདི་གཅོད་པ་ཟླ་བ་ཟེར་དུ་འདུག་གས་ཟེར་དུས་དེ་ནས་གོ་ཡ་མི་འདུག་ད་གས་གས་མི་འདུག་འཇམ་ཐིང་ངེ་རེད་ཤག་ད་ང་ཚོ་གཡག་ད་ཡོད་ཡ་ཅིག་ནོར་ད་ཡོད་ཡ་དེ་བྱས་ཡོད་ཡ་བ་དེ་འདྲ་རྒྱབ་བྱས་གྲོད་ཁོག་ཡོད་དོན་དེ་གི་ད་གས་གས་མི་འདུག་དཔེ་ལུང་པ་ནང་ལ་དཔེ་བསྡད་ཤག་ཤག་རེད་ཤག་ཟེར། འོ་ད་འདི་འདྲ་ཆགས་རེད། བྱས་ཙང་སྙིང་རྗེ་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་རེད། དཔེ་མི་སྲིད་གལ་ཆེན་པོ་ཞིག་རེད། འོ་དེ་རེད། དཔེར་ན་ང་ཚོ་བསམ་བློ་གཏོང་དང་། མི་གཉིས་རྒྱག་རེས་ཤོར་བ་ཆ་བཞག་མི་གཉིས་རྒྱག་རེས་ཤོར་བྱས་ཕར་ཕྱོགས་དེ་ཞེ་པོ་ཅིག་ངར་བྱས་པས་ཁྱོད་དེ་ཁྱོད་བྱས་ནས་ཞེ་པོ་ཅིག་ངར་བྱས་འགྲོ་གི་ཡོད་ན། ཚུར་ཕྱོགས་དེ་བཟོད་པ་སྒོམ་སྙིང་རྗེ་སྒོམ་བྱས་ཨ་ཙི་སྙིང་རྗེ་ད་ནི་ཁོང་ཁྲོ་ཞེ་པོ་ཟ་ཤག་ཁོ་རང་ཁོང་ཁྲོ་ཟ་ཤག་ཐོལ་ལ་སྐྱིད་པོ་ནི་གྱོད་ནི་ཡོང་མ་རེད། ཨ་ཙི་སྙིང་རྗེ་བསམ་བློ་བྱས་བྱས་སེམས་མ་ལྷོད་ལ་ཕབ་བྱས་བསྡད་ཡོད་ན་ཕ་གི་ཕྱིན་ནི་ཇི་བྱས་གེ་གེ་ཡོང་མ་རེད། ད་དུང་སྡུག་ཉེས་ནི་ཚེ་བཅད་དགོངས་དག་ཞེས་ལོག་འགྲོ་ཡག་གི་དེ་གང་ལས་ཡག་རེད་བ། ད་ཕ་གིས་ང་བལྟས་པའི་སྒང་ལ་འདི་ནས་ཡང་ཁོང་ཁྲོ་ཡང་སྤར་ཅིག་ང་གིས་བལྟས་པ་ནི་ད་ཤུགས་ཆེན་པོ་ཞེ་པོ་སྡུག་ཉེས་ནི་ཧ་ལམ་འདྲི་མེད་ད་ལ་ལག་པ་འཆང་ཡག་ད་སྡུག་ཅག་འདྲ་སྒང་ལ་འཇུག་རེད་བ། ང་ཚོ་བྱས་ཙང་ང་ཚོ་སྙིང་རྗེ་ཟེར་ཡག་དེ་དཔེ་མི་སྲིད་གལ་ཆེན་པོ། ད་ང་ཚོས་ཅིག་མ་ཎི་དམིགས་བརྩེ་མ་བསགས་ཀྱི་ནི་འདྲ་ག་རེ་ཅིག་དེའི་སྔ་རོལ་དེ་སྙིང་རྗེ་དེ་རེད། དཔེར་ན་ང་ཚོ་ཆ་མཚོན་ན་དེ་རིང་ཁ་སང་སྨན་ཁང་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་ནད་པ་ན་ཚ་ལ་སོགས་པ་དེ་ནས་མང་ཐག་ད་འདི་གའི་གང་ག་ཕར་དྲག་ཡག་གི་ཆེད་དུ་ངས་འདི་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་བསམ་ས་དེ་འདྲའི་གི་སོང་དུས་བསམ་བློ་ཡག་པོ་གཏོང་ཐུབ་པ་ཡིན་ན་གང་རྒྱ་ཆེ་ཆེ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡག་དེ་ཕན་ཡོན་ཆེ་ཆུང་ཟེར་ཡག་དེ་དམིགས་ཡུལ་རྒྱ་ཆེ་ཆུང་གི་ཐོག་ནས་ཕན་ཡོན་ཆེ་ཆུང་འགྲོ་བསྡད་ཀྱི་ཡོད་རེད། དམིགས་ཡུལ་དེ་མཁའ་ཁྱབ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་ཕར་རྒྱ་ཆེན་པོ་ཆེན་པོ་མཐོང་ཐུབ་ན་ཕན་ཡོན་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། ད་དམིགས་ཡུལ་ཆུང་ཆུང་ཅིག་ལ་མེད་པ་ནི་ཨ་ནི་ཕན་ཡོན་རྩ་བ་ཉིད་ནས་ད་ཧ་ལམ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དེ་ལྟར་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། ད་ང་ཚོ་སྔགས་ཀྱི་ཉམས་ལེན་སྐྱེལ་བྱེད་པའི་འཇིགས་བྱེད་རེད། བདེ་མཆོག་རེད། གསང་འདུས་རེད། དེ་འདྲའི་འདྲ་མ་འདྲ་ཉམས་ལེན་སྐྱེལ་དེ་ནི་བྱས་ནས་ལས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་ཡག་དང་བྱང་ཆུབ་ཀྱི་སེམས་རྩ་བ་བྱས་ནས་སྔགས་ཀྱི་ཉམས་ལེན་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་བྱང་ཆུབ་ཀྱི་སེམས་ཀྱི་གོ་བ་རྩ་བ་ཉིད་ནས་མེད་པ་བྱས་བྱས་སྔགས་འགྲོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དཔེ་དཀའ་ལས་ཁག་པོ་ཆགས་ཚར་རེད། དེ་སོང་ད་ད་ལྟ་ང་ཚོ་འདི་ལས་དེ་འདྲའི་བཤད་སྡོད་ཀྱི་འདུག་ཨང་། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱང་། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་དོན་འདིས་ཚད་མེད་པའི་སྐྱེ་བོ་མང་པོའི་བདེ་བ་མཆོག་བླ་ན་མེད་པའི་གོ་འཕང་བདེ་བླག་ཉིད་དུ་དུས་སྐད་ཅིག་གཅིག་ལ་དུས་ཡུན་ཐུང་ཐུང་གཅིག་ནང་ལ་ཡང་ཐོབ་ཐུབ་ཀྱི་རེད་གསུངས་པ་རེད་ད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། ད་རྒྱུ་མཚན་འདི་འདྲས་སོང་ཙང་རང་གི་ངོས་ནས་ད་ལྟ་འཕྲད་དང་འཕྲད་བཞིན་པའི་སྡུག་བསྔལ་དེ་གའི་ཕར་སེལ་འདོད་ཡོད་དོན་གྱི་གཅིག་དང་། དེ་འདྲས་བྱིན་པས་ནི་ཡང་བྱང་ཆུབ་ཀྱི་སེམས་རྟག་ཏུ་གཏོང་བ་ཉིད་ནས་མ་གཏོང་། ད་འདི་གཤམ་གྱི་ཚིག་བཞི་པ་བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ་ཟེར་དུས་འདི་ཡང་ཆ་ཚང་ལ་ཡང་འཁྱེར་དགོས་ད། འདི་རྟགས་དེ་ཚིག་གསུམ་འདུག་གོ། འདི་ག་ལ་ཡང་འཁྱེར་འགྲོ། འདི་ཐལ་སེལ་གྱིས་ཟེར་རེད། འདི་རེད་བ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ་ཅེས། སེམས་ཅན་མི་བདེ་སེལ་བར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ་ཅེས། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ་ཅེས། བྱང་ཆུབ་སེམས་ནི་རྟག་ཏུ་མ་བཏང་། ད་སྐྱེ་ཐུབ་པ་བྱེད། སྐྱེས་ཚར་སོང་ན་ཡང་གོང་འཕེལ་དུ་འགྲོ་ཐུབ་པ་བྱེད། ང་ཚོ་ནམ་རྒྱུན་སྨོན་ལམ་ཡག་པོ་ཞེ་པོ་ཅིག་རྒྱག་བྱེད་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེས་པ་དང་ཞེས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ངའི་རྒྱུད་ལ་མ་སྐྱེས་པ་ཅིག་སྐྱེ་ཐུབ་པ་བྱུང་ཤོག་སྐྱེས་ཚར་སོང་ན་ག་ཞིག་སོང་ན་སྐྱེས་ནས་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཅེས་ནས། འོ་ད་དེ་རེད། ང་རང་ཚོ་སྐབས་རེ་སྐབས་རེ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་དང་དཀོན་མཆོག་བཀའ་དྲིན་ལ་བརྟེན་བྱས་སྐབས་རེ་སྐབས་རེ་ང་ཚོ་སེམས་བཟང་པོ་འདི་ཏན་ཏན་ཅིག་ཡོང་གི་ཡོད། དངོས་གནས་ཅིག་ཕར་ཕྱོགས་དོན་དག་བསམ་སྟངས་དང་མིག་ཆུ་ཤོར་དུས་ཡག་སོང་ན་རང་དོན་སྤུ་ཙམ་ཡང་མ་འདྲེས་པའི་བསམ་བློ་ཡག་པོ་དེ་འདྲ་ཡོང་གི་རེད་དེ། ང་ཚོ་གོང་འཕེལ་འགྲོ་ཐུབ་ཀྱི་ཡོད་མ་རེད། གཅིག་སྐྱེས་དེ་ཉམས། གཅིག་སྐྱེས་དེ་ཉམས་བྱས་བདག་པོ་ཐོབ་རོགས་བྱེད་ཀྱི་ཡོད་མ་རེད་པ། མཚམས་མཚམས་ང་ཚོ་ཏོག་ཏོག་ཅིག་སྐྱེ་གི་ཡོད་རེད། ད་ འོ་དེ་ཡ་ཅིག་སྐྱེ་ཐུབ་པ་ཅིག་དེ་འདྲས་ཅིག་བྱེད་ཤོག་ཟེར། འོ་ད་དེ་གསུངས་བསྡད་ཀྱི་ཡོད་རེད་པ། ད་རང་གི་ངོས་ནས་སྡུག་བསྔལ་ཕར་མང་པོ་བྱུང་བསྡད་ཀྱི་ཡོད་རེད་པ། དེ་གས་ཕར་སེལ་འདོད་ཡོད་དུས་ཀྱི་ཕྱིན་ནས་ཡང་ཡིན་གཅིག་མིན་གཅིག་གི་བྱང་ཆུབ་ཀྱི་སེམས་སྒོམ་ཤོག། བྱང་ཆུབ་ཀྱི་སེམས་ལས་ལྷག་པའི་སྡུག་བསྔལ་སེལ་ཡ་ཅིག་རྩ་བ་ཉིད་ནས་མི་འདུག་གསུངས་པ་རེད། དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་དེ་ཉམས་ལེན་ག་འདྲས་སྐྱེས་ནས་ལ་སྐྱེ་ཡ་ཡོད་ད། དཔེར་ཆ་མཚོན་པ་ན་ད་ལྟ་དུ་བ་དེ་ཕྱིན་རྗེས་སྐད་ཅིག་མ་ཉན་པར་ཅིག་གོ་རྗེས་སེམས་མ་སྐྱིད་པར་ཆགས་ཟང་ཟིང་རེ་ཆགས་རྗེས་ཁོང་ཁྲོ་རེ་ཏིག་ཙམ་ཟ་འདོད་ཡོད་ན། ད་ད་ག་རང་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད། ཨ་ཙི། ད་ད་ལྟ་ང་དང་འདྲ་བ་འཛམ་བུ་གླིང་འདིའི་སྒང་ལ་ཡང་གནས་ཚུལ་འདྲ་མ་འདྲ་འཕྲད། སྐད་ཆ་སྙན་མི་སྙན་འདྲ་མ་འདྲ་གོ་ནས་སེམས་འཁྲུག་བྱས་ཁོང་ཁྲོ་ཟ་དེ་ནི་ག་ཚད་དང་ག་ཚད་ཡོད་མ་རེད། སྙིང་རྗེ། ད་ད་དུང་ང་ལས་སྡུག་ཙམ་དེ་འདྲས་པས་ཁོང་ཁྲོ་ཟ་ནས་གསོད་རེས་བཏང་དང་བཏང་བཞིན་པ་དེ་འདྲ་ག་ཚད་དང་ག་ཚད་ཡོད་མ་རེད། ད་འདི་གའི་སྒང་གའི་ཁོང་ཁྲོའི་རྒྱུན་རེ་ཅིག་ངས་འདི་གོ་ཆོད་པ་ཅིག་ཡོང་ཤོག་བསམ་ས། ང་རང་ཁོང་ཁྲོ་ཟ་ག་རེ་བྱས་ནས་བྱས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ད་ནས་བཟུང་སྟེ་ཁོང་ཁྲོ་ཟེར་ཡ་འདི་རྩ་བ་ཉིད་ནས་སྐྱེ་མ་དགོས་པ་ཅིག་ཡོང་ཤོག་བསམ་སྨོན་ལམ་འདི་འདྲ་བརྒྱབ་བྱས་བསྡད་བཞིན་ཁོང་ཁྲོ་དེ་མར་ཏིག་ཤུགས་ཆག་འགྲོ་ཉེན་ཟེར་རེད་ཅིག་མི་འདུག་པས་ཡ། འདི་འདུག་གོ། ད་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་ལས་འདི་ཁོང་ཁྲོ་ལངས་ཡོད་མཁན་གྱི་མི་དེ་བསམ་བཏང་བྱས། ཨོ་དེ་དུས་དེ་དུས་གཅིག་ལ་ཁོས་ང་དེ་འདྲས་ཟ། དེ་དུས་སྐད་ཆ་ནག་པོ་ཞེ་པོ་ཅིག་བཤད་སོང་། ད་ཡང་དེ་དུས་དེ་འདྲས་གཅིག་ལ་ཡང་མི་མང་པོ་ཞེ་པོ་ཅིག་གི་དཀྱིལ་ལ་ཡང་ང་དེ་འདྲས་ཟེར་གྱི་འདུག་ཡང་། འོ་དེ་དུས་ཁོས་ཁོང་ཁྲོ་ལངས་པའི་སྐོར་དེ་གས་གཅིག་བྱས་གཉིས་བྱས་གསུམ་བྱས་འདུག་རྩ་བྱས་སྡོད། ད་ཁོང་ཁྲོ་ཆེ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 ་འགྲོ་གི་རེད་བ། གང་ལྟར་བྱས་ནས་ང་ཚོ་ལྟ་ཅིག་སྤུ་གུ་བུར་ཕྱིན་ན་ད་ལྟ་ཨ་ལ་བསད་བྱས་ན་ཏག་ཏག་རེད་བསམ་ས། ད་ཨ་ལ་བསད་ན་མ་གཏོགས་རྒྱུན་ནས་བྱུང་ས་མ་རེད་བསམ་ས། འོ་དེ་འདྲ་ཁོང་ཁྲོ་ཆེན་པོ་ཆགས་འགྲོ་ཡ། ད་དེ་འདྲའི་བསམ་བློ་མ་བཏང་ཕྱིན་ང་དང་འདྲ་བ་དེ་རིང་ཁོང་ཁྲོ་ཟ་དུས་ནི་ག་ཚད་དེ་ག་ཚད་ཡོད་མ་རེད། ད་འདི་གའི་སྒང་གི་དེ་རིང་ངའི་ཁོང་ཁྲོ་དེ་གོ་ཆོད་ནས་འཛམ་བུ་གླིང་འདི་སྒང་ལ་ཁོང་ཁྲོ་ཟ་དེ་རྒྱུན་ཆད་པ་ཡོང་གི་ཤོག་བསམ། དེ་འདྲའི་བསམ་བློ་བཏང་ཐུབ་པ་བྱུང་ན་ཁོང་ཁྲོ་སྐྱེས་དེ་འགྱོ་དེ་ཆོས་ཀྱི་ཐོག་ལ་ཕར་འཁྱེར་ཐུབ་ཡ་ཅིག་བྱང་ཆུབ་སེམས་ཀྱི་ཐོག་ནས། ད་འདི་ཕན་ཡོན་གཅིག་ལ་ནི་དངོས་གནས་ཧང་སང་ད་ལྟ་ང་ཚོ་གཤམ་ལ་མཐོང་གི་རེད། ད་ད་དུང་ཏིག་ཏིག་རྒྱུན་ནས་མ་ད་ཕན་ཡོན་ཏོག་ཙམ་ལས་མེད་པ་ཅིག་ལ་ཡ་ཞེ་པོ་ཅིག་ཡོད་ཕྱིན་ན་ཡང་སྒྲོ་བཏགས་བྱས་ཟོལ་འཇོག་སུ་འདི་ཟེར་གྱི་ཡོད་མ་རེད། ད་དངོས་གནས་རང་ཕན་ཡོན་ཆེན་པོ་རེད། ཞེ་པོ་ཅིག་གི་ཕན་ཡོན་ཆེན་པོ། ད་ད་ག་ནང་བཞིན་ན་ན་ཚ་རེ་ཞིག་ཏོག་ཙམ་རེ་བྱུང་དུས་ཡིན་ན་ཡང་སྨོན་ལམ་རྒྱག་ཐུབ་པ། ཨོ་འཛམ་བུ་གླིང་འདིའི་སྒང་ལ་ང་དང་འདྲ་བ་ཆམ་པ་བརྒྱབ་དུས་ནི་ག་ཚད་དང་ག་ཚད་མེད་ཤག་ད་འདི་གའི་སྒང་གི་ཆམ་པ་དེ་ངས་འདི་གོ་ཆོད་པོ་ཤོག་ཟེར་ས། ཁོ་སྡུག་པོ་ཕོག་ནས་ལས་ཆོས་བཤད་ཐུབ་པ། ཆོས་རླབས་ཆེན་པོ་ཅིག་བཤད་ཐུབ་པ། གོ་ཆོད་པོ་ཅིག་བཤད་ཐུབ་པ། ད་ཡང་ད་སྐབས་རེ་སྐབས་རེ་ཅིག་ལམ་འགྲོ་རྒྱུག་པོ་རེ་ཏོག་ཙམ་རེ་ཅིག་བྱུང་། ཡང་ཁ་ཐོར་པོ་རེ་ཅིག་བྱུང་བྱས། ཅིག་མཚན་སྙན་གྲགས་ཡོད་ནའི་འདྲ་བདེ་སྐྱིད་ལོངས་སྤྱོད་རེ་ཏོག་ཙམ་རེ་བྱུང་པ་ཡིན་ན་ཡང་ཁོ་ལ་སྨོན་ལམ་རྒྱག་ཐུབ་པ། ང་དང་འདྲ་བ་འཛམ་བུ་གླིང་འདི་སྒང་ལ་དགེ་བ་བསགས་ནས་སྐྱིད་པོ་བྱུང་དུས་ནི་ག་ཚད་དང་ག་ཚད་ཡོད་མ་རེད། ད་སེམས་ཅན་ཐམས་ཅད་ལ་གང་འདི་འདྲའི་བྱུང་གི་ཤོག་བསམ་བསམ། འོ་འདི་རེད་པ་ད། དཔེར་ན་ང་ཚོ་དེ་རིང་འདིའི་གསུང་ཆོས་ཉན་སའི་ཁ་ཐུག་ལ་ཨ་ཙི། བྱང་ཆུབ་སེམས་དཔའི་སྤྱོད་འཇུག་ཟེར་དེ་སེམས་ལ་ཕན་པོ་སྙན་པོ་ཞེ་པོ་ཅིག་འདུག་ད། ངའི་མི་ཚེ་ནང་ལ་དེ་འདྲའི་གོ་བ་ད་རེས་དང་པོ་ཡིན། ད་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་དེ་འདྲའི་མ་གོ་བ་ག་ཚད་དང་ག་ཚད་ཡོད་མ། འདི་གའི་སྒང་ག་ད་ལྟ་ང་ནང་བཞིན་ཅིག་འདི་གའི་གོ་ཐུབ་པ་ཅིག་ཡོང་གི་ཤོག་འདིའི་ནང་དོན་འདི་གའི་རྒྱུད་ལ་སྐྱེས་པ་ཅིག་ཡོང་གི་ཤོག་བསམ། དེ་འདྲ་ཅིག་སྨོན་ལམ་བཏབ་དུས་སུ་ག་རེ་ཡིན་ནའི་ལ་ཁ་ཐུག་ཁ་ཐུག་ཁ་ཐུག་ཕ་གིའི་ལག་ལེན་བསྐྱལ་འདུག་དཔེར་ན་ང་ཚོ་སྤྱོད་འཇུག་ལམ་སྒོམ་ནང་ལ་ཕར་ཚུར་འགྲོ་བའི་ཁ་ཐུག་ལ་ཆ་མཚོན་ན་ལས་ཨོ་ཕ་གིའི་ཅོག་ལ་ཅིག་བསྡད་ཤག་ད་ཕར་ཚུར་ཕ་གིའི་བུ་མོ་ཆུང་ཆུང་ཅིག་འདུག་འདིའི་སྤུ་གུ་ཆུང་ཆུང་ཅིག་འདུག་ད་འདི་གའི་སྒང་ག་ཕར་ཚུར་འགུལ་སྐྱོད་ཀྱིས་ཕར་ཚུར་འགྲོ་ཅིག་བྱས་ཏེ་སོ་སོའི་བསམ་བློ་ནང་ལ་ཡང་རེ་བ་ཅིག་སྒང་ག་བཅངས་བྱས། དཔེར་ན་ད་ལྟ་འདི་བུ་ཆུང་ཆུང་འདི་དང་བུ་མོ་དེ་ནི་སློབ་གྲྭ་ཕྱིན་བྱས་སློབ་སྦྱོང་ཡག་པོ་ཕྱིན་བྱས་ལས་ཁུངས་རག་ཡག་ཅིག་དེ་འདྲའི་ཅིག་གི་རེ་བ་ཞིག་རེད། ད་ཕ་གིའི་ཅོག་ལ་དེ་ཡང་དེ་རིང་ཕར་ཚུར་འགྲོ་ཡག་གི་དོན་དག་རེ་ཅིག་ཡོད་ཀྱི་རེད། ད་བླ་མ་དཀོན་མཆོག་གསུམ་གྱིས་མཁྱེན། ད་ཁོ་རང་ཚོ་སྒང་གའི་ཅིག་དོན་དག་དེ་དཔེ་ཡིད་བཞིན་དུ་འགྲུབ་ཐུབ་པ་ཞིག་ཕར་ཡོང་གི་ཤོག་བསམ་བསམ། ཁོང་ཚོ་མི་ཚེ་རིང་པོ་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་ཡག་ཐག་ཆོད་ཡོང་གི་ཤོག་བསམ་བསམ་ཚོ་དཀོན་མཆོག་ནང་བསྡད་ཤེས་དུ་དགེ་སྦྱོར་བྱས་འདུག་བ། དེ་བྱང་ཆུབ་ཀྱི་སེམས་ཟེར་བྱེད་བདེ་པོ་ཞེ་པོ་ཅིག་ཡོད་ད། ད་སྐྱིད་པོ་ཞེ་པོ་ཅིག་བྱུང་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། སྡུག་པོ་ཞེ་པོ་ཅིག་བྱུང་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། ཁོ་གནས་སྐབས་མཐོ་པོ་ཞེ་པོ་ཅིག་སླེབས་དུས་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། དམའ་བོ་ཞེ་པོ་ཅིག་སླེབས་བསྡད་པའི་ཁ་ཐུག་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། བྱང་ཆུབ་ཀྱི་སེམས་ཟེར་དེ་དངོས་གནས་ཅིག་གང་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་ཡག་དཔེར་ན་ང་ཚོ་ད་ལྟ་འདིར་བཤད་སོང་ན་གསོན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་རེད། ཤི་ན་ཡང་བྱང་ཆུབ་ཀྱི་སེམས་སྒོམ། ཐ་ན་གཞན་པ་ཕར་བཞག་ན་བར་དོ་འགྲིམ་བསྡད་པའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་རེད། ང་ཚོ་རང་རྒྱུད་མི་ཤི་སོང་ན་འཕོ་བ་ཟེར་དུས་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད་པ། འཕོ་བ་ཟེར་དུས་བླ་མ་གདན་འདྲེན་ཞུས་ནས་འཕོ་བ་བརྒྱབ་པ་རེད་ཟེར་ནས་ཞེ་པོ་ཅིག་གི་རྩ་ཆེན་པོ་ཞིག་བརྩི་བསྡད་ཀྱི་ཡོད། དངོས་གནས་རེད་རེད་ད། ཞེ་པོ་རྩ་ཆེན་པོ་རེད། ད་འཕོ་བའི་ནང་ནས་ཨང་ཀི་དང་པོ་ཞིག་དང་རླབས་ཆེ་ཤོས་ཅིག་ག་རེ་ཆགས་བསྡད་སོང་ན་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད། སོ་སོ་སོས་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ། དེ་རེད་བ་ད། ཤི་ཁ་ལ་མོ་ལ་མར་དེ་བྱས་སོང་ཨ་ཙི་ད་ང་ག་ཚད་བསྡད་ན་སྐར་མ་གཅིག་བསྡད་ཡོད་ནའི་འདྲ། སྐར་ཆ་ཁ་ཤས་ཤིག་བསྡད་ཡོད་ནའི་འདྲ། ང་བྱང་ཆུབ་ཀྱི་སེམས་མ་གཏོགས་ཁ་སྐད་སྒོམ་ཡག་མེད། ད་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་བ་ཤོག་བསམ། དེ་འདྲའི་ཅིག་གི་བསམ་བློ་བཏང་བྱས་ཤི་སོང་བ་ཡིན་ན་སྐྱེ་བ་ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་རྒྱུ་ཟེར་གཏན་འཁེལ་ཚར། ད་ཁྱེད་རང་གི་གཞུག་གུ་ལ་མཆོད་མེ་ཀུན་གང་བཀང་མཁན་མ་རག་ནས་བདེ་བ་ཅན་ཞིང་ཁམས་ལ་འགྲོ་རྒྱུ་གཏན་འཁེལ་རེད། ག་རེ་ཟེར་ན་སོ་སོ་ཧུར་ཐག་པ་དང་བྱེད་ཐུབ་སོང་ང་། དུས་ཚོད་པོ་རུ་ད་དེ་འདྲ་ལ་གོམས་འདྲིས་ཟེར་གལ་མེད་པ་བྱས་ཤི་ཁ་ལ་ཁ་ལ་རིག་པ་ཞིབ་པོ་སྒྲིམ་མ་ཐུབ་པ་བྱས། ཕྱི་ལོགས་དེ་སྡོད་མཁན་དེ་གས་དང་གཞུག་གུ་སྡོད་མཁན་དེ་གས་ཀྱིས་མཆོད་མེ་བཀང་བརྒྱ་མཆོད་བཀང་གཅིག་བྱས་ན་ད་ལུང་པའི་ནང་ལ་འདྲ་ཆགས་པོ་ཅིག་ཡོང་གི་རེད་བ། རྗེས་འཇུག་ཡག་པོ་བྱས་སོང་ང་ཟེར་བྱས། ཁོ་རང་ཚོ་ལ་མི་རྒྱུ་དཔལ་འབྱོར་བཏང་ཙང་ཁོ་རང་ཚོ་ལ་ཕན་ཐོགས་ཅིག་ཡོད་རེད་བ། འགྲོ་མཁན་ལ་ཕན་ཐོགས་ཡོད་ན་མེད་ན་དེ་ཚོ་འགྲུབ་ད། ག་ལ་ཁག་པོ་རེད། དུས་ཚོད་པོ་རུ་ཏིག་ཙམ་འགོར་མ་ཐུབ་ན། བྱས་ཙང་ད་འདི་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་ཡག་པོ་ཅིག་རེད་ཡ། དཔེ་མི་སྲིད་ཡག་པོ་ཅིག་ད་བྱང་ཆུབ་སེམས། དཔེར་ན་ང་ཚོ་མི་ཁ་ཤས་ཀྱིས་ཕར་དེ་གླིང་ག་ཞིག་བཏང་བྱས་གཞས་རྣམ་ཐར་བཏང་བྱས་དཔེ་ཧ་ཧུ་སིན་བསྡད་འདུག་ན་ཨ་ཙི་ཁོ་ཚོ་སྐྱིད་པོ་ཞེ་པོ་ཞིག་བྱས་བསྡད་ཤག་ད་ཁོ་ཚོའི་ཕ་གི་སྐྱིད་པོ་ ཁོང་ཚོ་སྤུན་ཀྱག་ཡིན་ཟེར་རེད། ཕར་ཚུར་འཆམ་པོ་མཐུན་པོ་ཡག་པོ་འདུག་ཨ་ནི་གཞས་རྣམ་ཐར་བཏང་བྱས་དཔེ་ཧ་ཧུ་བྱས་ནས་འདུག་བསྡད་ཤག་ད་དེ་རིང་ཕར་འདུག་བལྟས་ཡོད་ན་སྤུ་གུ་ཅིག་ཡིག་ཚད་ལོངས་མིན་ན་འདྲ། ག་རེ་བྱུང་ལས་ཁུངས་ཚུད་མིན་ན་འདྲ། ག་འདྲ་བྱུང་དེ་འདྲའི་གི་ཅིག་གླིང་གའི་བཟོ་ཅིག་ཡིན་ས་རེད། ད་ཁོང་ཚོའི་བདེ་སྐྱིད་དང་སེམས་ནང་གི་སྤྲོ་སྣང་དང་དེ་གའི་གང་ག་ནམ་དུ་ཡང་མ་ཡལ་བ་ཅིག་ག་དུས་ཡིན་ནའི་ལས་ཁོང་ཚོ་ཕུན་ཚོགས་སྡོད་ཐུབ་པ་ཅིག་འཆམ་པོ་མཐུན་པོ་སེམས་ནང་གི་སྤྲོ་སྣང་བདེ་སྐྱིད་གཉིས་འཛོམས་ཕུན་སུམ་ཚོགས་པ་ཧ་ཧུ་གཞས་རྣམ་ཐར་བཏང་བྱས་སྡོད་ཐུབ་པ་ཅིག་ཡོང་ཤོག་བསམ་སྨོན་ལམ་རྒྱབ་ཤོག་ན་བྱང་ཆུབ་སེམས་སྒོམ་སོང་བ་ད། ག་འདྲ་བྱས་བྱས་འདུག་ག་ད། ད་ཆོས་དེ་ལ་བསླབ་བྱ་བྱས་ནས་རྩ་བ་ཉིད་ནས་ཡོད་མ་རེད། ད་ཆོས་གཞན་པ་ཡིན་ན་དེ་འདྲ་བྱེད་བདེ་པོ་རྒྱུ་ནི་ཡོད་མ་རེད་ད། ཨ་ལས་སྐུ་ཞབས་དེ་འདྲའི་ཞུ་དགོས་རེད། མཆོད་པ་བཞེངས་དགོས་རེད། མཆོད་པ་བཞེངས་ཡོ་བྱད་དེ་གའི་ཆ་ཚང་བཙལ་ག་འགྲོ་གི་རེད། ད་ད་ལྟ་ང་ཚོ་ཅིག་ཞལ་འདོན་དེ་ཁག་ཅིག་དབང་དེ་རེད། ཁག་ཅིག་ཡིན་ན་ནི་ད་རྒྱུན་ནས་ཨ་ལས་ཡོ་བྱད་ཁོ་རང་མ་རྙེད་པ་གྲ་མ་འགྲིག་པ། དཔེར་ན་ང་ཚོ་སྦྱིན་སྲེག་གི་སུ་འདྲ་ཡིན་ན་ནི་མང་པོ་སུ་སྐྱེ་བའི་གོམ་པ་དེ་གནས་སྐབས་མང་པོ་ཤོར་ཅིག་ད་རྒྱུན་ནས་མ་རྙེད་པ་སྡོད་ཡ་ཞིག་ཨ་ལས་མ་ཚང་པ་སྡོད་ཡ་ཞིག་དེ་ཉོག་ཚ་རོགས་སུ་གཏོང་། ད་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་སྒོམ་བཞག་ན་ག་འདྲས་བྱས་ན་ད་བེ་སི་སི་ཁོ་རེ་གཏོང་། དཔེར་ན་ད་ལྟ་དེ་ནས་མ་མོ་ཊ་ཞིག་བཏང་བྱས་འགྲོ་ཉིན་ཞིག་སི་ཤི་མ་ཕྱིན་སོང་ན་ཨ་ཙི་ད་ལྟ་དཔེ་གཟུགས་པོ་བདེ་པོ་བྱས་མོ་ཊ་དེ་དཔེ་ཐང་མོ་བྱས་བདེ་མོ་བྱས་ཡག་པོ་བྱས་ནས་ཕྱིན་སོང་། ད་མོ་མ་ལ་གནས་ཚུལ་མ་ལབ་པ་ཡག་པོ་བྱས་ཡོང་ཤོག་སོང་། ཁོ་རང་འགྲོ་ས་ལ་ཕྱིན་དོན་དག་དེ་གས་བྱས་དོ་ཁྱིམ་ཚང་ནང་ལ་ཚུར་ཁྲ་རོག་རོག་བྱས་ནས་ཕམ་པའི་ཚུར་ཐུག་བྱས་གནས་ཚུལ་མེད་པ་ག་གེ་མེད་པ་བྱས་བྱས་དཔེ་ཞལ་ངོ་ཟླ་བ་ནང་བཞིན་བྱས་ནས་དཔེ་དཀར་འཛུམ་པའི་ལམ་ལ་ཡ་འཛོམས་རྒྱུ་ཡིན་པ་ཞིག་དེ་འདྲ་བྱུང་ཤོག་སོང་སྨོན་ལམ་རྒྱབ་བཞག་ན་བྱང་ཆུབ་ཀྱི་སེམས་ཆགས་སོང་བ་ད། འོ་དེ་རེད་བྱང་ཆུབ་ཀྱི་སེམས་ཟེར་དེ། ད་དེ་འདྲས་ཅིག་ག་དུས་བྱས་བསྡད་བཞིན་མི་དེ་སྡུག་བསྔལ་ཡོང་རྒྱུ་ནི་ཡོད་མ། ཕྱི་ལོགས་ལ་ཕྱིན་པའི་ནི་ལ་ཁོ་སྡུག་བསྔལ་ཡོང་མི་འདུག་ག་དོ་ནང་ལོགས་བསྡད་བཞིན་ནི་སྡུག་བསྔལ་ཡོང་ཅེས་མི་འདུག་ག་ད་དེ་འདྲས་མེད་ན་སོ་སོ་དེ་ནས་མར་འགྲོ་ཁ་བྱས་སྤོ་སྐྱིད་སྐྱིད་ལ་རོགས་ད། ཨ་ནི་སྤོ་བ་དེ་མི་ཚེ་ཁ་ཤས་ཤིག་གླིང་གར་བཏང་ཅིག་གཞས་བཏང་བྱས་ན་སྤོ་སྐྱིད་ལ་སོང་ས་ཞིག་ཁོ་རང་ཚོ་མ་གཏོགས་མེད་པས་སོ་ཞིག་ཆོག་ཅེས་སྨན་རྒྱ་དེ་མི་དེ་ཁོ་རའི་འགྲོ་སོང་དང་ཁོ་རའི་སྟོབས་ཆེ་ཁོ་རའི་ཟེར་གི་ཡོད་རེད་མི། དེ་ཁྱེད་རང་རླུང་ལངས་དགོས་དངོས་གནས་བྱས་ད་མི་འདུག་བ་ད། འོ་དེ་ད་བྱང་ཆུབ་ཀྱི་སེམས་སྒོམ་མ་ཐུབ་ན་ད་མི་ཙི་གུ་བསྡད་ཤོག་ས་ལས་མི་སོ་སོ་ཁོང་ཁྲོ་ཟ་བྱས་དོན་གཉེར་དེ་འདྲ་ཁྱད་མཚར་ཞེ་པོ་དེ་འདྲ་ཡོད་རེད་བ་ད། འོ་དེ་འདྲ་རེད། བྱས་ཙང་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་དེ་ཏོག་ཙམ་ཅིག་དགོངས་པ་བཞེས་གནང་ཤོག་ཨ། དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་ལས་གསུང་གི་འདུག་བ། གལ་ཆེན་པོ་ཞེ་པོ་ཅིག་རེད། འོ་འདུག་ད་ང་ཚོ་གསོལ་ཇ་ཞིག་བཏང་བཞག་ན། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་མ་ཉི་མ་འཕགས་མ་ཇི་ལྟར་ཇི་སོང་ཞིང་ཞལ་གྱི་གེ་སར་ཆེན་པོ་ནི། གང་ལ་ཉེ་ལ་ཐུབ་པའི་ཞལ་མ་སྐར་མ་ཀུན་ལ་ཐུབ་པའི་ཕྱག་འཚལ་ལོ། འོ་ཡ་ད་འདི་ཚིག་འདི་ཚིག་གཞུག་གུ་འདི་ཚིག་དང་པོ་གསུམ་གྱི་གཞུག་གུ་དེ་ཡང་སྦྱར་འགྲོ་རྒྱུ་ད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་བཏང་མི་བྱ་ཟེར་གཅིག་བྱས། སེམས་ཅན་མི་བདེ་བསལ་བར་འདོད་པས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་བཏང་མི་བྱ་ཟེར་གཅིག་བྱས། ཉ་མ་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་བཏང་མི་བྱ་ཟེར་དེ་འདྲ་ཆགས་བསྡད་ཀྱི་རེད། ད་ང་རང་ཚོ་ལ་ཡང་སྐྱེས་པ་ནས་བཟུང་སྟེ་ད་ལྟ་བར་དུ་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ན་ཚ་གི་སྡུག་བསྔལ་ཡོང་གི་ཡོད་རེད། བསམ་དོན་མ་འགྲུབ་པའི་སྡུག་བསྔལ་ཡོང་གི་ཡོད་རེད། ད་ག་ནང་བཞིན་ད་ཅིག་ཆང་མ་ཆང་གི་སྡུག་བསྔལ་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་གའི་གང་ག་ཕར་བསལ་བྱས་ཕར་མེད་པ་བཟོ་འདོད་ལངས་འདོད་ཅིག་བྱེད་ན་ངེས་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་དགོས་རེད་གསུངས་པ་རེད། བྱང་ཆུབ་ཀྱི་སེམས་སྒོམ་བྱས་ཨ་ནི་སྡུག་བསྔལ་དེ་ཕར་སེལ་ཐུབ་ཡ་ཅིག་ད་སྡུག་བསྔལ་ལ་ཕར་ཅིག་མེད་པ་བཟོ་ཡག་གི་ཐབས་ཤེས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་ཡག་དེ་རེད་ཅེས་དེ་གསུང་གི་ཡོད་རེད་པ། དེ་ཕར་བཟོས་ཤོག་གསུངས་པ་རེད། དེ་ནས་ཨ་ནི་སེམས་ཅན་གྱི་མི་བདེ་བ་རང་གི་སྡུག་བསྔལ་ཙམ་མ་ཡིན་པ་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་དང་བཅས་པ་གང་ག་ཕར་བསལ་ནས་མེད་པ་བཟོ་འདོད་ཉིད་ཅིག་ནས་ཡང་རྩ་བ་དེ་བྱང་ཆུབ་ཀྱི་སེམས་ཉམས་ལེན་ལ་བརྟེན་བྱས་མེད་པ་བཟོ་དགོས་པ་ཆགས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་བཏང་། དེ་ལ་བརྟེན་བྱས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་མེད་པ་བཟོ་དགོས་པ་ཅིག་འདི་ཆགས་བསྡད་ཡོད་རེད་གསུངས་པ་རེད། དེ་སོང་ཙང་སེམས་ཅན་མི་བདེ་བསལ་བར་འདོད་པས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་བཏང་མི་བྱ་ཅེས། ད་ཅི་ང་ཚོ་མངོན་མཐོ་ལྷ་མིའི་གོ་འཕང་ལ་སོགས་པའི་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་ཡང་ལོངས་སྤྱོད་འདོད་ཡོན་འདོད་རྒྱུ་གཅིག་དང་དེ་འདྲའི་ཐོབ་འདོད་ལངས་འདོད་ཅིག་ཕྱིན་པ་ཡིན་ན་ཡང་ཉམས་ལེན་སྐྱེ་ཡ་དེ་ག་རེ་སྐྱེ་དགོས་ཟེར་ན་བྱང་ཆུབ་ཀྱི་སེམས་ཉམས་ལེན་ལ་སྐྱེ་དགོས་ཀྱི་ཡོད་རེད། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་བཏང་མི་བྱ་ཟེར། འོ་ད་འདི་གསུང་གི་ཡོད་རེད་ད། ད་འདིའི་གཤམ་དེ་ཤོ་ལོ་ཀ་གཅིག་འདུག་ག་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་སུ་འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན་ནི་ཨ་ནི་ཁོའི་ཁ་ཐག་གི་ཐོག་ནས་ག་ཚད་ཀྱི་དཔེ་ཅིག་སྐྱོ་པོ་ཅིག་དང་ཅི་ཙམ་པའི་ཕ་གི་ཉམ་ཐག་པོ་ཅིག་ལ་ཆ་བཞག་ན་ལས་དེ་ལ་བྱང་ཆུབ་སེམས་དཔའ་དང་རྒྱལ་བའི་སྲས་བྱས་ནས་ཨ་ནི་མིང་ཆེན་པོ་ཞིག་ཡང་ཐོབ་འགྲོ་གི་རེད། ད་ག་ནང་བཞིན་ད་གིན་གོང་ལ་བཤད་པ་ནང་བཞིན་བཤད་ནས་དཔེ་མི་སྲིད་ཀྱི་བདེ་བ་སྒྲུབ་ཡ་ཡིན་ནའི་འདྲ། དེ་འདྲའི་གང་གི་ཆ་ལ་ཆ་མཚོན་པ་ཡིན་ནའི་ཡང་དཔེ་མི་སྲིད་ཀྱི་དཔེ་སྟོབས་ཆུང་ཆུང་ཉམ་ཐག་འུ་ཐུག་ཞེ་པོ་ཅིག་ལ་གནས་རྒྱུ་དེ་འདྲའི་ཅིག་ཡིན་པ་ཆ་བཞག་ནས་ལས་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་ནི་དེ་ནས་བཟུང་སྟེ་མི་དེ་མིང་དེ་ཕར་འཕོ་འགྲོ་གི་རེད། མིང་དེ་ཕར་འཕོ་བྱས་མི་དེ་མིང་ལ་ག་རེ་ཟེར་གྱི་རེད་ཟེར་ན་བྱང་ཆུབ་སེམས་དཔའ་རྒྱལ་སྲས་བདག་ཉིད་ཆེན་པོ་རྒྱལ་བའི་སྲས་ཞེས་མིང་ལ་དེ་འདྲའི་ཐོབ་འགྲོ་གི་རེད་གསུངས་པ་རེད། ད་མིང་ཐོབ་པ་ཙམ་དུ་མ་ཟད་པར་དོན་དག་ཕར་འཕོ་འགྲོ་གི་རེད། ད་ཡང་མིང་ཆེན་པོ་ཞེ་པོ་ཅིག་བཏགས། དོན་དངོས་ལ་ཡང་དེ་ཙམ་རང་མེད་ཡོད་ས་དེ་འདྲ་མ་ཡིན་པ། མིང་དེ་བྱང་ཆུབ་སེམས་དཔའ་དང་རྒྱལ་བའི་སྲས་དེ་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཞིག་བཏགས་ཞོར་དེ་དོན་དེ་འདྲ་རང་མ་ཡིན་པ་དོན་གྱི་ཐོག་ནས་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་བཅས་བྱས་ཨ་ནི་ལྷ་དང་བཅས་པའི་འགྲོ་བ་ཡོངས་རྫོགས་ལ་གང་གི་ཕྱག་འཚལ་བའི་འོས་སུ་གྱུར་དེ་འདྲ་ཅིག་ཆགས་པ་རེད་གསུངས་པ་རེད། ང་རང་ཚོ་བླ་མ་རྩ་ཆེན་པོ་དེ་འདྲ་ཕེབས་པའི་ས་ཆ་དེ་འདྲ་དང་ད་ག་ནང་བཞིན་འདི་ཡི་ཅིག་བེད་སྤྱོད་བཏང་ཤེས་ཆོག་གི་ཞལ་ཆས་ཀྱི་བཟོ་འདྲ་དང་ཨ་ནི་ན་བཟའི་བཟོ་ལྟ་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་གཡང་རྟེན་བཤད་བྱས་ཉར་སྡོད་ཡག་གི་རྩིས་གཞི་འདི་ག་གི་ཐོག་ནས་བྱེད་ཀྱི་ཡོད་རེད་ཟེར་ལབ་དུས་དུ་རས་ཁོ་རང་རིན་གོང་ཆེ་དྲགས་པ་དང་སྤུས་དག་དྲགས་པ་ཡག་པོ་ཡིན་པ་དེའི་རྒྱུ་མཚན་དུ་བྱས་ནས་ཉར་གི་ཡོད་མ་རེད་པ། མདོ་དོན་རྡོག་རྡོག་དེ་ག་གི་ཐོག་ནས་བརྩི་གི་ཡོད་རེད་ཟེར་ལབ་པ་ཡིན་ན། བླ་མ་དེ་ཐུགས་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་རྒྱུད་ལ་སྐྱེས་བསྡད་ཡོད་ཙང་། དེའི་ཆ་ནས་ད་བླ་མ་ཁོ་རང་གིས་བེད་སྤྱོད་བཏང་ཤེས་ཕྱོགས་ཀྱི་ཞལ་ཆས་ལ་སོགས་པ་དེ་འདྲ་ཡིན་ཤེས་ནས་བྱས། ནང་རྟེན་ཡིན། གཡང་རྟེན་ཡིན་ཤེས་ནས་རྩ་ཆེན་པོ་ཅིག་བརྩིས་བྱས་ཉར་སྡོད་དགོས་པ་རྒྱུ་མཚན་དེ་དེ་ཆགས་བསྡད་ཀྱི་རེད། དཔེར་ན་ང་ཚོ་མངོན་རྟོགས་རྒྱན་ནང་ལ་ཡང་རྟེན་བྱང་སེམས་སྒོམ་ལམ་པ་ག་འདྲ་ཅིག་ལ་ཕེབས་སོང་ན། ཁོ་རང་ཕེབས་སའི་ས་ཕྱོགས་དེ་གནས་མཆོག་ཆགས་རེད། རྩ་ཆེན་པོ་ཆགས་རེད་ཟེར་དགོས་པ་རྒྱུ་མཚན་དེ་འོ་ད་དེ་འདྲའི་གི་ཐོག་ནས་ཆགས་བསྡད་ཀྱི་རེད། དཔེར་ན་ང་ཚོ་འབྲས་སྤུངས་དགོན་པ་རྩ་ཆེན་པོ་རེད། སེ་ར་དགོན་པ་རྩ་ཆེན་པོ་རེད། དགའ་ལྡན་དགོན་པ་རྩ་ཆེན་པོ་རེད་ཟེར་དགོས་པ་རྒྱུ་མཚན་ག་རེ་ཟེར་ན། སྔ་མོ་ལུང་པ་འདི་དང་དགོན་པ་འདི་ནང་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མཁན་གྱི་བླ་མ་དགེ་བའི་བཤེས་གཉེན་མང་ཐག་ཆོད་བྱུང་ཙང་། དེའི་ཐུགས་ལ་བརྟེན་བྱས་ད་ལུང་པ་དེ་ག་རེ་ཆགས་རེད་ཟེར་ན་གནས་ཆེན་ཆགས་སོང་བ་རེད། དེ་ག་གི་ཐོག་ནས་བྱེད་དགོས་རེད་ཟེར་ལབ་དུས་ད། མི་དེ་ཡག་དྲགས་པ་ཅིག་དང་། མི་དེ་ན་བཟའ་རྫིག་དྲགས་པ་དང་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཙང་དེ་ཡི་སྟེང་ནས་རྩིས་འགྲོ་གི་ཡོད་རེད། ད་ང་ཚོ་ད་ལྟའི་གནས་སྐབས་ལ་ཡང་ང་ཚོ་ཁྱིམ་པ་མི་ནག་པ་ཟེར་ནས་ག་གེ་མ་ཤེས་མཁན་ག་གེ་མ་འཇོན་མཁན་ཆགས་བསྡད་ཀྱི་ཡོད་རེད་པ། རེད་དེ། ང་རང་ཚོ་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན། དེ་ནས་བཟུང་སྟེ་ལྷ་དང་བཅས་པའི་འགྲོ་བ་ཡོངས་རྫོགས་ལ་གང་ག་ཁྱེད་རང་དཔྲལ་མགོ་གཏུགས་ས། ཁྱེད་རའི་སྐུ་བཞེངས། འོ་ད་འདི་འདྲ་ཆགས་ཤིག་ཆགས་ཀྱི་རེད་གསུངས་པ་རེད། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཟེར་ནས་ཕྱག་བྱ་བའི་འོས་སུ་གྱུར་པ་ཆགས་པ་རེད། འོ་དེ་རེད། ད་དེ་མཚན་ལ་ཡང་བྱང་ཆུབ་སེམས་དཔའ་ཆེ་ནས་ཐོབ་པ་ཙམ་དུ་མ་ཟད་པའི་དོན་ལྡན་གྱི་མིང་ཡང་ཐོབ་ནས་དོན་དང་ལྡན་པའི་མིང་ཐོབ་བྱས་དོན་དང་ལྡན་པ་ཆགས་ཀྱི་རེད་ཟེར་ནས་འོ་ད་འདི་ས་དེ་ག་རེད། ད་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་གྱི་འདུག་ག། ང་ཚོ་འདི་བྱས་ད་གསེར་འགྱུར་གྱི་རྩི་ཟེར་ཡག་ཞིག་རེད། གསེར་འགྱུར་གྱི་རྩི་ཟེར་ཡག་དེ་རག་པ་ཡིན་ན། དེ་འདྲ་དེ་ལྕགས་ཀྱི་རིགས་ག་འདྲ་ཅིག་ལ་བྱུགས་པ་ཡིན་ནའི་ལས་དེ་བྱུགས་ཚར་སོང་ན་ལྕགས་དེ་གི་གང་ག་གསེར་ཆགས་འགྲོ་གི་རེད། ལྕགས་སྲང་སྟོང་ཕྲག་མང་པོ་ག་འདྲ་ཅིག་ཡོད་པ་ཡིན་ནའི་ལས་གང་ལྟར་ཁོ་གཅིག་བྱུགས་ཚར་སོང་ན་ཁོ་ཆ་ཚང་གསེར་བཟོས་ཤོག་གསེར་འགྱུར་གྱི་རྩི། ཁོ་ཚོའི་གསེར་དུ་ཚུར་བསྒྱུར་ཡག་གི་རྩི། ལྕགས་རྩི་དེ་འདྲ་ཞིག་རེད། ད་ང་རང་ཚོའི་ད་ལྟའི་གནས་སྐབས་དེ་ག་རེ་ཆགས་འདུག་ཟེར་ན། སྐྱེ་བ་སྔ་མ་ལ་བསགས་ཤོག་གི་ལས་ངན་པ་དང་དེ་འདྲའི་གི་དབང་གིས་མི་གཙང་བའི་བདག་ཉིད། རྫས་གསུམ་གསར་རྙིང་དེ་འདྲའི་གི་སྡུག་ཅག་ཅིག་དཔེར་ན་ད་ལྟ་ང་ཚོ་ཕྱི་ལོགས་དེ་གོས་ལོག་གོན་སྡོད་ཙང་ཅིག་ཡག་པོ་བྱོས་རེད་མ་གཏོགས་ཅིག་ནང་ལོགས་མར་ཁ་བཤགས་སོང་ན་ཁྲག་དང་རྣག་དང་ཆུ་སེར་དང་བཙོག་པ་དང་གཅིན་པ་དང་སྡུག་པོ་གང་ག་མཐོང་ཡག་ཅིག་རེད་མ་གཏོགས་ཅིག་ཡག་ག་ཅིག་ཅི་ཐང་མེད་དུ་འཇོག་སོ་ཞིག་རེད། ད་དེ་འདྲའི་གི་དཔེ་ལུས་རྟེན་བཙོག་པ་དེ་འདྲ་ཅིག་མར་ཆ་བཞག་པ་ཡིན་ན་ལས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་སོང་ན་ད་རྩ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། དཔེར་ན་བླ་མ་གཅིག་གཅིག་སྐུ་རུས་རེད་ས། བླ་མ་གཅིག་གཅིག་གི་གདུང་རྟེན་རེད་ས། བླ་མ་གཅིག་གཅིག་སྐུ་ཤ་རེད་ས་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཉར་སྡོད་དགོས་རྒྱུ་མཚན་དེ་དེ་རེད་བ། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་ཤ་རེད་ས་འདྲ་ད། སངས་རྒྱས་བཅོམ་ལྡན་འདས་སྐུ་རུས་རེད་ས་འདྲ་ད། རྗེ་བླ་མའི་སྐུ་རུས་རེད་ས་འདྲ་ད། དེ་འདྲ་ཅིག་རག་འདུག་ད་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ་དེ་ལུས་རྟེན་གྱི་ཆ་ནས་དེ་འདྲའི་རྩ་ཆེན་པོ་ཆགས་འགྲོ་གི། ཁོའི་རྒྱུད་ལ་ཡང་སེམས་རྩ་ཆེན་པོ་ཞེ་པོ་ཅིག་སྐྱེས་སོང་ན་དེ་ནས་བཟུང་སྟེ་མི་དེའི་ལུས་དེ་ཡང་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཆགས་འགྲོ། ད་གིན་ཟེར་ཡག་ནང་བཞིན་ནས་ཁོ་རྩི་ཞིག་འདུག་བ། རྩི་དེ་ཁོ་ལྕགས་ལ་བྱུགས་བཞག་པ་ཡིན་ན་ལྕགས་སྲང་སྟོང་ཕྲག་མང་པོ་ཁོ་གསེར་དུ་འགྱུར་ཐུབ་ཀྱི་འདུག་བ། དེ་ནས་བཤད་ན་ང་རང་ཚོའི་ལུས་བཙོག་པ་དེ་འདྲ་ཞིག་དང་སྡུག་ཅག་དེ་འདྲ་ཞིག་མི་གང་ག་དཔེ་གཏོང་བའི་མ་ལ་སེམས་དེ་འདྲ་ལབ་ཡག་གི་ལུས་པོ་གཅིག་ང་ཚོ་རྒྱུད་ལ་བྱང་ཆུབ་ཀྱི་སེམས་ཤིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། དེ་ནས་བཟུང་སྟེ་ལུས་འདི་དཔེ་གསེར་ནང་བཞིན་ཨ་ནི་རྒྱལ་བའི་སྐུ་ཆགས་རེད། རིན་ཆེན་རིན་ཐང་མེད་པ་ཁོ་ཆགས་སོང་བ་རེད། དེ་སུས་བཟོ་ཐུབ་ཀྱི་རེད་ཟེར་ལབ་དུས་ད་བྱང་ཆུབ་ཀྱི་སེམས་ཀྱིས་བཟོ་ཐུབ་ཀྱི་རེད་ད། གཞན་ང་ཚོ་ཨམ་ཅོག་བཏགས་ཡག་ཡག་པོ། ལག་པ་གོན་ཡག་ཡག་པོ། ག་ཚད་མོ་ག་ཚད་ཡོད་ཟེར་ནས་ལས་ལུས་ནི་མི་གཙང་བ་ད་ག་རང་རེད་མ་གཏོགས་ཅིག་གིས་ག་གེ་ཕན་ཐོགས་བསྡད་ཤོག་མ་རེད། བཙོག་པ་བཙོག་རྐྱང་རེད་མ་གཏོགས་ཅིག་གིས་ག་གེ་ཕན་ཐོགས་བསྡད་ཤོག་མ་རེད། ད་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་རྒྱུད་ལ་སྐྱེས་སོང་ན་འོ་ད་ཞེ་པོ་ཅིག་གི་རྩ་ཆེན་པོ་ཆགས་ཚར་རེད། བྱས་ཙང་ང་ཚོ་དེ་ཟེར་གྱི་འདུག་ག། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་རྣམས་ནི་རྒྱལ་བའི་སྐུ་བྱས། གསེར་འགྱུར་གྱི་རྩི་དེ་ལྕགས་སྟོང་ཕྲག་མང་པོ་གསེར་དུ་བསྒྱུར་ཐུབ་པ་ནང་བཞིན་བྱས་ནས་ང་རང་ཚོ་ད་ལྟ་ལུས་འདི་བླངས་སྡོད་ཡ་དེ་མི་གཙང་བ་དང་བཙོག་པ་བྱས་ནས་དཔེ་སྐྱོང་མེད་མ་ལངས་བྱས་འདི་འདྲས་ལབ་ཡག་གི་ལུས་ཤིག་བླངས་བསྡད་ཡོད་རེད་དེ། ད་དེ་འདྲ་འདི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པའི་སྟེང་ནས་སངས་རྒྱས་སྐུ་ལ་ཕར་བསྒྱུར་ཐུབ་ཡ་ཞིག་དེ་ཡོང་གི་ཡོད་རེད་གསུངས་པ་རེད། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ད་རིན་ཆེན་རིན་པོ་ཆེ་རིན་ཐང་མེད་པ་ལྟ་བུ་རེད། དཔེར་ན་ང་ཚོ་གསེར་དངུལ་ཟངས་ལྕགས་དང་གསེར་ཕྱེ་སྔོ་ཕྱེ་ལ་སོགས་ནས་སྐེ་ལ་བཏགས་ཡག་སོགས་དང་དེ་ཚོ་ལ་ཡ་ཁོ་རིན་ཐང་ཡོད་རེད་པ། ཁོ་མཚན་གཞི་ཞིག་འདུག་པ། ཁོ་དངུལ་དཔེ་ཁྲི་མང་པོ་རེད་ཟེར་ནས་ལས་འདི་དངུལ་ཁྲི་མང་པོ་རེད་ཟེར་ནས་ལས་ཁོ་མཚན་གཞི་ཞིག་སླེབས་བསྡད་ཀྱི་འདུག་པ། མཚན་གཞི་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ང་ཚོ་རྗེ་རིན་པོ་ཆེའི་སྐུ་རུས་རེད་ཟེར་ན་འདྲ་ད། ད་ག་ནང་བཞིན་གྱི་གཅིག་སངས་རྒྱས་ཤཱཀྱ་ཐུབ་པའི་རིང་བསྲེལ་རེད་ཟེར་ན་འདྲ་ད། སངས་རྒྱས་ཀྱི་ཚེམས་རེད་ཟེར་ན་འདྲ་ད། དེ་འདྲ་ཞིག་སླེབས་ཡོང་དུས་ད་རིན་ཐང་རྒྱུན་ནས་མི་འདུག་ག། སྒོར་མོ་འབུམ་སྡེ་ཁྲི་ཕྲག་ག་ཚད་ད་འཛམ་བུ་གླིང་གི་རིན་གོང་ཡོངས་རྫོགས་ལ་དེ་གང་ལ་ཕར་སྤྲད་ཀྱི་ཟེར་ན་ལས་དེ་ལས་རྒྱུན་ནས་རིན་ཐང་དོ་ཐུབ་ཡག་པོ་མེད་པ་ཆགས་སོང་བ་རེད། ད་དེ་རྩ་ཆེན་པོ་བརྩི་དགོས་ཡ་དེ་དེ་རུས་ཁོག་སོང་ཙང་རྩ་ཆེན་པོ་རེད་ཟེར་འདི་ལབ་ཀྱི་ཡོད་མ་རེད། སྔ་མོ་དེ་རུས་ཁོག་དེ་རྒྱུད་ལ་ཡོད་དུས་སྔ་མོ་མི་གསོན་པོ་བྱས་ནས་བསྡད་བསྡད་པའི་སྐབས་དུ་མི་དེ་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་སྐྱེ་རྒྱུ་ཡོད་རེད། འོ་ད་དེ་རེད། བྱས་ཙང་ང་ཚོ་བླ་མ་དེ་འདྲ་ཁག་ཅིག་ལ་ཡང་ཞེ་པོ་གནས་དུས་ཅིག་ཕན་པོ་ཞེ་པོ་ཅིག་འདུག་ཟེར་འདྲ། འོ་ད་ཅིག་ཕུ་ཞིག་སྤྲད་པ་ཙམ་གྱིས་དཔེ་ཞེ་པོ་ཅིག་ཕན་པོ་འདུག་ཟེར་དེ་ཁོ་བླ་མ་དེ་ཕུ་དེ་རྩ་ཆེ་དྲགས་པའི་རྒྱུ་མཚན་ཁོ་རང་གི་ཐུགས་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་ཙང་ད་དེའི་སྟེང་ནས་མི་ལ་ཕར་ཅིག་བཤད་འགྲོ་དུས་ད་ཞེ་པོ་ཅིག་གི་ཕན་ཐོགས་པོ་ཅིག་ཡོང་དུས་ཨ། འོ་ད་དེ་རེད་ད། དཔེར་ན་ང་ཚོ་ལུང་པའི་ནང་ལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། པཱ་ལགས་འདྲ་དང་ཨ་མ་ལགས་དེ་འདྲ་སེམས་བཟང་པོ་ཞེ་པོ་ཅིག་ཡོང་དུས་དེ་འདྲ་ཡིན་ན་ད་དེའི་དུ་བ་ལུང་པའི་ནང་གི་མི་སུ་ལ་སྐད་ཆ་བཤད་པ་ནས་ལས་སྐད་ཆ་དེ་ཕན་ཐོགས་པོ་ཞེ་པོ་ཅིག་ཡོད་རེད། གང་ག་ཆ་བཞག་གི་རེད། ཨ་ལགས་འདི་ཟེར་གྱི་འདུག་བ། པཱ་ལགས་ཅིག་ཅིག་ཟེར་གྱི་འདུག་བ་ཟེར་གང་ག་ཆ་བཞག་ད་ཕ་གིའི་འཚོ་བའི་འགྲོ་སྟངས་དང་དེ་འདྲའི་ཐོག་ལ་སྐད་ཆ་ཅིག་ཕར་བཤད་བཞག་ནས་ལས་ཁོ་ཕ་གིའི་ཕན་ཐོགས་པོ་ཡག་པོ་ཆགས། རྒྱུ་མཚན་ག་རེ་ཟེར་ན་ཁོ་བསམ་པ་བཟང་པོ་ཅིག་གི་ཀུན་ནས་བསླངས་བྱས་བཤད་ཙང་ཕན་ཐོགས་པོ་ཆགས་འགྲོ་གི་འདུག་བ། ད་ང་ཚོས་གཡོ་སྒྱུས་ཀུན་ནས་བསླངས་བྱས་བཤད་ཤོག་གསུངས་པ་ཡིན་ན་ད་ཁོ་ལ་གནོད་འགྲོ་ཡག་སོང་རེད། ཕན་ཐོགས་མི་འདུག་ག། ཨ་ནི་གང་ཚང་ཕྱིན་ནས་དུས་ཚོད་རིང་པོ་ཕྱིན་སོང་ན་ཨོ་ཁྱེད་རང་ང་མགོ་སྐོར་བཏང་ཤག་ཁྱེད་རང་ང་ཁྲམ་པ་བཤད་ཤག་དེ་འདྲའི་ལབ་ཡ་ཅིག་གང་འགྲོ་གི་འདུག་ག། གཞུག་གུ་དེ་ཡག་ཅིག་ད་དེ་དུས་བཀའ་མོལ་འདི་འདྲ་གསུངས་ཤག་ང་ཞེ་པོ་ཅིག་ཕན་ཤག་ཟེར་དེ་མི་འདུག་ག། ཁྱེད་རང་ང་མགོ་སྐོར་བཏང་ཤག་ཟེར་ཞིག་མ་གཏོགས་ཅིག་འོ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པ་ཡིན་ན་དེ་འདྲའི་བཟོ་ཐུབ་ཡ་དེ་ཡོད་རེད་གསུངས་པ་རེད་ད། ད་ནི་ང་རང་ཚོས་ད་ལྟ་རྒྱུད་ལ་ཡོད་དོན་ཅོག་གི་མི་གཙང་བའི་རྫས་32ཀྱི་བདག་ཉིད་ཅན་དེ་ད་ང་ཚོ་ད་ག་རེད་བ། ད་ལྟ་ང་ཚོ་གསོན་པོ་བྱས་ནས་གོས་ལོག་གི་བཏུམས་བྱས་བསྡད་ཤེས་པ་ཀུན་ཏུ་དེ་ཨོ་ཙི་རེད་མ་གཏོགས་ཅིག་གིས་ད་ཤི་ཚར་སོང་ན་ཉི་མ་མང་པོ་བསྡད་ཉོ་ད་དྲི་མ་ཁ་གི་རེད། ག་ཚོད་སྡོད་ཐུབ་ཡག་ཁོ་རེད། ད་ཕར་རྒྱོ་ན་ནི་སྐྲག་རྒྱུ་རེད་མ་གཏོགས་ཅིག་གིས་ཐབས་ཤེས་ཁོ་ར་རྒྱུ་ནི་མེད་མགྱོགས་སུ་ཆགས་འགྲོ་གི་རེད་བ། འོ་དེ་རེད། ང་ཚོའི་ལུས་པོ་དེ་འོ་དེ་འདྲ་ཞིག་རེད། ག་ཚད་གཙང་མ་མ་གོ་ག་ཚད་ཡོད་ཟེར་ནས་མ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་གཙང་བའི་རྫས་36གི་བདག་ཉིད་ཅན་ཟེར་ནས་འོ་ད་དེ་འདྲ་གསུངས་ཤག་ཁྲག་རྣག་ཆུ་སེར་ཞེས་འདི་འདྲ་མ་གྲངས་ཀ་མང་པོ་རྒྱག་ཡ་རེད། ད་དེ་འདྲ་དེ་རྩ་ཆེན་པོ་ཞེ་པོ་ཅིག་ཕར་བཟོ་ཐུབ་ཡ་དེ་ག་རེ་ཆགས་དེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བཀའ་དྲིན་གྱིས་ཆགས་བསྡད་ཡོད་རེད་ཟེར་ནས་འོ་ད་དེར་ད། རིན་ཆེན་བྱང་ཆུབ་སེམས་ནི་བརྟན་པར་གསུངས་ཞེས་དེ་འདྲ་གསུངས་ན་ང་ཚོས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་པ་ཞིག་བྱེད་ཀྱི་ཡིན། ད་བྱང་ཆུབ་ཀྱི་སེམས་ང་ཚོས་ད་འདི་བཤད་ཡིན་པ། བསམ་པ་བཟང་པོ་བྱེད་སྟངས་ཅིག་རེད་དོ། གཞན་པ་ག་གེ་བསམ་སྟངས་མི་འདུག་བསམ་པ་བཟང་པོ་དེ་བྱེད་དགོས་ཀྱི་འདུག་ད་དེ་བྱུང་ན་ཡག་ཐག་ཆོད་ཁོ་རང་ཡོང་བསྡད་ཀྱི་ཡོད་རེད། བསམ་པ་བཟང་པོ་ཡག་པོ་ཅིག་བྱེད་ཐུབ་ན་འོ་ད་དེ་འདྲ་རེད། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་ལུས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་ན། རིན་ཆེན་བྱང་ཆུབ་སེམས་ནི་བརྟན་པར་གསུངས། ད་འདི་འདྲ་མ་གཅིག་པ་རེད་ཤག་འགྲོ་བའི་དེད་དཔོན་ཟེར་དུས་ད་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཚད་མེད་ཀྱི་བློས་ཟེར་དུས་མཁྱེན་པ་ཚད་མེད་པ་གཅིག་དང་མཁྱེན་པ་མཐའ་ཡས་པ། ད་ག་ནང་བཞིན་ཐུགས་རྗེ་མཐའ་ཡས་པ་ཐུགས་རྗེ་ཚད་མེད་པ། དེ་འདྲའི་གི་བློ་གྲོས་བསམ་གྱིས་མི་ཁྱབ་པ་གཅིག་གིས་མར་བརྟག་དཔྱད་བྱས་ཡོང་དུས་ང་རང་ཚོ་གཅིག་ཕན་ཐོགས་ཤོས་གཅིག་དང་ཟབ་ཤོས་གཅིག་ག་རེ་རེད་ལབ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཆགས་བསྡད་ཀྱི་རེད། ད་དེ་ལས་ལྷག་གཅིག་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་མི་འདུག་ང་རང་ཚོ་མཚན་སྙན་གྲགས་ལ་སོགས་པ་དེ་འདྲ་དང་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་འདྲ་དང་ཐ་ན་གཞན་པ་ཕར་བཞག་ནས་ཁྱིམ་ཚང་གི་འཆམ་མཐུན་ཡིན་ཕྱིན་ནས་ཅིག་གང་ག་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་བ། དེ་སོང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཡིན་ཞེས་ནས་གསུང་དགོས་ཡ་རྒྱུ་མཚན་དེ་དེ་ཡིན་པ་རེད། བྱང་ཆུབ་ཀྱི་སེམས་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་ཡིན་ཞེས་ནས་འོ་ད་དེ་འདྲ་གསུངས་བསྡད་ཀྱི་ཡོད་ད། འགྲོ་བའི་དེད་དཔོན་གཅིག་པུ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་བྱས། དཔེར་ན་ང་ཚོ་ཚོང་པ་དེ་འདྲས་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་དུས་དུ་ད་ཁོ་ལམ་རྒྱུས་ཡིན་མགྱོགས་ཀྱི་ཚོང་པའི་དེད་དཔོན་ཞིག་དགོས་ཀྱི་ཡོད་རེད་པ། དེད་དཔོན་ཟེར་དུས་དུ་ག་རེ་ཟེར་ན་ཚོང་དཔོན་ཞིག་ཨོ་ཅིག་བ་ལ་དེ་འདྲས་དེ་འདྲས་རྒྱབ་རྒྱབ་པ་ཁུ་ཐུག་ལ་ཡ་གྲུ་བཏང་བཏང་འདུག་འདུག་བཏང་དགོས་རེད། ད་བ་ལ་ཕར་འཇགས་སོང་འདུག་འདུག་བཏང་ད་རྒྱ་མཚོ་ཁ་ཕྱོགས་འདི་འདྲས་འདི་འདྲས་ནས་འགྲོ་དགོས་རེད་ཟེར་ནས་ཁོ་ཕར་རྒྱུས་ཡོད་མགྱོགས་ཀྱི་མི་ཞིག་ད་ཕ་གིར་སླེབས་ཚར་སོང་འདི་འདྲས་འདི་འདྲས་འཁྱེར་དགོས་རེད། འདི་འདྲས་འདི་འདྲས་འཁྱེར་རྒྱུ་མ་རེད་ཟེར་ནས་གཞན་ཕ་གིར་སླེབས་ཕ་གིར་སླེབས་ཚར་དུས་རྡོ་འཁྱེར་བྱས་ལོག་ཉིན་སྤྲད་ཡོད་རེད་པ། ནོར་མ་རག་པ་བྱས་བྱས། ད་ག་ནང་བཞིན་ང་རང་ཚོ་འདི་ནས་སངས་རྒྱས་ཀྱི་ས་ཕེབས་ཐོག་ཡར་ཁྲིད་མཁན་གྱི་དེད་དཔོན་གྱི་རྩིས་གཞི་དེ་སུ་ཆགས་བསྡད་ཡོད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་བྱེད་ཤོག་ཨ། བསམ་བློ་འདི་འདྲས་གཏོང་ཤོག་ཨ། སྐད་ཆ་འདི་འདྲས་ཤོད་ཤོག་ཨ། ལག་ལེན་འདི་འདྲས་སྐྱོན་ཤོག་ཨ་ཟེར་ནས་དེ་འདྲས་གསུངས་དུས་དུ་འགྲོ་བའི་དེད་དཔོན་གྱི་རྩིས་གཞི་དེ་སངས་རྒྱས་བཅོམ་ལྡན་འདས་ཆགས་སོང་ང་། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་མཁྱེན་པ་མཐའ་ཡས་པ། ཚད་མེད་པའི་ཐུགས་རྗེ་མཐའ་ཡས་པ་གཅིག་དང་མཁྱེན་པ་མཐའ་ཡས་པ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མར་བརྟག་དཔྱད་བྱས་ཡོང་དུས་དུ་འགྲོ་བའི་དེད་དཔོན་ཐུགས་རྗེ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བ། བརྟག་དཔྱད་ཞིབ་པོ་ཅིག་བྱས་ཡོང་དུས་བྱང་ཆུབ་ཀྱི་སེམས་ལས་ལྷག་གི་རིན་ཐང་ཆེ་བ་ཅིག་རྩ་བ་ཉིད་ནས་མ་བྱུང་བ་རེད་གསུངས་པ། རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་ནི་ང་རང་ཚོ་འཁོར་བ་འདི་ནས་ཕར་བྲལ་འདོད་ཡོད་དུས་ཅིག་སྡུག་བསྔལ་མྱང་འདོད་མེད་པ་བྱས་བྱས་སྡུག་བསྔལ་གྱི་གནས་འདི་ནས་ཕར་བྲལ་འདོད་ཡོད་དུས་འཇོག་གི་མི་ཞིག་ཡིན་ན་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཞེས་པ་རེད། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ནི་བརྟན་པར་གསུངས། དགེ་བ་ཤིང་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཞེས། ད་དགེ་བ་གཞན་པ་ག་འདྲས་སྦྱིན་པ་ཡིན་ན་ཡང་འབྲས་བུ་གཅིག་སྦྱིན་ཚར་སོང་ཁོ་རྫོགས་པ་རེད། དཔེར་ན་ང་ཚོ་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ཐོབ་ཡག་གི་ཆེད་ཀྱི་ཆེད་དུ་དཀའ་ལས་བརྒྱབ་བྱས་དགེ་བ་ཞིག་བསགས་ཤོག་པ་བཞག་ཤག་དཔེར་ན་སྐྱེ་བ་ཕྱི་མ་ང་མི་ལུས་ཐོབ་ཡག་གི་ཆེད་དུ་ཡིན། དེ་འདྲས་ཀྱི་ཆེད་དུ་ངས་ཅིག་དགེ་འདུན་ལ་ཡང་བསྙེན་བཀུར་ཞུ་གི་ཡིན། དེ་འདྲས་ཀྱི་ཆེད་དུ་ངས་ཕ་གིའི་ཁ་འདོན་དགེ་སྦྱོར་བྱེད་ཀྱི་ཡིན། དེ་འདྲས་ཀྱི་ཆེད་དུ་ངས་དགེ་བསྙེན་གྱི་སྡོམ་པ་ཅིག་སྲུང་གི་ཡིན་བསམ་བསམ་དེ་འདྲས་ཀྱི་སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་དགེ་བ་གང་རུང་ཅིག་ཁས་བླངས་པ་བཞག་ཤག་ད་དེ་འདྲའི་དགེ་བ་དེ་ཁོ་དམིགས་ཡུལ་དེ་གྲངས་ཀ་བརྒྱབ་དུས་ཕན་པ་བཏང་ཡོང་དུས་དུ་ང་མི་ལུས་ཐོབ་ཡག་གི་ཆེད་དུ་ཡིན་ཟེར་ཞིག་མ་གཏོགས་ཕན་པ་དེ་འདྲ་ཞིག་མ་གཏོགས་གང་ཡང་མི་འདུག་བ། དེ་ཆེད་དུ་ད་ཁོའི་འབྲས་བུར་གྱུར་པའི་མི་ལུས་དེ་གཅིག་ཐོབ་ཚར་སོང་། འདི་ནས་ཁོའི་འབྲས་བུ་དེ་རྫོགས། ད་མི་རྒྱུ་རྒྱག་ཡོད་མ་རེད། ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་དེ་དང་པོ་ཕན་པ་བཏང་ཡོང་དུས་ག་རེ་ཟེར་དུས་དུ་ཇི་སྲིད་ནམ་མཁའ་མ་ཟད་པ་དང་ཇི་སྲིད་སེམས་ཅན་གྱི་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ངས་བྱང་ཆུབ་ཀྱི་སེམས་སྐྱེ་གི་ཡིན་ཟེར་ནས་ཕན་པ་དེ་བཏང་ཞོར་ཙང་ཕན་པའི་སྟོབས་ཀྱིས་འབྲས་བུ་ག་ཚད་སྨིན་པ་ཡིན་ན་ལ་རྫོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ག་གི་སྟོབས་ཀྱིས་ཕྱིན་སོང་བ་རེད་ཟེར་ན་ཕན་པའི་སྟོབས་ཀྱིས་དེ་འདྲ་ཕྱིན་སོང་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ཕན་སེམས་ཀྱི་སྟོབས་ཀྱིས་ཆགས་བསྡད་ཀྱི་ཡོད་རེད་ད། དཔེར་ན་ང་ཚོ་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་བསགས་པ་ཆགས་ཤག་དཔེར་ན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྒོམ་བྱས། རྡོ་རྗེ་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་ཐར་པ་ཐོབ་པ་ཆགས་ཤག་ད་དེ་མ་འོངས་པ་ན་ཐར་པ་ཐོབ་ཚར་སོང་ན་ཁོའི་འབྲས་བུ་ད་གས་རྫོགས། གཅིག་སྨིན་སོང་ན་ད་གས་རྫོགས་སོང་། ག་རེ་ཟེར་ན་ཁོའི་དམིགས་ཡུལ་རྒྱག་དེ་དང་རེ་བ་རྒྱག་དང་བསམ་པའི་འཕེན་པའི་དམིགས་ཡུལ་དང་རྩེ་རེད་དེ། ཐར་པ་ཅིག་ཐོབ་ན་ད་ག་ཡིན་ཟེར་ཞིག་མ་གཏོགས་གལ་མི་འདུག་ག་ད་ད་ལྟའི་འདི་ཇི་སྲིད་སེམས་ཅན་གྱི་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ང་དཀའ་ལས་བརྒྱབ་བྱས་སྡུག་མྱངས་བྱས་ཆོས་བྱས་བྱས་ཕ་གིའི་སེམས་ཅན་ལ་ཕན་ཐོགས་པ་ཟེར་དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་གི་འདུག་ག་དེ་ཆེད་དུ་ཁོ་འབྲས་བུ་ག་ཚད་སྨིན་ནའི་ལས་རྫོགས་ཡ་མེད་པ་ཆགས་འགྲོ་གི་ཡོད། ད་དེ་ང་ཚོ་དངོས་གནས་ཆགས་བསྡད་ཀྱི་དེ་རྒྱུ་མཚན་དེ་ལུང་དང་རིགས་པ་ཤེས་ན་ཟླ་བ་མང་པོ་དང་ཉི་མ་མང་པོ་ང་ཚོས་བསམ་བློ་བཏང་བྱས་དེ་ནས་ལས་དངོས་གནས་ཤོད་ཡ་ཡོད་དེ་འདྲ་ཆགས་བསྡད་ཀྱི་རེད། སེམས་ཅན་ཁམས་རྣམས་མ་རྫོགས་པ་ཟེར་ཡ་དེ་ག་ཚད་དང་ག་ཚད་དགོས་ཀྱི་རེད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ཡར་བཀོད་ཡོད་ཅེས་སེམས་ཅན་གཅིག་ཀྱང་མ་ལུས་པ་བྱས་ནས་སངས་རྒྱས་གོ་འཕང་ཐོབ་པར་ཟེར་ཏེ། ད་འདི་ནས་མར་ལོ་རེ་བརྩིས་ན་ལོ་ག་ཚད་དང་ག་ཚད་འགོར་མ། ལོ་ཞེ་པོ་ཅིག་འགོར་དགོས་རེད་པ། ད་འདི་གི་བར་དུ་དམིགས་ཤོག་རེད་པ། འདི་གི་བར་དུ་དམིགས་བྱས་ད་འདི་གི་བར་དུ་ངའི་འགན་དབང་དེ་མ་རྫོགས་པ་གཅིག་དང་འདི་གི་བར་དུ་ངས་དཀའ་ལས་རྒྱག་ཐུབ་པ་ཅིག་ཡོང་གི་ཤོག་ཟེར། དུས་ཚོད་དེ་འདི་གི་བར་དུ་དམིགས་ཤོག་ཡོད་ཙང་ད་ང་ཚོའི་འདིའི་བྱང་ཆུབ་སེམས་འགན་དབང་དེ་ལ་ཡང་རྫོགས་རྫོགས་ཡ་རྒྱུན་ཡོད་མ་རེད། བྱས་ཙང་ཁོ་རྒྱུན་གྱི་ཆ་ནས་ག་རེ་ཆགས་འདུག་ཟེར་ན་རྟག་པ་རང་རེད་ཟེར་ནས། འོ་ད་འདི་བཤད་བསྡད་ཀྱི་ཡོད་རེད་པ། རྒྱུན་གྱི་ཆ་ནས་རྟག་པ་རང་རེད་ཟེར། ད་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར། ད་གལ་ཆེན་པོ་རེད་དོ། ང་ཚོ་སྨོན་ལམ་ནམ་རྒྱུན་ཐུགས་དེ་རྒྱབ་བསྡད་ཀྱི་ཡོད་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་དེ་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ན། ནམ་མཁའི་ཁམས་རྣམས་མ་ཟད་པ་དེ་སྲིད་བར་དུ་སེམས་ཅན་རྫོགས་ཀྱི་མ་རེད། སེམས་ཅན་མ་རྫོགས་པ་དེ་སྲིད་བར་དུ་ང་བསྡད་བྱས་ངས་སེམས་ཅན་འདིའི་སྡུག་བསྔལ་སེལ་ཐུབ་པ་བྱུང་ཤོག་ཟེར་ནས་སྨོན་ལམ་དེ་རེད་པ། ད་ཁོ་དུས་ཚོད་རིང་ཐུང་འཕེན་ཡག་དེ་ག་ཚད་འཕེན་འདུག་ཟེར་དུས་བོད་མི་གིས་སེམས་ཅན་མ་རྫོགས་པ་དེ་སྲིད་བར་དུ་ཟེར་ཅིག་ཚད་རྒྱག་ཡག་དེ་རིང་ཐུང་རེད་ཅིག་དམིགས་ཡུལ་རྒྱག་ཡག་དེ་མི་གི་བར་དུ་རྒྱབ་སོང་ང་། དེ་བྱས་ནས་འདིའི་དགེ་བ་དེ་གཅིག་དམིགས་ནས་ལས་རྫོགས་ཀྱི་མི་འདུག་གཉིས་དམིགས་ནས་ལས་རྫོགས་ཀྱི་མི་འདུག་གང་ལྟར་ཇི་སྲིད་སེམས་ཅན་ཁམས་རྣམས་རྫོགས་སོང་ན་ད་ཁོ་དགེ་བའི་འབྲས་བུ་རྫོགས་རེད། དེ་མ་གཏོགས་རྫོགས་ཡ་མི་འདུག་འདི་ཞེ་པོ་ཅིག་གི་རླབས་ཆེན་པོ་ཅིག་རེད་ད། འདི་བསམ་བློ་གཏོང་དུས་ང་ཚོ་ཨ་ལས་གཞན་པ་གས་མ་བྱུང་ནས་སྨོན་ལམ་གཅིག་ལས་མེད་ན་ལས་རྒྱག་ཐུབ་པ་བྱུང་ན་ཡག་པོ་ཞེ་པོ་ཅིག་རེད་ད། གང་ལྟར་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ངས་དཀའ་ལས་བརྒྱབ་བྱས་ཁོང་ཚོ་ལ་ཕན་ཐོགས་པ་ཅིག་དང་ཡག་པོ་ཅིག་བྱེད་ཐུབ་པ་ཤོག་བསམ། ཁ་ངོ་ལག་ངོ་ཤེས་ནས་ཕ་གིར་ཕན་ཐོགས་པ་ཅིག་ཡོང་གི་ཤོག་བསམ་སྨོན་ལམ་རྒྱག་ཐུབ་པ་ཡིན་ན། ད་དེའི་རླབས་རེ་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཆགས་འགྲོ་གི་རེད། དཔེར་ན་ང་ཚོ་དགོན་པའི་ནང་ལ་ཡང་སོ་སོས་སྦྱིན་བདག་གི་སོ་སོ་ཐོན་བྱས་མཆོད་གཤོམ་གྱི་སོ་སོ་བཟོས་པ་བཞག་ཤག་ཡང་ན་སོ་སོས་སྦྱིན་བདག་གི་སོ་སོ་ཐོན་བྱས་རྡོ་དེ་རྡོར་ཞིག་བཏིང་པ་བཞག་ཤག་ད་འདི་དགེ་བ་བསགས་ཞུགས་རྒྱུན་ཤོར་བ། འདི་ག་རེ་ཟེར་དུས་སོ་སོ་ཡི་གེ་སྐྱེ་ཤི་ཉོག་གི་ཅ་ལག་འདི་མ་རྫོགས་བར་དུ་དགེ་བ་དེ་བསྡད་ཀྱི་ཡོད་རེད། དཔེར་ན་རྡོ་དེ་འཕྲོ་བརླག་མ་ཕྱིན་བར་དུ། ད་རྡོ་དེ་མི་ཐོག་གཅིག་བསྡད་ཀྱི་རེད། མི་ཐོག་གཉིས་བསྡད་ཀྱི་རེད། མི་ཐོག་གསུམ་བསྡད་ཀྱི་རེད། ད་ང་ཚོ་རྡོ་གཅིག་སྤྱིར་བཏང་དགེ་བ་ཆུང་ཆུང་རེ་བསགས་སོང་ན་ཁོ་འདི་རྫོགས་ཚར་སོང་ན་ཁོ་དགེ་བ་རྫོགས་འགྲོ་ཉེན་སུ་ཞིག་ཡོད་རེད། འོ་ད་དེ་འདྲའི་ཁྱད་པར་ཆེན་པོ་ཡོད་གསུངས་པ་རེད། ད་དེ་འདྲའི་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་ང་ཚོས་དགོན་པ་བཞེངས་འདི་འདྲ་བྱས་བསྡད་པའི་ཁུ་ཐུག་ལ་ཞལ་འདེབས་འདི་འདྲ་ཕུལ་ཅིག་དཀའ་ལས་རྒྱབ་ཅིག་བཤད་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་ས་རྒྱུ་མཚན་དགོན་པ་དེ་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བཞིན་བསྡད་ཤོག་དེ་བསྡད་བསྡད་པའི་ཁུ་ཐུག་ལ་ཁོ་དགེ་བ་དེ་ད་ག་ནང་བཞིན་བསྡད་ཐུབ་ཀྱི་ཡོད་རེད། ད་ང་ཚོ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཏུ་སེམས་ཤེས་དགེ་བ་ལབ་ཡོང་དུས་ད་སེམས་ཅན་གྱི་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ལབ་ཡོང་དུས་ཐག་རིང་པོ་ཞེ་པོ་ཅིག་མར་དམིགས་སོང་ང་། ང་ཚོ་ད་ལྟ་ལོ་ལྔ་ཚན་གྱི་འཆར་གཞི་རེད། ལོ་17གྱི་འཆར་གཞི་རེད། ལོ་50འི་འཆར་གཞི་རེད། ལོ་100ཐམ་པའི་འཆར་གཞི་རེད་ལབ་ཡོང་དུས་ད་ཨ་མོ་ད་ག་རང་མིག་ཐག་རིང་ལ་སོང་ས་རེད་ཤག་རེད་པ། དེ་ཡང་ངོ་ཤེས་བསམ་བཏང་ན་མིག་ཐག་ཐུང་ཐུང་རེ་ཆགས་སོང་ང་། ད་ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་སྲིད་དུ་མིག་ཐག་རིང་པོ་ཞེ་པོ་ཅིག་རྒྱང་ཐག་རིང་པོ་ཞེ་པོ་ཅིག་མར་བསམ་བཏང་དེ་སོགས་ད་ཁོའི་དགེ་བ་རྫོགས་རྫོགས་ཡ་ཡོད་མ་རེད། རྒྱུ་ནི་དེ་སོགས་འདིའི་འབྲས་བུ་ལ་སྟེང་ནང་བཞིན་བྱས་ནས་ད་ང་ཚོ་ལོངས་སྤྱོད་བྱ་དེ་ཡོང་གི་ཡོད་རེད། དེ་སོགས་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར་ཏེ་རྒྱུ་མཚན་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཞེས། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་ཞེས། ད་ང་རང་ཚོ་འདི་ནས་ཕར་ཅིག་ལུང་པར་ཅིག་གཞན་དག་ཅིག་ལ་ཕར་འགྲོ་དགོས་ཡོད་པ་ཆ་བཞག་ཨ་ནི་འགྲོ་བསྡད་པའི་ཁ་ཐུག་དེ་འདི་བར་མཚམས་ལ་དེ་ས་ཆ་ཁ་རོང་དོག་པོར་ཅིག་འཕྲང་གི་ཟུར་འདི་འདྲས་ཀྱི་ཅིག་འཕྲང་ཁ་རྩུབ་པོ་འདི་འདྲས་ཡོད་པ་བྱས་བྱས། ད་འདི་ནས་ཕར་འགྲོ་དང་འདི་ལ་རྐུན་མ་དང་ཇག་པ་དང་འདི་འདྲས་ཞེ་པོ་ཅིག་ཐུག་ཡོང་ཡག་གི་ཞེད་སྣང་དངངས་སྐྲག་ཚ་པོ་འདི་འདྲས་དང་ཧ་ལམ་བདེ་འཇགས་ཀྱི་ཐོག་ལ་གནས་ཚུལ་ལྷག་ཡག་གི་ཉེན་ཁ་ཡིན་རྒྱུ་འདི་འདྲས་ཡིན་པ་ཡིན་ན། ད་འདི་ནས་ཕར་འགྲོ་བ་ཁ་ཐུག་ལ་ཡང་དཔའ་དཔུང་པ་བྱས་ནས་དམག་དཔུང་གི་ཟུར་ལ་ཤུགས་ཆེན་པོ་ཞེ་པོ་འདི་འདྲས་ཡོད་ན་ད་ག་གེ་ཞེད་ཡོང་མ་རེད་པ། དེ་རིང་གནངས་དག་ཁོ་རང་མེད་ང་རོགས་པ་ཕོ་གསར་དང་འདྲ་ཅིག་50ཐམ་པ་ཁྲིད་ཡག་ཡོད། ཁོ་ཚོ་གང་ག་དཔེ་གོ་ལག་ཁྱེར་འདྲ་ཡག་ཐག་ཆོད་འདན་མ་ཤ་མ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ང་གནངས་དག་མེད་སུ་གང་ལ་ཞེད་དགོས་མེད་བསམ་བསམ་བློ་བདེ་པོ་བྱས་ནས་འགྲོ་ཆོག་གི་ཡོད་རེད་པ། ད་ཇག་པ་མང་པོ་རྐུན་མ་མང་པོ་ག་རེ་འཕྲད་ནས་ལས་སུ་གང་ལ་ཞེད་དགོས་མེད་བསམ་བསམ་ཅིག་གི་ཐོག་ནས་འགྲོ་ཆོག་གི་ཡོད་རེད། ད་ག་ནང་བཞིན་ང་ཚོས་དཔེ་ལས་ངན་ཚབས་ཆེན་མང་པོ་བསགས་ཚར། ཚེ་འདི་ལ་ང་ཚོ་མཐོང་སར་བལྟས་དེ་ནས་ལས་ད་སྡིག་པ་དངོས་གནས་ཞེ་པོ་ཅིག་བསགས་ཤོར་ད། ད་ལྟ་ང་ཚོ་སྡིག་པའི་གནས་ཚུལ་དེ་ཡག་པོ་ཅིག་མ་ཤེས་པའི་ཁ་ཐུག་ལ་ཡ་ང་ཚོ་དེ་འདྲས་ཟེར་བསྡད་མཁན་དེ་འདྲས་ཡོང་གི་འདུག་ག་ད་ཁྱེད་རང་དེ་འདྲས་རྩ་བ་ཉིད་ནས་མ་བྱེད། ཆོས་དེ་དེ་བྱེད་ད་ཡག་པོ་ཞིག་ཡོད་ད། ད་ཆོས་དེ་བྱེད་ད་ལོ་ཆུང་ཆུང་མ་ད་དུས་སུ་ལ་འདི་ད་ང་སྡིག་པ་མེད་ད་ཟེར་འདྲ་ཡོད་རེད། ང་སྡིག་པ་ཁོ་རང་ཅི་ཡང་མེད་ད་ཟེར། ངས་མི་རྒྱལ་ཁབ་ཁྲིམས་ལ་ནི་འགལ་རྒྱུ་མ་བྱུང་། རྐུན་མ་ནི་རྐུ་རྒྱུ་མ་བྱུང་། མི་ནི་གསོད་རྒྱུ་མ་བྱུང་། ང་སྡིག་པ་ག་རེ་བྱས་ནས་ཡོད་རེད་ཟེར། དེ་ལྟར་ང་ཚོ་སྡིག་པ་ཟེར་ཡ་དེ་གནས་ཚུལ་དེ་ཡག་པོ་ཞིག་མ་ཤེས་པའི་གནས་ཚུལ་གྱི་འོག་ལ་ཡ་སྡིག་པ་ཟེར་དུས་ཡིན་གཅིག་མིན་གཅིག་གི་མི་རེ་ཅིག་བསད། རྒྱལ་ཁབ་ཁྲིམས་ཐང་རེ་ཅིག་བཀལ། ལོ་ཚད་རེ་ཅིག་བཟོས། དེ་འདྲ་རེ་ཅིག་བྱེད་དགོས་མེད་འགྲོ་བསམ་བསམ་རེ་ཅིག་དེ་འདྲའི་སྡིག་པ་ཆེན་པོ་བསགས། སྡིག་པ་བསགས་དེ་ཁ་སང་ངས་ཟེར་སོང་ང་། བསམ་བློ་བཏང་ཡག་ཉེས་ཅིག་གི་སྟེང་ནས་བསགས་འགྲོ་གི་འདུག་ག་ད་ང་ཚོ་སྡིག་པ་ནི་ཞེ་པོ་ཅིག་བསགས་ཚར་རེད། དཔེ་མི་སྲིད་སྟོབས་ཆེན་པོ་ཞེ་པོ་བསགས་ཚར། ཨ་ལས་ད་ལྟ་གཞན་པ་ཕར་བཞག་ནས་སོ་སོའི་རོགས་པ་དེ་ལ་ལས་ཁ་རྡུང་བཏང་ཤོར། རླུང་བསྟན་ཤོར། ཆད་ལས་བརྒྱབ་ཤོར། མིག་ལོག་བལྟས་ཤོར། འདྲ་མ་འདྲ་18ང་ཚོས་བསགས་ཚར་ཤོར། སྡིག་པ་མེད་ཟེར་ཁྱོད་དངོས་གནས་ཧམ་པ་རང་རེད་མ་གཏོགས་ཅིག་གིས་སྡིག་པ་བསགས་ཤེས་མེད་རྒྱུན་ནས་ལབ་ཐུབ་ཡ་ཡོད་མ་རེད། ད་འདིའི་སྡིག་པའི་འབྲས་བུ་དེ་སྐྱེ་བ་ཕྱི་མ་ང་ཚོ་ཡག་པོ་ཅིག་མ་བྱུང་ན་མྱང་ཡག་གང་དང་སླེབས་ཚར་སོང་ང་། ཉེས་ཆད་ཟེར་ཡག་གང་དང་སླེབས་ཚར་སོང་ང་། ད་འདི་འདྲས་ཀྱི་འཇིགས་པ་འདི་ལས་ཕར་ཐར་ཡག་ཅིག་དང་སྡིག་པ་དེ་མྱང་མ་དགོས་པ་ཅིག་ལ་ཡ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། དེ་སོང་ང་ཚོས་བྱང་ཆུབ་ཀྱི་སེམས་སྒོམ་ཤོག་ད་ང་ཚོས་ཟེར་སོང་ངོ་། སྡིག་པ་དག་ཡག་འདི་ང་ཚོས་ཚ་ཚ་བཞེངས་ཡག་འདི་འདྲས་ཡོད་རེད། ཨ་ནི་ཞིག་སྐུ་བཞེངས་ཡག་འདི་འདྲས་ཡོད་རེད། གཟུངས་སྔགས་འདྲེན་ཡག་འདི་འདྲས་ཡོད་རེད། འདྲ་མ་འདྲ་ཡོད་རེད། སྡིག་པ་དག་ཡག་ཐབས་ཤེས་ལ་འདྲ་མ་འདྲ་ང་ཚོ་བྱེད། དཔེར་ན་དགོན་པ་བཞེངས་ཡག་འདི་འདྲས་ཡོད་རེད། འདྲ་མ་འདྲ་ཡོད་རེད། སྡིག་པ་དག་ཐབས་ཤེས་ལ། རེད་དེ་སྡིག་པ་དག་ཡག་གི་ཐབས་ཤེས་ཀྱི་ནང་ནས་དག་ཚབས་ཆེ་ཤོས་གཅིག་དང་ཡག་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད་ཤེས། འོ་ད་དེ་ཆགས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་འོ་ད་དེ་རེད། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་ཞེས། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དང་། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས་ཟེར་འདུག་པ། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཞེས། མི་བག་ཡོད་དུ་ལྡན་དུ་གྱུར་ཅིག་དང་མི་ཀླད་པ་དཀྲུག་ཤེས་མཁན་བསམ་བློ་གཏོང་ཤེས་མཁན་བྱས་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། རང་ལ་ལྟོས་ན་ཡང་ཁེ་ཕན་ཆེ་ཤོས་དེ་འདི་ཆགས་བསྡད་ཀྱི་འདུག་ག། གཞན་ལ་ལྟོས་ན་ཡང་ཁེ་ཕན་ཆེ་ཤོས་དེ་འདི་ཆགས་བསྡད་ཀྱི་འདུག་ག། ད་ང་ཚོ་མིའི་སྤྱི་ཚོགས་ནང་ལ་ཕར་བསམ་བློ་བཏང་ཞིག་བསམ་བཏང་ཤེས་ནས་ལས་ཡག་ཤོས་ནང་གི་ཡག་ཤོས་གྲུབ་འབྲས་ཆེ་ཤོས་ནང་གི་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ལྷག་གི་ང་ཚོ་རྩ་བ་ཉིད་ནས་བཞག་ཡོད་མ་རེད། གཞན་དགེ་བ་གཞན་པ་ཡིན་ན་ཁོ་མཚམས་མ་མཚམས་དང་རན་མ་རན་ཡོང་བསྡད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་སུ་ལ་ཡིན་ནའི་རན་བསྡད་ཀྱི་འདུག་ག། དཔེར་ན་ང་ཚོ་སྟོང་ཉིད་ཀྱི་ལྟ་བ་དང་དབུ་མའི་ལྟ་བ་སོགས་ལ་བཤད་ཀྱི་བསྡད་ན་ང་ཚོ་དུད་འགྲོ་ཚོ་ལ་ཕན་ཐོགས་རྒྱུ་ཕར་བཞག་ནས་ང་ཚོ་མིའི་དཀྱིལ་ལ་གོ་ཡ་ཁག་པོ་ཁག་པོ་རེད་པ། ད་བྱང་ཆུབ་ཀྱི་སེམས་སུ་ལ་ཡང་འདོད་དོ། མི་ཡང་དགའ་བོ་བྱེད་ཀྱི་ཆུ། དུད་འགྲོ་ཡང་དགའ་བོ་བྱེད་ཀྱི་འདུག་དུད་འགྲོའི་སྤྱི་ཚོགས་ཀྱིས་དགའ་བོ་བྱེད་ཀྱི་འདུག་བླ་མ་དེ་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་དུས་ནི་ཨ་ནི་དེའི་འཁྲིས་ལ་ཡོད་དུས་ཉོ་གི་ཤ་བ་ཀོ་བ་ལ་སོགས་པ་དེ་ཚོ་གང་ཞེད་སྣང་དང་བག་ཚ་བ་རྩ་བ་ཉིད་ནས་མེད་པ་དེའི་འཁྲིས་ལ་འཁོར་བྱས་སྡོད་ཡ་གཅིག་ཡོང་བསྡད་ཀྱི་འདུག་ག། དེ་ཚོ་གང་ག་བྱང་ཆུབ་ཀྱི་སེམས་བཀའ་དྲིན་འདི་ནས་ཡོང་བསྡད་ཡ་ཆགས་བསྡད་ཀྱི་ཡོད་རེད། ད་མི་བག་ཡོད་དུ་ལྡན་པ་བསམ་བློ་གཏོང་ཤེས་མཁན། དངོས་གནས་རིག་པ་སྒྲིམ་ཤེས་མཁན་ཞིག་ན་ངེས་པར་དུ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་གསུང་གི་ཡོད་ད། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན། མི་བག་ཡོད་ཡོད་མགྱོགས། ལས་ཀ་སྙིང་པོ་ཡོད་མགྱོགས་ཅིག་བྱེད་མཁན་ཞིག་ན་ནི་ངེས་པར་དུ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། ད་སྙིང་པོ་མེད་པ་བྱས་བྱས་ད་གིན་གོང་ལ་ཞུས་པ་ནང་བཞིན་མི་ཚེ་གང་མགྱོགས་སུ་ཅིག་སྡོད་མཁན་ཡིན་ན་ཨ་ནི་ད་ག་རེ་བྱས་ནས་སུ་འདོད་པ་བྱེད་ཟེར་ཡ་སོ་ཅིག་འོ་འདི་ཆགས་འགྲོ་གི་ཡོད་རེད། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན་ཞེས། ད་ང་ཚོ་དུས་མཐའི་མེ་ཟེར་ཡ་ཞིག་རེད། དུས་མཐའི་མེ་ཟེར་དུས་ག་རེ་ཟེར་ན་བསྐལ་པ་འཇིག་པའི་ཁ་ཐུག་གི་མེ། བསྐལ་པ་འཇིག་པའི་ཁ་ཐུག་གི་མེ་ཟེར་ཡ་ཅིག་ཡོད་རེད། ད་བསྐལ་པ་འཇིག་པའི་ཁ་ཐུག་གི་མེ་ཟེར་ཡ་དེ་ག་རེ་ཟེར་ན། དེབ་གཅིག་འབར་ཡོང་པའི་ཁ་ཐུག་ལ་ཡ། ད་ལྟ་ང་ཚོ་མི་ཡུལ་གང་བསྐལ་པ་འཇིག་པའི་མེ་དེ་ཡོད་མ་རེད་བ། ད་བསྐལ་པ་འཇིག་པའི་མེ་དེ་སླེབས་སོང་ན་ད་ལྟ་འདིའི་ཁ་ཐུག་ལ་ཕལ་ཆེར་མུ་ཟིའི་མེ་ཙམ་ཅིག་ཆེ་ཆུང་ཅིག་སླེབས་ནས་ལས་ང་ཚོ་འཛམ་བུ་གླིང་འདི་ཚ་བ་སྡོད་ཐུབ་ཡ་ཡོད་མ་རེད། ཞེ་པོ་ཅིག་གི་ཤུགས་ཆེན་པོ་ཡོད་རེད། ཁོས་གཅིག་སྐྲག་ཚར་སོང་ན་གོ་དེ་ལྷག་རོགས་བྱེད་ཀྱི་ཡོད་མ་རེད། འོ་ད་དེ་འདྲས་ཀྱི་ཤུགས་ཆེན་པོ། དུས་ཚོད་ཐུང་ཐུང་གཅིག་དང་སྐྲག་ཡག་གི་གཅིག་ནུས་པ་འདི་ཞེ་པོ་ཅིག་གི་དཔེ་ཤུགས་ཆེན་པོ་ཆགས་བསྡད་ཀྱི་རེད། ད་ད་ག་ནང་བཞིན་ང་རང་ཚོའི་རྒྱུད་ཀྱི་སྡིག་པ་འདི་དུས་ཚོད་ཐུང་ཐུང་གཅིག་ལ་ཕར་སྦྱང་ཡག་གཅིག་དང་སྡིག་པ་འདི་སྦྱང་ཡག་གི་ཐོག་ལ་ནུས་པ་ཆེན་པོ་གཅིག་དུས་མཐའི་མེ་ནང་བཞིན་བྱས་ནས་སྐད་ཅིག་གཅིག་ལ་ཡང་གཅིག་སྲེག་གཏོང་བྱེད་ཡག་གཏོར་བརླག་གཏོང་ཡག་ནུས་པ་འདི་ཤུགས་ཆེ་ཤོས་འདི་སུ་ལ་འདུག་ཟེར་ན་བྱང་ཆུབ་ཀྱི་སེམས་ལ་འདུག་གསུངས་པ་རེད། ག་རེ་ཟེར་ད་ང་ཚོ་དུས་ཚོད་ཐུང་ཐུང་གཅིག་དང་སྟོབས་ཆེན་པོ་གཅིག་གི་ཐོག་ནས་སྡིག་པ་དག་ཡག་གི་རྩིས་ཤིག་མ་བརྒྱབ་ན་ང་ཚོ་ལོ་ག་ལ་གང་འཚམ་ཅིག་བཅར་ཚར་རེད། ཤི་ཁྲི་ཟུག་ཚར་རེད། དེ་སོང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་བྱས་ཚེ་རབས་སྔ་མ་རྣམས་སུ་བསགས་ཤོག་ད་ཚེ་སྟོད་བསགས་ཤོག་གི་སྡིག་པ་དེ་གའི་གང་ག་ཕར་དག་ཡག་གི་ཐབས་ཤེས་ཅིག་ད་བྱང་ཆུབ་ཀྱི་སེམས་སྒོམ་བྱས་དེ་ཚུལ་ནི་དུས་ཚོད་ཐུང་ཐུང་ཅིག་དང་དག་ཡག་དེ་ཅིག་རླབས་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་གི་ཐོག་ནས་སྡིག་པ་དག་ཡག་བྱུང་གི་ཡོད་རེད། དེ་གསུང་གི་ཡོད་རེད་ད། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས་ཟེར་གྱི་འདུག་བ། བྱང་ཆུབ་ཀྱི་སེམས་དེ་དུས་མཐའི་མེ། བསྐལ་པ་ལ་སོགས་པ་དེ་ཚོ་གང་ག་ཕར་འཇིག་འགྲོ་བའི་ཁ་ཐུག་གི་མེ་དེ། ང་ཚོ་ས་རྡོ་རི་བྲག་ལ་སོགས་པ་གང་ག་སྐད་ཅིག་གཅིག་ལ་བསྲེགས་པ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དེ་ང་ཚོ་རྒྱུད་ལ་ཡོད་དུས་ཉོག་གི་སྡིག་པ་དེ་སྐད་ཅིག་གཅིག་ལ་ཕར་མེད་པ་བཟོ་ཐུབ་ཡག་ཅིག་སྤང་ཐུབ་ཡག་ཅིག་བཅོམ་ཐུབ་ཡག་ཅིག་དེ་ཡོང་གི་རེད་གསུངས་པ་རེད། ང་ཚོ་དགེ་བ་གཞན་དག་ཡིན་ན་དཔེར་ན་ཁང་སྟོང་བྱས་པ་ཆ་བཞག་སྐུ་གཅིག་བཞེངས་པ་ཆ་བཞག་ཚ་ཚ་ཞིག་བསྐྱལ་བ་ཆ་བཞག་དེ་དགེ་བ་ལ་འགྲོ་དང་མ་འགྲོ་ཟེར་དེ་དཀའ་ལས་ཁག་པོ་རེད། ཐེ་ཚོམ་རེད། མི་ལུང་པའི་ནང་གི་མིའི་སྐད་གྲགས་སོགས་དང་དེ་འདྲ་ལ་བལྟས་ཞུ་ན་དགེ་བ་ལ་འགྲོ་དཀའ་ལས་ཁག་པོ་རེད། ཁོས་སྐུ་ཞེ་པོ་བཞེངས་སོང་ང་། སྐུ་སྦྱིན་བདག་ཐོན་སོང་ང་ཟེར། དེ་འདྲས་ཅིག་ལབ་རོགས་བྱས་ན་སང་སང་གི་བསམ་ཚུལ་བཤད་སྐུ་བཞེངས་ཀྱི་བལྟས་ན་ད་ཅི་ལྟར་རེད་ཅེས་རེད་བ། ད་དེ་བྱང་ཆུབ་ཀྱི་སེམས་ཟེར་ཅིག་གི་རྩིས་ཅིག་ཟིན་པ་ཅིག་མ་བྱུང་ན་ཁ་ཐུག་ཁུར་ཆོས་ལ་འགྲོ་ཡ་དཀའ་ལས་ཁག་པོ་འདུག་ག། ད་ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ཅིག་སྒོམ་བཞག་པ་ཡིན་ན་དགེ་བ་གཞན་དག་གིས་ཟིན་དགོས་ཡ་མི་འདུག་ག། ཁོར་ཁ་ཐུག་ཆོས་ལ་འགྲོ་གི་འདུག་ག། རླབས་ཆེན་པོ་འདུག་ག། ཁ་ཐུག་ཆོས་ལ་འགྲོ་གི་འདུག་ག། དེ་སོང་ད་དེ་ཡིན་གཅིག་མིན་གཅིག་སྒོམ་དགོས་རེད་གསུངས་པ་རེད་ད། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་ལ་ངེས་པར་སྲེག་པར་བྱེད་ཅེས། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དང་། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད་གསུངས་པ་རེད། ད་བྱང་ཆུབ་སེམས་ཀྱི་ཕན་ཡོན་དཔེ་དཔག་ཏུ་མེད་པ། ཚད་ཐག་ཐག་བཟུང་དུ་མེད་པ་ཅིག་འོ་ད་རྗེ་བཙུན་བྱམས་མགོན་གྱིས་གསུངས་བཞག་ཨ་ནི་བྱང་ཆུབ་སེམས་དཔའ་ནོར་བུ་བཟང་པོ་ལ་ཡ། ནོར་བཟང་ལ་ཡ། ཨ་ནི་མདོ་སྡེ་ཕལ་པོ་ཆེ་ནང་ལ་ཡ། རྗེ་བཙུན་བྱམས་མགོན་གྱིས་གསུངས་བཞག་གསུངས་པ། བྱང་ཆུབ་སེམས་ཀྱི་ཕན་ཡོན་འདྲ་འདྲ་ཡོད། འདྲ་འདྲ་ཡོད་ཅེས་ནས་འོ་ད་འདི་གསུངས་བཞག་ཟེར་འདི་གསུང་གི་ཡོད་རེད། ད་ང་ཚོ་ག་རེ་ཟེར་ཡོད་རེད། ག་རེའི་ཆེད་དུ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་ལབ་དུས་དུ། སྡུག་བསྔལ་མང་པོ་ཅིག་ཡོང་གི་བསྡད་ཀྱི་ཡོད་རེད་ང་རང་ཚོ་ལ་ཡ། སྡུག་བསྔལ་དེ་གའི་ཕར་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། སྡུག་བསྔལ་དེ་ག་བ་བརྟེན་ནས་ཡོང་གི་འདུག་ཟེར་ལབ་དུས་དུ། སྡུག་བསྔལ་དེ་ང་རང་ཚོ་སྐྱེ་བ་སྔ་མ་ནང་བསགས་ཤོག་སྡིག་པ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག། ད་ཅིག་སེམས་ཅན་ལ་གནོད་པའི་ལས་བྱས་ཤོག་ཟེར་ད་དེ་འདྲའི་མང་པོ་ལ་བརྟེན་ནས་ང་ཚོ་སྡིག་པ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག། འོ་ད་དེ་རེད། ད་སྡུག་བསྔལ་དེ་ལ་ང་ཚོ་འདུག་སེ་ཕར་བརྩིས་དུས་དུ་སྡུག་བསྔལ་དེ་ལ་མི་འདྲ་བ་རིགས་གསུམ་ཡོད་ད། སྡུག་བསྔལ་དེ་ལ་རིགས་གསུམ། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་གཅིག་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་དུས་གཅིག་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་གཅིག་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན་ང་རང་ཚོ་དུད་འགྲོ་ལ་སོགས་པ་གང་གས་ཧ་གོ་ཡག་གི་སྡུག་བསྔལ་དེ་རེད། དཔེར་ན་ང་ཚོ་གྲོད་ཁོག་ལྟོགས་སྡོད་དུས་སྐྱིད་པོ་ཡོད་མ་རེད། ཨ་ནི་ན་སྡོད་དུས་སྐྱིད་པོ་ཡོད་མ་རེད། ད་ན་ཚ་སོང་འདྲ་ད་དེ་འདྲ་གི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར། ད་དེའི་ཆེད་དུ་ང་ཚོ་དཔེ་ཆ་ལྟ་དགོས་ཡ་མ་རེད་ལ། དེའི་ཆེད་དུ་བླ་མའི་སྐུ་མདུན་ལ་གསུང་ཆོས་ཞུ་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་དེ་ཧ་མ་གོ་མཁན་མི་སུ་གང་ཡོད། ཐ་ན་གཞན་པ་ཕར་བཞག་ནས་བ་ཕྱུགས་ཚོས་ཧ་གོ་གི་རེད། ཁོ་བ་ཕྱུགས་དེ་གྲིབ་ནག་དེ་ཞེ་པོ་ཅིག་བསྡད་བཞག་ན་ཁོ་འཁྱག་གི་ཡོད་རེད། ཁོ་གང་ཚ་ཅིག་ལ་ཁོ་ཉི་མ་དེ་ཕར་འགྲོ་གི་རེད། ད་ཡང་ཁོ་ཉི་མ་དེ་ཞེ་དྲག་བསྡད་སོང་ན་གང་ཚ་ཅིག་ལ་ཁོ་ཚིག་གི་ཡོད་རེད། ཡང་ཁོ་གྲིབ་ནག་དེ་ཚུར་ཚུར་ཡོང་གི་འདུག་ག། བ་ཕྱུགས་དེ་ཁ་ཞེ་པོ་ཅིག་སྐོམ་བསྡད་པའི་ཁུ་ཐུག་ལ་ཁོ་ཕར་ཆུ་འཐུང་ག་འགྲོ་གི་འདུག་ག། དེ་སོང་བཀྲེས་ལྟོགས་ཀྱི་སྡུག་བསྔལ་དང་ཚ་གྲང་གི་སྡུག་བསྔལ་སོགས་དེ་ཚོ་ཁོ་ཛ་ཚོད་ཀྱི་འདུག་ག། ཧ་གོ་གི་འདུག་ག། དེ་ཕར་ཕྱིན་པ་ཡིན་ན་དེ་ཡལ་གི་རེད་བསམ་བསམ། དེ་ཕ་གི་འཐུང་ག་ཕྱིན་པ་ཡིན་ན་ཁ་དེ་ངོ་གི་རེད་བསམ་བསམ། དེ་ཁོ་ཧ་གོ་གི་འདུག་ག། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེའི་ཆེད་དུ་ང་ཚོ་དཔེ་ཆ་ལྟ་གི་ཡོད་མ་རེད། ད་དེ་ང་ཚོ་མང་ཐག་ཆོད་ཁུར་ཡོང་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་གཞི་གང་ང་རང་ཚོའི་གཟུགས་ཕུང་དང་མི་ཚེ་སྐྱེལ་སྟངས་དེ་སྡུག་བསྔལ་ཡིན་པའི་སྟེང་དུ་ད་དུང་ཡང་སྡུག་བསྔལ་སྣོན་པ་གཅིག་རག་བྱས་བསྡད་ཤག་ཅིག་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་ཡིན་ཕྱིན། འོ་ད་དེ་ཟེར་དེ་ཡོད་རེད། ད་ང་ཚོས་ག་རེ་ཧ་གོ་དགོས་མ་ཟེར་ན། ང་ཚོས་འདུས་པའི་སྡུག་བསྔལ་འདི་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ང་ཚོས་ཧ་གོ་གི་ཡོད་མ་རེད་ད། ནི་ད་རེས་ཁྱེད་རྣམ་པ་ཡག་པོ་ཞིག་ངོས་འཛིན་ཐུབ་པ་ཞིག་ཤོག་ངས་འདི་ནས་མ་ཁ་གསལ་པོ་ཞུས་ཆོག་འགྱུར་བའི་སྡུག་བསྔལ་འདི་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཅིག་གཉིས་ཡོད་དེ། འདི་ང་ཚོས་རྩ་བ་ཉིད་ནས་ཤེས་ས་ཞིག་ཡོད་མ་རེད། ད་འགྱུར་བའི་སྡུག་བསྔལ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་དུས། ཐོག་མར་ཁོ་ལ་འབྲེལ་གཏུག་བྱས། ཐོག་མར་ཕ་གིའི་ཅིག་དངོས་པོ་དེ་ལ་ཕར་ངོས་འཛིན་བྱས། དང་པོ་དང་པོ་ཕ་གིའི་འབྲེལ་བ་བྱས་ཡོང་དུས་ཁ་ཐུག་ལ་ཡང་བདེ་བ་ཡིན་པའི་བཟོ་འདྲ་ཅིག་བྱས། ད་ཁོ་ཉི་མ་གཅིག་འགྲིག་ཉི་མ་གཉིས་འགྲིག་ཉི་མ་གསུམ་འགྲིག་ཏུ་སྡུག་བསྔལ་ཡིན་པ་མངོན་གསལ་དོད་འགྲོ་གི་ཡོད་རེད་པ། དེའི་རིགས་དེ་འགྱུར་བའི་སྡུག་བསྔལ་ཟེར། ག་རེ་ཟེར་ན་དང་པོ་འདུག་སེ་ཕ་གིའི་ཅིག་ཁོ་ཐུག་འཕྲད་བྱས་ཡོང་པའི་ཁ་ཐུག་ལ་ཡང་སྡུག་བསྔལ་ཡིན་པ་ཧ་རྩ་བ་ཉིད་ནས་མ་གོ་བ་བྱས། འགྱུར་བ་འགྲོ་བའི་བརྒྱུད་རིམ་གྱི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད་དོད་དོད་འགྲོ་བ་དེ་ལ་ཡང་འགྱུར་བའི་སྡུག་བསྔལ། ད་ང་ཚོ་ནམ་རྒྱུན་མི་ཚེ་སྐྱེལ་བའི་ནང་ལ་ཡང་བེད་སྤྱོད་གཏོང་ཡག་གི་ཅ་ལག་ཡིན་ནའི་འདྲ་འདུག་ཨ་ནི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་དེ་འདྲ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་སོ་སོའི་བཟའ་ཟླ་ལ་སོགས་པ་དེ་འདྲ་དང་། གྲོང་པ་ཡས་མས་དང་། ཕ་མ་སྤུན་ཀྱག་ལ་སོགས་པ་དེ་འདྲ་དང་། འཛམ་བུ་གླིང་ལ་སོགས་པ་དང་། དེ་འདྲ་མང་ཤོས་ཅིག་ག་གི་ནང་དུ་ཐེ་བསྡད་ཀྱི་ཡོད་རེད་ཟེར་ལབ་དུས་དུ་འགྱུར་བའི་སྡུག་བསྔལ་ཡིན་ཟེར་དེ་ནང་དུ་ཐེ་བསྡད་ཀྱི་ཡོད་རེད་ད། ཐོག་མར་ཕ་གིར་ཕར་ཅིག་ཐུག་ཡོང་པའི་ཁ་ཐུག་དེ་སླེབས་དུས་སེམས་ལ་སྐྱིད་པོ་རེད་ཤག་དཔེར་ན་ང་ཚོ་སྤུན་ཀྱག་འདྲ་དང་ཅིག་ངོ་ཤེས་པ་འདྲ་དང་ཁྱེད་ཚོ་དེ་འདྲ་ཡོང་གི་རེད། གྲོགས་པོ་ཡས་མས་དེ་འདྲ་ཐོག་མར་ཐུག་ཡོང་པའི་ཁ་ཐུག་དེ་སྐྱིད་པོ་རེད་ཤག་འདུག་ག་ཨ་ས་རྒྱུན་རིང་པོ་ཐུག་མ་བྱུང་ང་ས་བྱས་པས་སྐྱིད་པོ་རེད་ཤག་བྱས། ནས་སང་ཉིན་ཁོ་ཡོང་གནངས་ཁོ་ཡོང་ན་གང་ཚ་ཅིག་ནས་ཞེན་པ་རྒྱག་སང་སང་རེ་ཅིག་ཡོང་བསྡད་ཀྱི་འདུག་དེ་ག་རེ་ཟེར་ན་ཁོ་འདྲིས་ཤིང་འདྲིས་ཤིང་སུན་སྣང་སྐྱེ་ཡག་དང་སྡུག་བསྔལ་ཡིན་པ་དེ་མངོན་གསལ་དོད་དོད་འགྲོ་ཡ་ཅིག་ལ་ཡ་འགྱུར་བའི་སྡུག་བསྔལ་ཟེར། ད་དེ་ང་ཚོ་མགོ་ཚོས་རོགས་ཞིག་ཡོད་མ་རེད། འོ་ད་དེ་མགོ་ཚོས་རོགས་ཞིག་ཡོད་མ་ལ་དེ་སྤང་ཡང་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ད་ལྟ་གང་ག་འཁྲུལ་ས་གང་ག་འོ་དེ་ནས་འཁྲུལ་ཐུབ། ད་ཁ་སང་ང་ཚོ་ཞུས་ཡིན་པ་ཉི་མ་དང་པོ་ཉིན་ཀ་དེ་ང་ཚོ་ནོར་འཁྲུལ་ཅིག་ཤོར་བསྡད་ཡོད་རེད། ད་ག་ནས་ནོར་མདོག་ཅིག་རྩད་གཅོད་བཏང་མིན་འོ་ནོར་ས་གང་ག་འོ་དེ་ནས་ནོར་ཐུབ། ང་ཚོས་འགྱུར་བའི་སྡུག་བསྔལ་ལ་འགྱུར་བའི་སྡུག་བསྔལ་ཡིན་པ་རྩ་བ་ཉིད་ནས་ལྟ་ཐུབ་ཀྱི་ཡོད་མ་རེད། འགྱུར་བའི་སྡུག་བསྔལ་ལ་ག་རེ་ཡིན་པ་ངོས་འཛིན་བྱས་འདུག་ཟེར་ན་བདེ་བ་ཡིན་པ་ངོས་འཛིན་བྱས་དེ་རེད། དེ་ཞེ་པོ་ཅིག་རེད་ཡ་བསམ་བསམ་དེ་འདྲའི་བདེ་བ་བྱས་དེ་ཡོད་རེད། དཔེར་ན་ང་ཚོ་བཟའ་ཚང་ལྟ་བུ་ཅིག་ལ་ཆ་མཚོན་ན་རྩིས་ད། ཐོག་མར་ཕ་ནས་ཚུར་ངོ་དང་པོ་ཤེས་ཡོང་པའི་ཁ་ཐུག་དང་ཐོག་མར་ཐུག་ཡོང་པའི་ཁ་ཐུག་ལ་ཡ་སེམས་ནང་ལ་ཡ་བདེ་སྣང་དང་སྐྱིད་སྣང་དེ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་པ། ཧ་ལམ་ད་འདི་ལྟ་ད་ཕལ་ཆེར་འཛམ་བུ་གླིང་ལ་འདི་མ་གཏོགས་ཡོད་ས་མ་རེད་བསམ་བསམ། དེ་འདྲའི་གི་བསམ་ཚུལ་དེ་འདྲ་འཁོར་སྲིད་པ་རེད་པ། ད་ང་རང་བསོད་བདེ་ཡོད་པ་དང་བསོད་ནམས་ཡོད་པ་དང་དེ་འདྲའི་ཁ་ཐུག་གི་དགའ་སྡུག་ཡག་པོ་ཞེ་པོ་བརྒྱབ་བསམ་བསམ། ད་ཉི་མ་གཅིག་འགྲིག་ཉི་མ་གཉིས་འགྲིག་ཁོའི་ཁ་མང་རེ་འགྲོ་མཁན་གྱི་བཟོ་རེད། སྤྱོད་པ་ངན་རེ་འགྲོ་མཁན་གྱི་བཟོ་རེད། དུས་ད་ཨ་ནི་ཁོའི་ཕ་གིའི་གཅིག་སྐྱོན་ཆ་དེ་གའི་མངོན་གསལ་དོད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 ་ཨ་ནི་གང་འཚམ་གང་འཚམ་ནས་ཨ་ནི་ཉོབ་ཏོ་ཡག་སོང་རེད། ད་དང་པོ་དེ་རང་འདི་མཉམ་དུ་མ་སྡོད། འདི་མཉམ་དུ་བསྡད་ན་ང་ཚོ་སྤུན་ཀྱག་དེ་གའི་འབྲེལ་བ་བྱེད་ཀྱི་མི་འདུག་ཟེར། ད་ང་འདི་མཉམ་དུ་མ་བཞག་ན་ང་ཤི་གི་ཡིན་ཟེར་མཁན་མི་ཅིག་རེད། གཞུག་གུ་དེ་ང་འདི་གཉིས་ཀ་ཁ་ཁ་བྱེད་མ་ཐུབ་ན་ང་ཤི་གི་ཡིན་ཟེར་མཁན་ཆགས་བསྡད་ཀྱི་འདུག་ཁོ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཀྱི་འདུག་ད་དེ་འདྲ་ཡིན་ན་དང་པོ་ནས་བསམ་བློ་ཡག་པོ་བཏང་དགོས་རེད། ད་དེ་ཁྱེད་རང་རྣམ་པ་དགོངས་པ་བཞེས་ཤག་དེ་མི་ཚེ་ནང་གལ་ཆེན་པོ་ཞེ་པོ་ཅིག་རེད་དེ། འགྱུར་བའི་སྡུག་བསྔལ་ཟེར་ན་ང་ཚོ་མགོ་ཚོས་པ་ཞིག་དགོས་ད། ད་ང་ཚོ་ད་ལྟ་འདི་མགོ་རྒྱུན་ཚོས་རོགས་བྱེད་ཀྱི་ཡོད་མ་རེད། དེ་མགོ་མ་ཚོས་པའི་གནས་ཚུལ་སྐོར་ལ་དང་པོ་གཅིག་འཆམ་པོ་རེ་ཅིག་བྱས། དགའ་པོ་རེ་ཅིག་བྱས། དེ་འདྲ་བྱས་ཡོད་ན་ཁོ་ཚོ་ལ་དུ་མ་དགའ་པོ་བྱས་མིག་ནང་ལ་མཛུབ་གུ་བཙུགས་ན་ཨ་ཙི་མེད་པའི་ལྟ་བུ་རེ་ཅིག་བཏང་ནས་བསྡད། ད་གཞུག་གུ་དེ་གཅིག་གཞས་ཤིག་བརྒྱབ་སྟེ་ད་དེ་ནས་ཡིན་ན་རྒྱུན་ནས་ད་སྡུག་ཉིན་ནས་སད་ཤོག་མ་འགྲོ་བསམ་བསམ་སོང་རེད། དེ་འདྲ་བྱས་རྒྱག་རྒྱུ་འདུག་ད་ཁོ་བློའི་འགྱུར་བ་ཁག་གཉིས་ཆགས་སོང་ང་། དང་པོ་ཡག་པོ་ཞེ་པོ་ཅིག་འདུག་གཞུག་གུ་དཔེ་ཞེ་རྦད་དེ་རྒྱབ་བྱས་སྡོད་ཡ་ཅིག་འགྱུར་བ་འགྲོ་ཡ་དེ། དེ་འདྲས་ག་འདྲས་བྱས་སོང་ད་དང་པོ་ཁོ་རའི་ངོ་བོ་དེ་དངོས་པོ་ཁོ་རའི་ངོ་བོ་དེ་དང་པོ་ནས་དེ་འདྲས་རེད། འགྱུར་བ་འགྲོ་ཡ་ཡིན་རྒྱུ་རེད། ཡིན་ན་ཡང་ཁྱེད་རང་གི་དང་པོ་དེ་ཡག་ས་ངོ་རྐྱང་རྐྱང་ནས་བལྟས་བྱས་ཏེ་སྡུག་ས་ངོ་ནས་རྩ་བ་ཉིད་ནས་མ་བལྟས་པ་རེད་བ། ཕར་ཕྱོགས་ཀྱི་སྐྱོན་ཆ་ངོ་ནས་རྩ་བ་ཉིད་ནས་མ་བལྟས་པ་རེད་བ། འོ་ད་དེ་འདྲས་ཡོང་བསྡད་ཀྱི་རེད། ད་ང་ཚོས་ཅིག་གཏོང་གོ་ས་ཟེར་ཡ་འདྲ་ད། ཟ་རྒྱུ་འཐུང་རྒྱུ་ཟེར་ཡ་འདྲ་ད། ཕ་མ་སྤུན་ཀྱག་ཟེར་ཡ་འདྲ་ད། དེ་ཚོ་གང་ག་ད་ག་ནང་བཞིན་རེད། འགྱུར་བ་འགྲོ་བའི་བརྒྱུད་རིམ་གྱི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད་དོད་འགྲོ་ཡ་ཅིག་ཆགས་འགྲོ་གི་རེད་པ། དང་པོ་ང་ཚོ་ཅིག་ཁྱིམ་ཚང་དང་པོ་བྱུང་དེ་འདྲས་བྱེད་བསྡད་པའི་ཁ་ཐུག་ལ་ཡ་ད་ཡིན་ན་ད་གི་ཡག་སོ་དེ་མི་ཚེའི་དོན་དག་འགྲུབ་སོང་བསམ་བསམ་རེ་ཅིག་དཔེ་མི་རིགས་རེད་བསྟན་པ་རེད་དེ་འདྲས་ལ་ཅིག་གོ་རེ་ཅིག་ཞེ་པོ་ཅིག་བྱས་ཤེས་སོང་བསམ་དགའ་ཚོར་སྒོམ་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། གང་ཚང་ཞིག་ནས་སྤུ་གུ་རེད་ཁྱིམ་ཚང་ནས་དེ་འདྲས་ཀྱི་གནས་ཚུལ་གྱི་དེ་བྱས་ད་ཡིན་ན་ཆོ་འཁོར་མི་འདུག་སྙིང་པོ་མི་འདུག་ཕྱིན་ཡང་འུ་ཐུག་བྱས་སྡོད་ཡ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་ཚོའི་གྲས་ཀྱི་གང་ག་ག་རེ་ཆགས་བསྡད་ཡོད་ཟེར་ན་འགྱུར་བའི་སྡུག་བསྔལ་ཟེར་འདི་ད། ད་དེ་ང་ཚོས་མཁྱེན་པ་གནང་ཤོག་ཆ་ཚང་འགྱུར་བའི་སྡུག་བསྔལ་རེད། ད་ལྟ་ཧོབ་སེ་ང་ཚོས་བལྟས་དུས་དེ་ཡིན་མདོག་ཁ་པོ་ཆགས་ནས་འགྱུར་བ་འགྲོ་བའི་བརྒྱུད་རིམ་གྱི་ནང་ལ་ཞེན་པ་ལོག་རྒྱུ་མེད་གཏན་འཁེལ་རེད། ཡུན་རིང་འདྲིས་ན་ཚེ་འདིའི་བྱ་བཞག་ལ། མི་རྒྱུ་བྱ་བ་གཅིག་ཀྱང་ཡོད་མིན་ཏེ་ཟེར་གྱི་འདུག་བ། ཕར་འདྲིས་ཞིབ་ཅིག་བྱེད་མཁན་ཡིན་ན་ད་ཞེན་པ་མ་ལོག་ས་དང་སྐྱོ་བ་མ་སྐྱེ་སའི་གནས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་གང་ག་དེ་འདྲ་རེད། ང་ཚོ་ལྟོ་ཆས་ཅིག་ལ་ཆ་མཚོན་ནས་ད་ག་རེད་བ། ཁོ་ཐེངས་མ་དང་པོ་དེ་ཟ་བསྡད་པའི་ཁ་ཐུག་ལ་ཡ་ཞིམ་པོ་བྱས་ཞེ་པོ་ཅིག་འདུག་བ། ད་ལྟ་ག་བཞིན་ཁོ་ཟ་མཁན་ནི་ཡང་ཆོ་ཟེར་གྱི་ཡོད་མ་རེད། ཁོ་ཞེན་པ་ལོག་རྒྱུ་འདུག་བ། ད་མེད་ཟེར་ཡ་ཅིག་ཆགས་རྒྱུ་འདུག་ད་ང་ཚོ་འགྱུར་བའི་སྡུག་བསྔལ་ཟེར་དེ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་ད། འགྱུར་བའི་དེ་ང་ཚོ་རྩ་ཚོད་པོ་གནང་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་འདིར་བསྡད་ཤོག་ཡ་འདུག་བ། བསྡད་ཤོག་ཡ་དེ་ངོ་བོ་སྡུག་བསྔལ་རེད། བསྡད་ཤོག་ཡ་དེ་བདེ་བ་མ་རེད། བསྡད་ཤོག་ཡ་དེ་བདེ་བ་ཡིན་ན་ག་ཚད་རྒྱུན་རིང་ལ་བསྡད་པ་དེ་ཚད་ཀྱིས་སྐྱིད་པོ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 ་འགྲོ་དགོས་ཚོད་རེད་དེ། རྒྱུན་རིང་པོ་སྡོད་དུས་ཨ་ནི་སྐྱིད་པོ་ཞིག་ད་མི་འདུག་ད་ཆུ་ཚོད་ལས་ད་ཆུ་ད་བྲོས་ན་ཏག་ཏག་རེད་བསམ་ས་རེད། ད་རྐང་པའི་ན་ཆུ་གྲོད་ཁོག་ལྟོགས་ཆུ། ད་ཡིན་རྫོགས་རྫོགས་ཡ་བྱས་མི་འདུག་བསམ་ས། ད་འདུག་བྱས་མཚམས་མཚམས་ཡར་ལངས་ཁ་ཞིག་ཡོད་རེད། པད་མ་རུ་དེ་ཟེར་ནས་ཡར་ལངས་ཤིག་ད་ཡང་ཡར་ལངས་སྡོད་ཡ་དེ་གནས་སྐབས་རིང་ལ་ཏིག་ཙི་སྐྱིད་པོ་ཡོད་པའི་བཟོ་ཞིག་རེད། ག་རེ་ཟེར་ན་དོན་གྱིས་མར་བསྡད་ཤེས་པའི་ཁ་ཐུག་གི་སྡུག་བསྔལ་དེ་མར་འཇགས། ད་ཁོ་ཡར་ལངས་ཙང་སྐྱིད་པོ་ཤོར་ཏེ། དེ་ཡར་ལངས་བསྡད་པ་དེ་དཔེ་སྐྱིད་ཤོས་ཡིན་ན། དཔེ་ལང་ལང་པ་སྡོད་ད་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་དགོས་འདུག་ཟེར་ཡང་ང་ཚོ་ནས་མར་སྡོད་ཀྱི་འདུག་བ། དེ་ལ་ང་ཚོ་ད་ཟས་ནའི་འདྲ་བསྡད་ནའི་འདྲ་ཕྱིན་ནའི་འདྲ་ག་རེ་བྱས་ནའི་ཆ་ཚང་ངོ་བོ་སྡུག་བསྔལ་གྱི་ཚུལ་ཆགས་བསྡད་ཀྱི་རེད། བདེ་བ་ས་རྩ་བ་ཉིད་ནས་མ་གང་ཚང་ཅིག་ནས་ཁོ་ཉོབ་ཀྱི་ཡོད། བྱས་ཙང་སྔོན་མ་རྒྱལ་པོ་ཅིག་ཡོད་རེད། ད་ཅང་ནས་མི་ཁ་ཅིག་གསན་འདོད་རེད་བ། དེ་བཞིན་ཉིན་མོ་འདྲ་པར་ཟེར་ད་རེད་ད། ད་ཡིན་ནའི་ང་ཚོ་འདི་དཔེ་ཆའི་ནང་གི་སྐྱེས་སོང་ཁོ་ལྡབ་སྐྱོར་བྱས་བྱས་ནས་ནས་ཁོ་སྐྱོན་མེད་པའི་བཟོ་ཅིག་ཆགས་འགྲོ་གི་འདུག་བ། སྔོན་མ་རྒྱལ་པོ་ཅིག་ཡོད་རེད། ད་ཁོ་རྒྱལ་པོ་དེ་ཁོ་ངན་པ་ཞེ་པོ་ཡོད་ས་རེད་འདུག་བ། ད་རྐུ་མ་ཨང་སུ་ལ་ད་གྱོད་རྒྱབ་འདྲེ་རྒྱབ་སྙིང་སུ་ད་ད་ཁོ་ཡ་ཇུས་བྱས་ཨ་ནི་རྒྱལ་པོ་དེ་ཕར་ཁོ་ཚོ་རྐུ་མ་རྐུ་མཁན་དེ་དེ་གས་ཕར་ལབ་གི་ཡོད་རེད། ད་ཁྱེད་རང་ཚོ་ངས་ཅིག་གཏོར་ཡག་སུ་འདྲ་ད་དེ་འདྲ་ག་གེ་བྱེད་མི་རྒྱག་ཡག་སུ་འདྲ་ག་གེ་བྱེད་ཀྱི་མེད། ད་ཁྱེད་རང་ཚོ་ངས་གདམ་ཡག་རེ་སྤྲད་དགོས། ད་མར་སྡོད་ཡག་བྱས། ཡར་ལངས་ཡག་བྱས། ཕར་ཚུར་འགྲོ་ཡག་བྱས། ཉལ་སྡོད་ཡག་བྱས། འདི་གས་འདོམས་ཤོག་བཞི་ཡོད་རེད། ཡར་ལངས་ཡག་བདམས་ཚར་སོང་ན་མར་སྡོད་ཆོག་གི་ཡོད་མ་རེད་ད། མར་བསྡད་ཡག་དེ་བདམས་ཚར་སོང་ན་ཡར་ལངས་ཆོག་གི་ཡོད་མ་རེད་ད། ཨ་ནི་ཁ་ཤས་ཀྱིས་ང་ཉལ་ཡག་དེ་བདམས་ཀྱི་ཡིན་ས་ཞིག་ཡོད་རེད། སུ་བསམ་བློ་ཞེ་པོ་བཏང་བྱས། ད་དངོས་གནས་བྱས་ན་རྐུ་མ་རེད་བ། ད་རྐུ་མ་དེ་སྡུག་པོ་འདྲ་རེད། ང་ཉལ་ཡག་དེ་བདམས། ཁ་ཤས་ང་ཕར་ཚུར་འགྲོ་ཡག་དེ་འདྲ་བདམས་བསྡད་ཀྱི་ཡིན། ཁ་ཤས་ང་མར་སྐུ་རིམ་སྒྲིག་བྱས་སྡོད་ཡག་འདྲ་བདམས་བསྡད་ཀྱི་ཡིན། རྒྱལ་པོ་དེ་འོ་ད་ད་ག་རེད། ཁྱེད་རང་ཚོས་བདམས་ཀྱོག་རེད། ང་ཚོས་བཟོས་ཀྱོག་མ་རེད་ད། སོ་སོས་བདམས་ཀྱོག་རེད་ད། ད་ཡར་ལངས་ཀྱོག་དེ་མར་རྒྱུན་སྡོད་ཆོག་གི་ཡོད་མ་རེད། མར་བསྡད་པ་ད་ག་སྐྱག་པ་ཞུ་གི་ཡོད་རེད། ང་ད་ཡིན་སྐྱག་པ་ཞུ་གི་མེད་ཟེར་གི་འདུག་ཚོ་ཁྱེད་རས་བདམས་ཀྱོག་རེད་བ། ཁྱེད་རས་ང་ཡར་ལངས་གི་ཡིན་ཟེར་གི་འདུག་བ། དཀའ་ལས་ཅིག་ཡོད་རེད་ཁ་ཤས། ད་ཕར་ཚུར་འགྲོ་མཁན་དེ་ཉིན་གང་མཚན་གང་སྐོར་ཕར་ཚུར་འགྲོ་བྱེད་སྡོད་དགོས་ཀྱི་རེད། ད་དཀའ་ལས་ཀྱི་རྒྱུ་ནི་ད་ཞེ་པོ་ཅིག་དཀའ་ལས་ཡོད། མར་རྒྱུན་སྡོད་བཅུག་གི་ཡོད་མ་རེད། མར་ཉལ་སྡོད་མཁན་དེ་ཉལ་ཉལ་བ་བསྡད་པས་མ་གཏོགས་ལངས་རྒྱུན་ཆོག་གི་ཡོད་མ་རེད། ཁོ་རྒྱལ་པོ་དེ་ལམ་སང་དཔེ་སྨན་མི་བཏང་བྱས་དཔེ་ལྟོགས་ཀྱི་དེ་ནི། ད་ཁོ་ང་ཚོ་མ་གཏོགས་རོགས་ཞེས་ནན་གྱིས་རྒྱལ་པོས་དཔེ་ལྟོགས་ཀྱི་མེད་ཟེར་གྱི་འདུག་ཟེར་ལབ་དུས་ད་སོ་སོས་བདམས་ཀྱོག་རེད། ངས་དེ་ཁྱེད་རང་ཉལ་སྡོད་ཟེར་ལབ་རྒྱུ་མ་བྱུང་། ཁྱེད་རང་འདོད་པ་ཡོད་པ་དེ་ང་ཚོས་བྱེད་ཀྱི་ཡོད། ང་ཚོ་ཁྱེད་རང་ལྟོགས་ཀྱི་མེད། ང་ཚོ་ཁྱེད་རང་སེམས་ནང་ལ་ཡོད་པ་དེ་བྱེད་ཀྱི་ཡོད་ཟེར། ཡར་མ་ལངས་མར་ཉོལ་ཟེར་ནས་ཟེར་གྱི་ཡོད། ད་དཀའ་ལས་བྱེད་དེ་ཞུ་གོ་དཔེ་ཐེ་བོ་ཅན་ཞིག་ད་དཔེ་ཞུ་ཡག་ཁྱེད་ཀྱི་དེ་ན་འདི་ག་རེ་རྟགས་བསྟན་གྱི་ཡོད་ཟེར་ན། ང་རང་ཚོ་ད་ལྟ་མར་ཉལ་བ་ཡིན་ནའི་འདྲ། ཡར་ལངས་པ་ཡིན་ནའི་འདྲ། གོམ་པ་བརྒྱབ་པ་ཡིན་ནའི་འདྲ། ག་བྱས་ན་ལས་ངོ་བོ་སྡུག་བསྔལ་ཡིན་པ་དེ་ད། ངོ་བོ་དེ་ཚིམ་རྒྱུ་མེད་པ་དེ་ད་འདི་རྟགས་དེ་བསྟན་ཡོང་གི་རེད། ད་དེ་ང་ཚོ་འདི་ཚགས་ཚུད་པ་གནང་ཤོག་ཨ། འགྱུར་བའི་སྡུག་བསྔལ་ཟེར་དེ་འགྱུར་བ་འགྲོ་བའི་རྒྱུན་རིང་གི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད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 ་འགྲོ་མཁན་ཅིག་ལ་ཡང་འགྱུར་བའི་སྡུག་བསྔལ་ཟེར་དེ་ཀྱང་རེད། ཁོ་དང་པོ་དེ་མཐོང་ཡིན་པའི་ཁ་ཐུག་ལ་ཡང་ཡིན་མདོག་ཁ་པོ་ཞིག་དང་ཅིག་སྐྱིད་མདོག་ཁ་པོ་ཞིག་ཡིན་མདོག་ཁ་པོ་ཞིག་མཐོང་། གང་ཚོ་ཅིག་ནས་དེ་ལས་དཔེ་ཉོབ་བྱས་དེ་ལས་ཡག་ཙིར་བྱས་ཅིག་བསམ་བློ་གཏོང་གི་འདུག་ཡག་སོང་དེ་འདྲའི་ཅིག་ང་ཚོ་རེ་བ་རྒྱབ་ཡག་སོང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དེ་ལ་འགྱུར་བའི་སྡུག་བསྔལ་ཟེར། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཅིག་ཡོད་རེད། ང་ཚོ་མི་ཡུལ་འདིའི་སྒང་ལ་ཡང་སྡུག་བསྔལ་རིགས་གཅིག་ལུང་པ་ཕར་ཚུར་བརྗེས་པ་དང་གནས་བབ་ཕར་ཚུར་འགྱུར་བ་བཏང་པ་དང་དེ་འདྲས་ཀྱི་ཐོག་ནས་ཁོ་མེད་པ་བཟོ་ཡ་ཡོད་རེད། དཔེར་ན་ག་རེ་ཟེར་ན་ང་ཚོ་ཞེ་པོ་ཅིག་འཁྱག་གི་འདུག་ན་ཨ་ནི་ལུང་པ་ཕར་དྲོ་ས་དེ་འདྲ་ལ་ཕར་ཕྱིན་པ་ཡིན་ན་ཡང་ཁོ་འཁྱག་ཡག་གི་སྡུག་བསྔལ་དེ་ཡོད་མ་རེད། ཡང་འཁྱག་ཡོང་པ་ཡིན་ན་ཁོ་གོས་ལོག་བཙགས་པ་ཡིན་ན་ཁོ་འཁྱག་པའི་སྡུག་བསྔལ་དེ་ཏོག་ཙམ་མེད་པ་བཟོ་ཐུབ་ཀྱི་ཡོད། དེ་ཁོ་སྐྱོན་ཞེ་པོ་ཡོད་མ་རེད། མེད་པ་བཟོ་ཐུབ། ད་ཁྱབ་པ་འདུ་བྱེད་ཟེར་འདུག་ག་ཁྱབ་པ་འདུ་བྱེད་ཟེར་ལབ་ཡོང་དུས་ད་དེའི་སྡུག་བསྔལ་དེ་ང་ཚོ་སྐྱེ་བ་ག་འདྲ་ཅིག་བླངས་བསྡད་ན་ཡང་འདྲ། གནས་བབ་ག་འདྲ་ཅིག་ཁྱེར་བསྡད་ན་ཡང་འདྲ། ལུང་པ་ག་འདྲ་ཅིག་སླེབས་བསྡད་ན་ཡང་སྡུག་བསྔལ་དེ་དཔེ་ཁྱབ་ཁྱབ་པ་རེད་ཤག་ད་དེ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ཇི་སྲིད་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དང་མྱ་ངན་ལས་འདས་པའི་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར་རེད། ད་འདི་ཁྱབ་པ་ཟེར་དུས་འོ་དེ་རེད། ང་ཚོ་དཔེར་ན་སྐྱེ་བ་ཕར་འཕོས་པ་ཡིན་ནའི་ལས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མཉམ་དུ་ཡོང་གི་རེད་ད། ང་ཚོ་ལུང་པ་གཞན་དག་ཅིག་ལ་ཕར་ཕྱིན་པ་ཡིན་ནའི་ལས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མཉམ་དུ་ཡོང་བསྡད་ཀྱི་ཡོད་རེད། ཁོ་ཁྱབ་ཚར་རེད་བ། ད་ཁྱེད་རང་ག་འདྲས་ཅིག་སླེབས་ཡིན་ནའི་ལས་ཁོ་མར་ཁྱབ་བྱས་དེ་ཁོ་མཉམ་དུ་ཡོང་གི་རེད་གསུངས་པ། ལུས་དང་གྲིབ་མ་ནང་བཞིན་བྱས་ནས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འདུ་བྱེད་ཟེར་འདུག་བ། འདུ་བྱེད་ཟེར་དུས་ག་ཚོད་དེ་སྡུག་བསྔལ་དང་པོ་གཉིས་ཀྱི་རྩ་བ་བྱས་བསྡད་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་རྩ་བ་བྱས་ཏེ་དེ་འདུ་བྱེད་ཀྱི་ཁོ་གཉིས་ཚུར་སྐྱེ་ཡག་གི་རྒྱུ་རྐྱེན་དེ་ཁོས་བྱས་བསྡད་ཡོད་རེད། དེ་སོང་འདུ་བྱེད། ད་ཨ་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་སུ་ལ་ཟེར་དགོས་རེད་ཟེར་དུས་ང་ཚོའི་རྒྱུད་ལ་ཡོད་དུས་ཉོ་གི་རང་གཅེས་འཛིན་ཟེར་ཡག་ཅིག་རེད་པ། ང་ཡོང་གི་ཡོད་རོགས་བྱས་ན་ང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་གྱི་གཅེས་འཛིན། འོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཟེར་ད། ད་ང་ཚོའི་རྒྱུད་ལ་རང་གཅེས་འཛིན་ཅིག་ཡོད་པ་ཡིན་ན་ནི་སྐྲན་ནད་ཅིག་ཕོག་པ་དང་གཅིག་པ་གཅིག་རྐྱང་རེད། དཔེར་ན་ཕོ་བ་ནང་ལ་ཡང་སྐྲན་ནད་ཅིག་འཁྱེར་བྱས། རྒྱ་ནག་ལ་འགྲོ་གི་ནའི་འདྲ། ཨ་མདོ་འགྲོ་གི་ནའི་འདྲ། ནག་ཆུ་ངོགས་ཐོག་འགྲོ་གི་ནའི་འདྲ། ཀོང་པོ་ངོགས་ཐོག་འགྲོ་གི་ནའི་འདྲ། ལྷ་སར་འགྲོ་གི་ནའི་འདྲ། ལུང་པ་བརྗེས་ནའི་ལས་ཕན་ཐོགས་ཡོད་མ་རེད། ཁྱེད་རང་སྡོད་ས་ཡར་མར་བརྗེས་བྱས་ཡར་ཁང་པ་སྟག་ནང་ལ་ཡར་བསྡད་ཞུས་ནའི་ཕན་ཐོགས་ཅི་ཡང་ཡོད་མ་རེད། གང་ལྟར་ཇི་སྲིད་སྐྲན་ནད་དེ་མེད་པ་བཟོ་མ་ཐུབ་པ་དེ་སྲིད་བར་དུ་ཁྱོད་ན་རྒྱུ་ཡིན་པ་གཏན་འཁེལ་ད། དེ་ལུང་པ་བརྗེས་ནའི་ཕན་ཐོགས་ཡོད་མ་རེད། ད་ག་གེ་ཅི་ཡང་མ་ད་དེ་ཐབས་ཤེས་ཅི་ཡང་ཡོད་མ་རེད། ཁྱེད་རང་ག་པར་ཕྱིན་པ་དེ་མཉམ་དུ་ཡོང་གི་རེད། ད་གང་ལྟར་ཕར་བཀོག་མ་ཐུབ་པ་དེ་སྲིད་བར་དུ། ག་པར་ཕྱིན་ནའི་མཉམ་དུ་ཡོང་གི་རེད། དཔེར་ན་སྡུག་བསྔལ་ཁག་ཅིག་མཉམ་དུ་ཡོང་གི་མི་འདུག་བ། དཔེར་ན་ང་ཚོ་ད་ལྟ་ནག་ཆུ་དང་ཨ་མདོ་ངོགས་ཐོག་གངས་ཞེ་པོ་བཏང་བསྡད་པའི་གྲང་མོ་ཡོད་རེད། ཨ་ནི་ང་ཚོ་ལྷ་ས་ལ་ཚུར་ཡོང་པ་ཡིན་ན་ཁ་སང་ཁ་ཉིན་གྱི་ནག་ཆུ་ཕ་གིར་བསྡད་བཞིན་པ་ཁ་ཐུག་གི་གནམ་གཤིས་དེ་ལྷ་ས་ཚུར་ཡོང་གི་མི་འདུག་བ། ཕ་གིར་ཞོག་ཐུབ་སོང་ངོ་། ཁོ་བཞག་བྱས་ཡོང་འདུག་བ། ད་ད་ལྟ་སྐྲན་སོ་གཅིག་ཡོད་ན་དེ་བཀོག་མ་ཐུབ་བར་དུ་གང་ལྟར་འཁྱེར་རྒྱུ་རེད་མ་གཏོགས་ཅིག་གི་གང་ལྟར་ད་ཐབས་ཤེས་ཅི་ཡང་ཡོད་མ་རེད། ད་ང་རང་ཚོ་རྒྱུད་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གཅིག་ཡོད་རེད། འོ་ད་ད་ག་རང་རེད། ང་ཚོ་རྒྱུད་ཀྱི་རང་གཅེས་འཛིན། ང་སྐྱིད་པོ་ཡོང་རོགས་བྱས་ན། ང་ཡག་པོ་ཡོང་རོགས་བྱས་ན། ང་མཛེས་པོ་ཡོང་རོགས་བྱས་ན་བསམ་ཚུལ་གཅིག་ཡོད་རེད། འོ་ད་དེ་སྐྲན་ནད་དེ་གཅིག་པ་ཡིན་གསུངས་པ་ད། སྐྲན་དངོས་གནས་དེ་འོ་དེ་རེད། དེ་ལུང་པ་ག་འདྲ་ཞིག་དང་ང་ཚོ་སྐྱེ་བ་འཕོས་བྱས་སྐྱེ་བ་ཕར་བརྗེས་པའི་དེ་ལས་ཁོ་མཉམ་དུ་སླེབས་བསྡད་ཀྱི་ཡོད་རེད། དཔེར་ན་ང་འདི་ནས་མར་སྐྱེས་ཚེ་འདི་ལ་ཡང་རང་གཅེས་འཛིན་ཤུགས་ཆེ་གོམས་བྱས་བསྡད། འདི་འདྲ་ཅིག་གི་ཐོག་ནས་མར་ཤི་བྱས། ཨ་ནི་སྐྱེ་བ་ཕྱི་མ་ཅིག་ལ་ཡང་དུད་འགྲོའི་ལུས་ལེན། གཡག་གི་ལུས་ལེན། རྟའི་ལུས་ལེན། ག་འདྲས་བྱས་པ་ཆ་བཞག་ནའི་ལས་གཅེས་འཛིན་གྱི་དབང་གིས་བྱུང་བསྡད་ཀྱི་སྡུག་བསྔལ་དེ་གའི་ཆ་ཚང་སླེབས་བསྡད་ཀྱི་ཡོད་རེད། ཆ་ཚང་རེད། ཆ་ཚང་རེད། ད་དེ་ང་ཚོ་སྡུག་ཤོས་ནང་གི་སྡུག་ཤོས་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རང་གཅེས་འཛིན་ཡིན་ས། ང་སྐྱིད་པོ་ཡོང་རོགས་བྱས་ན་ང་ཡག་པོ་ཡོང་རོགས་བྱས་ན་བསམ་ས། ང་ང་བསམ་བསམ་གྱི་བསམ་ཚུལ་གཅིག་ཡོད་རེད་པ། དེ་ལས་སྡུག་གི་རྩ་བ་ཉིད་ནས་ཡོད་མ་རེད་ད། ད་ད་རེས་ང་ཚོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སྤྱོད་འཇུག་ཉན་བྱས་གཙོ་ཆེ་གཙོ་ཆེ་ཤོས་ཕར་མེད་པ་བཟོ་དགོས་ཡ་དེ་ག་རེ་མེད་པ་བཟོ་དགོས་ཟེར་ན། ང་ཚོ་རྒྱུད་ལ་ཡོད་དེ་ཉོ་གི་གཅེས་འཛིན་སྐྲན་ནད་སྡུག་ཅག་ཞེ་པོ་ཞིག་འདུག་ག་འོ་ད་ཁོང་སྐྲན་དངོས་གནས་འདུག་གོ་ཁོ་ཆགས་དེ། འོ་ད་ཁོ་མེད་པ་བཟོ་རྒྱུ་རེད། ཁོ་མེད་པ་བཟོ་རྒྱུ་ལས་མ་གཏོགས་ཅིག་གཞན་པ་ག་གེ་ཅིག་ཡོད་མ་རེད། ད་དེ་མེད་པ་བཟོ་མ་ཐུབ་བར་དུ་སྡུག་བསྔལ་གྱི་རྩ་བ་རྩ་བ་ཉིད་ནས་བཀག་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཆུ་དུ་མ་སོང་ན་ནི་ཡིན་ནའི་བཀག་འགོག་ཡིན་ནའི་བཀག་ཐུབ་པ་ཞིག་དགོས་ཀྱི་ཡོད་རེད་པ། ཆུ་དང་པོ་དོང་ཡོང་སྲིད་དེ་ནས་ག་འདྲས་བཀག་བཀག་ཐུབ་བཀག་ཐུབ་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། དོ་ནས་བཀག་གི་དེ་ནི་ཆུ་རྒྱུན་ནས་མ་གང་ལྟར་མིན་ནའི་ཉི་མའི་གུང་དང་མཚན་ནག་ཁུང་ག་དུས་ནས་དོང་ཡོང་དགོས་རེད་པ། ད་དེ་ནས་བཀག་གི་དེ་ནི་ཆུ་རྒྱུན་ནས་ཡོད་མ། ཁ་སང་ང་ཚོ་བཤད་པ་དེ་གཅིག་པ་ཆགས་རེད། ཐིགས་པ་རེ་རྒྱག་གི་འདུག་འདི་ཐུང་པའི་ཟེར་ནས་ཆུ་རྒྱུན་ནས་ད་ཡིན་ནའི་ག་ནས་རྒྱག་གི་འདུག་འདི་ལྟ་དགོས་ཀྱི་ཡོད་རེད་པ། ད་དང་པོ་རྒྱག་ས་དེ་ནས་བཀག་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ནས་བཀག་གི་དེ་ནས་ད་ལྟ་བཀག་ཐུབ་ན་སང་ཉིན་རྒྱག་གི་རེད། སང་ཉིན་བཀག་ཐུབ་ན་གནངས་རྒྱག་གི་རེད། ད་ལོ་དགུན་ཁའི་རིང་ལ་རྒྱབ་ཐུབ་ན་སང་ན་ཡང་གི་རྒྱབ་རྒྱུ་གཏན་འཁེལ་རེད་པ། ད་གང་ལྟར་ཡི་གེ་རྩ་བ་མ་ཚང་དེ་བཀག་ཐུབ་ཀྱི་ཡོད་མ་རེད་པ། ད་ང་ཚོས་མ་ཚང་དེ་ག་ཆགས་ཚུལ་སོང་རང་གཅེས་འཛིན་དེ་རེད་ད། ང་ཡག་པོ་ཡོང་རོགས་བྱས་ན་ང་འཇམ་པོ་ཡོང་རོགས་བྱས་སོང་ཅིག་ལས་ཀ་རེ་ཅིག་བྱས་ནའི་འདྲ། སྐད་ཆ་རེ་ཅིག་བཤད་ནའི་འདྲ། ག་རེ་ཅིག་བྱས་ནའི་འདྲ། ད་ད་ལྟ་ང་ཚོས་ག་ཚད་མོ་ག་ཚད་རེད་ཟེར་ན་ལས་ཆ་ཚང་ལ་གོ་ཆེད་དུ་བྱས་ཤིང་ཏན་ཏན་རེད། རང་གཅེས་འཛིན་ལ་ཞབས་ཕྱི་ཞུ་ཤིང་ཏན་ཏན་ཆགས་དེ་ག་ག་རེ་བྱས་ནའི་ལས། ལས་ཀ་བྱས་ནའི་ལས་ང་ཡག་པོ་ཡོང་ཡག་སྐད་ཆ་བཤད་ནའི་ལས་ང་ཡག་པོ་ཡོང་ཡག་དཔེར་ན་ང་ཚོས་སྲོག་ཅིག་བཅད་པ་ཆ་བཞག་ཁྱིམ་ཚང་ནང་ལ་ཡང་ལུག་ཅིག་བསད་པ་ཆ་བཞག་ནའི་འདྲ། གཡག་ཅིག་བསད་པ་ཆ་བཞག་ནའི་ལས་སུའི་ཆེད་དུ་བསད་ཀྱི་རེད་ཟེར་ན་ངའི་ཆེད་དུ་བསད་ཀྱི་འདུག་ག་ག་རེ་ཟེར་ན་ང་ལོ་གསར་ལ་ཤ་ཟ་དགོས་རེད་པ། ད་ངའི་ཆེད་དུ་བསད་ཀྱི་འདུག་ག་ད་རྐུ་མ་ཅིག་བརྐུས་པ་ཆ་བཞག་ནའི་ལས་ངའི་ཆེད་དུ་རྐུ་གི་འདུག་ག་ག་རེ་ཟེར་ན་ང་དངུལ་དགོས་ཀྱི་འདུག་ག་ང་གོས་ལོག་དགོས་ཀྱི་འདུག་ག་ང་ཟ་དགོས་ཀྱི་འདུག་ག་དེའི་ཆེད་དུ་ངས་རྐུ་གི་འདུག་ག་ད། བྱས་ན་འདུག་སེ་མར་བལྟས་དུས་ད་རང་གཅེས་འཛིན་ཟེར་འདི་སྡིག་པ་མི་དགེ་བ་ཡོངས་རྫོགས་ལ་དཀའ་ངལ་འབྱུང་ཚུལ་འདི་ཁོ་ཁ་ཆག་སྣ་རེ་ངན་གོ་སྡུག་ཅུ་ཡོངས་རྫོགས་ལ་དཀའ་ངལ་འབྱུང་ཚུལ་འདི་ཁོ་ཆགས་བསྡད་ཡོད་རེད། ད་སྐྱག་རྫུན་ཤོད་ཡ་དེ་འོ་འདུག་སེ་ཡིན་དགོས་ཡ་རེད། ཅིག་ང་མི་སྒེར་ཉམས་དམའ་བོ་རེ་ཆགས་མི་ངན། ང་ག་འདྲ་རེ་ཆགས་མི་ངན་བསམ་གྱི། ང་ལ་ཆགས་ཞེན་ཞེན། ང་རྩ་ཆེན་པོ་ཞིག་མཐོང་། ང་འདི་འདྲའི་རུ་མ་ཆགས་རོགས་བྱེད་ན་བསམ་བསམ་ཚུལ་འདི་འཁྱེར་བྱས་ཨ་ནི་ང་ཚོ་སྐད་ཆ་སྐོར་རྒྱག་གི་འདུག་ཡག་སོ་རེད། ང་ད་འདི་འདྲའི་ཆགས་འགྲོ་གི་འདུག་བ། ད་ད་ཚོ་གང་གང་སུ་ལ་བརྟེན་བྱས་སླེབས་འདུག་ཟེར་ན། ང་ང་ཟེར་ཅིག་ཅིག་ང་ཚོའི་སེམས་ནང་དེ་གཅིག་འདུག་བ། འོ་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ད་དེ་ལ་བརྟེན་ནས་སླེབས་བསྡད་ཀྱི་ཡོད་རེད། དངོས་གནས་དེ་འོ་དེ་ད་ཁོང་ཁྲོའི་དངོས་གནས་དེ་ད་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ད་དེ་མེད་པ་བཟོ་མ་ཐུབ་བར་དུ་ང་ཚོ་གཞན་པ་ག་ཚད་མོ་ག་ཚད་སྤུས་དག་པོ་ཡོད་ཟེར་བ་བྱས་ན་ལས་ག་ནང་སྡུག་བསྔལ་རྩ་ཆག་ཡོད་མ་རེད། ཡང་མིན་ན་འགྱུར་བའི་སྡུག་བསྔལ་ཡོང་རྒྱུ་རེད། ཡང་མིན་ན་སྡུག་བསྔལ་གྱི་སྡུག་བསྔལ་ཡོང་རྒྱུ་རེད། རྩ་ཆག་རྩ་བ་ཉིད་ནས་བསྡད་ཤོག་མ་རེད། རྩ་བ་ཉིད་ནས་བསྡད་ཤོག་མ་རེད། ད་འདི་ག་བ་བརྟེན་ནས་ཡོང་རྒྱུ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་རྒྱུ་གཏན་འཁེལ་ཆགས་སོང་བ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་རྒྱུ་གཏན་འཁེལ་ཆགས་སོང་བ། དཔེར་ན་སེམས་ཅན་རེ་གཅིག་གིས་པགས་པ་རེ་གཅིག་གི་དོན་དག་ལ་བསམ་བློ་བཏང་བ་བྱས་བྱས་བསད་པ་ཆ་བཞག་ན་ལས་པགས་པ་དེ་ཡིད་དུ་འོང་བ་རེ་ཅིག་མཐོང་། འདི་ང་གོན་ཡག་ད་དེ་འདྲའི་ཆེད་དུ་ཡང་སེམས་ཅན་དེ་བསད་ཀྱི་འདུག་བ། ང་ཡག་པོ་ཅིག་གོན་ཡག་གི་ཆེད་དུ་ཕ་གི་བསད་ཀྱི་འདུག་བ། ད་དེ་འདྲའི་རྐྱང་རྐྱང་དེ་འདུག་བ། མདོར་ན་བྱུང་ན་ནི་ང་བྱུང་ན། ང་གོན་ན། ང་རག་ན། ང་ཡག་ན། ང་སྐྱིད་ན། དེ་འདྲའི་རྐྱང་རྐྱང་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲའི་གི་བསམ་ཚུལ་གཅིག་འདུག་བ། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་དེ་ད་ལྟ་ང་ཚོ་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་བཟོ་ལྟ་རྩ་བ་ཉིད་ནས་བཟོ་ཐུབ་ཀྱི་ཡོད་མ་རེད། དེ་བཟོ་ལྟ་བཟོ་མ་ཐུབ་པ་དེ་སྲིད་བར་དུ་ད་ང་ཚོ་ག་གེ་སྡུག་བསྔལ་རྩ་བ་ནས་མེད་པ་བཟོས་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། དཔེར་ན་ཁབ་དང་མ་སོང་ན་ནི་ག་རེ་རྒྱབ་རེད་ཟེར་ན་གཉན་ཁ་བཅག་ཡ་རྒྱབ་རེད་ཟེར་གྱི་རེད། མ་གཅིག་གི་ན་ཚ་སངས་དྲག་འགྲོ་ཐུབ་ཀྱི་ཡོད་མ་རེད། ང་ཚོ་ཆམ་པ་དང་གཅིག་པ་རེད། ད་རེས་ཆམ་པ་ཅིག་བརྒྱབ་བྱས་ཕ་གིར་ཅིག་སྨན་ཆུ་ཞིག་བླུགས་པ་ཆ་བཞག་ནའི་ལས་ད་སྨན་ཆུ་ཞིག་བླུགས་པ་རེད་དེ་སངས་དྲག་འགྲོ་གི་མི་འདུག་བ། ཡང་སངས་དྲག་རྒྱག་གི་འདུག་བ། སངས་དྲག་རྩ་བ་ཉིད་ནས་འགྲོ་གི་མི་འདུག་བ། ད་ང་ཚོ་སྡུག་བསྔལ་དེ་འོ་དེ་བྱེད་པ་ད་ལྟ་གཅིག་འདུག་བ། གསུང་ཆོས་ཀྱི་གསུང་ན་ཉན་ཏེ་ཁྲིམས་བུར་ཅིག་མ་བྱ་བྱས་སེམས་སྐྱིད་པོ་རུ་ཆགས་འདུག་ནའི་ལས་རྩ་བའི་ང་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་དེ་འདྲ་ཞིག་སླེབས་བསྡད་ཀྱི་ཡོད་ཙང་ད་དེའི་དབང་གིས་ཡང་ཁོ་ཡོང་དགོས་རེད་བ། ཁོ་མི་སྒེར་ཤིང་དུ་མ་སོང་ན་རྩ་དེ་བསྡད་ཤོར་བ་ད། དཔེར་ན་ང་ཚོ་ད་ལྟའི་གནས་སྐབས་ལ་ཡ་ལྕང་མ་དེ་གའི་སྒང་དཀར་པོ་ཆགས་སོང་བ་ད། ད་ནི་མི་སྒེར་རྩ་དེ་བསྡད་ཤོར་བ་ད། ས་ནག་དྲོད་ལས་ཆར་པ་དང་གཅིག་བྱས་པའི་ཁུ་ཡང་ད་ག་ནང་བཞིན་ལོ་མ་སྐྱེས་པའི་སྔོན་པོ་ཆགས་ཡོང་གི་འདུག་བ། འོ་ནང་བཞིན་ང་ཚོའི་དེ་གའི་སྤུ་ཡི་གེ་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཞིག་བསྡད་ཤོར་ཙང་ད་ཕྱི་ལོགས་དེ་ཅིག་གྲྭ་ཚང་དང་ཁོང་ཞིག་ག་ཚད་ཅིག་ག་བྱས་ནས་ལས་ནང་ལོགས་ཡིན་ནས་ད་གོ་ལོག་རྒྱག་རྒྱུ་ཡིན་པ་གཏན་འཁེལ་ཚར་སོང་བ། ཡག་པོ་ཞིག་ད་ཡོང་མི་འདུག་བ་ད། ད་ང་ཚོ་ད་རེས་སྤྱོད་འཇུག་གི་ཁྲིད་ཞུས་ནས་ཁ་གཏད་བཅག་ས་དེ་གཙོ་བོ་དེ་འོ་ཁོ་རེད་ད། རང་གཅེས་འཛིན་རེད། ཁ་གཏད་བཅག་ས་དེ་གཙོ་བོ་དེ་རང་གཅེས་འཛིན་ཆགས་བསྡད་ཡོད་རེད། འོ་དེ་རེད། སྔོན་མ་ང་ཚོ་འཕན་པོའི་ནང་ལ་ཡང་དགེ་བཤེས་བེ་ཀུན་ཆེན་ཟེར་ཅིག་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། ཞེ་པོ་ཅིག་བཀའ་ཐང་དགེ་བའི་བཤེས་གཉེན་རྩ་ཆེན་པོ་ཞེ་པོ་བྱུང་བ་རེད། ཨ་ནི་ཁོ་རང་ཚོགས་ལ་ཡང་མར་བཞུགས་བསྡད་པའི་ཁ་ཐུག་ལ་ཡང་ཚོགས་ལ་ཡང་ཞོ་བརྒྱབ་མེད་འགྲོ། ཨ་ནི་ཁོ་རང་གྲལ་གཤམ་དེ་མར་ཅིག་ཡོད་ས་རེད་འདུག་ག་ད་ཐུགས་ཁུངས་ནང་ལ་ཡང་ཐུགས་བསམ་བློ་ནང་ལ་ཡང་ཨོ་འདི་རིང་ཞོ་ཆད་མོ་ངན་སོང་འདི་རིང་ཅིག་དགོང་མོ་ཁོབ་འདྲ། ཨོ་ང་ལ་ཞོ་རག་ཡོད་བསམ་རེ་བྱེད་ཅིག་ཚོགས་པ་དེ་ཡར་གཏོང་ཅིག་ཡུལ་གྲལ་མདུན་ལ་ཡང་ལྟ་ལྟ་དེར་ཅིག་གནང་ཅིག་འདི་གནང་བ་འདྲ། འདི་ནས་ལམ་སང་བསམ་བློ་འཁོར། ད་ཡང་ང་ང་ཟེར་ཅིག་ཨ་ལས་ཨང་དང་པོ་ང་ཅིག་ད་ནི་ཁོ་ན་ཚོ་གང་ལ་མ་ལས་ཞུ་རྒྱུ་རེད། ངས་དང་པོ་ང་ར་ཅན་དུ་སོང་། དེ་ནས་ཅིག་ཚོགས་པ་དེ་དགུ་ཐིང་ལོག་ཅིག་ད་ཁོང་དེ་ཡང་དེ་ཅིག་མིག་བཙུམ་ཅིག་བཞུགས་བསྡད་པ་རེད། འོ་དེ་རེད། ད་དངོས་གནས་ཉམས་ལེན་དེ་འདྲ་སྐྱེ་དགོས་སྐོར་ད་ཁ་ཐུག་ཁོ་ར་མིག་བཙུམ་ཅིག་བཞུགས་བསྡད་པ་རེད། ད་དོན་དུ་ཡིན་ནའི་མ་ཞོ་མི་ནས་མ་བླུགས་ཉིན་དེ་དེ་དགེ་བཤེས་ལགས་ཁྲིད་དེ་སླེབས་བྱས་ཨ་ནི་སྐད་རྒྱག་གི་ཡོད། དགེ་བཤེས་ལགས་ཞོ། དགེ་བཤེས་ལགས་ཞོ་ཟེར་ལབ་དུས་ད་ང་ཞོ་མེད། ཁོ་ད་གིན་ནས་བཏུང་ཚར་སོང་། འོ་དེ་རེད། ད་མ་དེ་ཕྱིན། འོ་དེ་རེད། ཁོ་ད་གིན་ནས་བཏུང་ཚར་སོང་ཕྱིན། ད་དཔེ་ཁ་ཐུག་ཁོ་རང་མེད་པ་བཟོ་ཐུབ་ཀྱི་འདུག་བ། དཔེ་མཉམ་པོ་བསྟེན་ཐུབ་ཀྱི་འདུག་བ། ད་ང་ཚོ་ཡིན་ན་ཡིན་ནའི་ཞོར་ཞིག་སླེབས་ཀྱི་འདུག་ན་དེ་ནས་སྐད་བརྒྱབ་ནས་ཨེ་དྲག་ཕོར་པ་ཡར་བཏང་ན་ཨེ་དྲག་དཔེ་རྒྱུན་ནས་ཞེ་པོ་བྱེད་དགོས་རེད་བ། ད་རང་མ་རང་གི་ཐབས་ཤེས་ཞེ་པོ་བྱེད་དགོས་རེད་བ། དངོས་གནས་བྱས་ན་ཞོ་ཕོར་པ་གང་གས་གཅིག་མེད་ཚེ་རིང་ནི་འགྲོ་གི་མ་རེད། ཤ་རྒྱགས་ནི་འགྲོ་གི་མ་རེད། གཟུགས་པོ་བདེ་དུ་འགྲོ་གི་མ་རེད་དེ། ད་སྙིང་རྗེ་སེམས་ཀྱིས་གཅིག་ལན་མ། སྔ་མོ་ཟ་མྱོང་མེད་རྒྱུ་དེ་འདྲ་ནི་མ་རེད། ལྡང་མྱོང་ཡོད་རེད། ད་ཞོ་འཐུང་མྱོང་ཡོད་རེད། ད་སེམས་ཁོ་རང་ལན་མ་བཏབ་རེད་ཟེར་ཨ་ནི་དེ་གཅིག་ཨུ་ཚུགས་རེ་རྒྱག་གི་འདུག་ཟེར་འདྲ་གཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་ཚོ་གང་ག་རང་གཅེས་འཛིན་ཟེར་ད། ཆུང་ས་ནས་བཤད་སོང་ན། ད་ང་ཚོ་དེ་ཚོ་མར་ཏོག་ཙམ་ཆུང་རུ་བཏང་དགོས། ད་རེས་ང་ཚོ་སྤྱོད་འཇུག་གི་ཁྲིད་ཞུས་ནས་མེད། ལམ་སང་དེ་མེད་པ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ང་ཚོ་བཟོ་ཐུབ་ཀྱི་མ་རེད། དེ་འདྲའི་ཀྱང་རྣམ་པས་རེ་བ་མ་རྒྱག་མ་གཏོགས་ཅིག་གིས་དེ་འདྲའི་ང་ཚོ་རེ་བ་རྒྱག་པ་ཡིན་ནའི་ལ་སྟོང་པའི་བཟོ་ཞིག་རེད། ད་ཡིན་ནའི་ཁོ་རིམ་པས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 ་མར་མེད་པ་བཟོ་ཐུབ་ཡ་རྩིས་རྒྱག་དགོས་ཀྱི་ཡོད་རེད་པ། དེ་ག་རེ་ཟེར་ན་སྐྱེ་བ་ཐོག་མ་མེད་པ་དང་ཆུང་ཆུང་སྒང་ནས་ང་ཚོ་གོམས་གཤིས་ཆགས་ནས་གོམས་གཤིས་སླེབས་དེ་འཇོག་གི་ཁོ་བསམ་བློའི་འཁྱེར་སྟངས་ཅིག་ཆགས་ཚར་རེད་པ། གཤིས་ཀའི་སྒང་ནས་ཕར་སླེབས་ཚར་སོང་ང་། ད་ལམ་སང་མེད་པ་བཟོ་དགོས་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་ལས་རིམ་པས་རིམ་པས་མར་ཅིག་རིག་པ་སྒྲིམ་ཡ་རྩིས་རྒྱག་དགོས་ཀྱི་ཡོད་རེད་པ། ད་ང་ཚོ་འོ་རང་གཅེས་འཛིན་ཟེར་འོ་དེ་ད་འདི་ཡག་པོ་ཅིག་མ་བྱུང་ཤིང་རྙོག་དྲ་གང་ག་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། རྐུ་མ་རྐུ་ཡ་ད་དེ་ཚོ་གང་ག་ཆ་ཚང་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཚང་མ་ད་དཔེ་ཆ་སོང་ན་སོ་སོ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡ་ཕར་ཕྱོགས་སྲོག་བཅད་ཡ་རེད། ཕར་ཕྱོགས་ལ་མིང་འདོགས་བཏགས་ཡ་རེད། ཕར་ཕྱོགས་ལ་ཞབས་ཕྱོགས་འགྲོ་ཡ་རེད། ད་སྡུག་རུས་སྙིང་རྩ་གང་ག་བྱེད་བྱེད་སྡོད་ཡ་ཅིག་ང་ཚོ་འོ་ཐུག་སུ་ཡོང་གི་འདུག་དོན་དག་དེ་གའི་གང་ག་རེ་ཆེད་དུ་རེད་ཟེར་ན་ང་ཡག་པོ་ཡོང་ཡག་གི་ཆེད་དུ་རེད་པ། དམིགས་ཡུལ་གཅིག་རང་མ་གཏོགས་མི་འདུག་ག་ད་ལྟ་ང་ཚོ་དཔེར་ན་ནང་གི་ཕ་རྒན་ཚོ་ལ་ཆ་མཚོན་པ་ནི་ལ་ད་ད་རང་ཞོགས་པ་ནམ་སྐྱ་མ་སེ་སེ་མ་སེ་ནི་མ་མཐོང་བྱས་ད་ད་ལྟ་དེ་ས་རུབ་མི་གཞི་ནས་ཡོང་པས་ད་དེ་རིང་ངས་དཀའ་ལས་བརྒྱབ་པ་ད་ཟེར་ནས་ག་ཚད་ལས་ཀ་བྱས་ནས་མ་བྱས་ནས་དེ་ནང་གི་ཁྱིམ་ཚང་འདི་ནང་མི་ལྔ་དྲུག་ཤོག་དེའི་ཆེད་དུ་རེད། དེ་ནས་ཕར་ཡག་པོ་བྱས་དེ་ཟེར་ནས་ཁྱེད་རང་གི་ཆེད་དུ་རེད་པ། དེ་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་འདི་སྐད་ཆ་ཁོ་ན་མི་འདུག་བ་ཅེ། ག་གེ་མི་འདུག་བ། ད་ང་ཚོ་དེ་རིང་འདིར་གསུང་ཆོས་ཉན་སྡོད་ཡ་དེ་བསྟན་པ་རྒྱས་ཡ་དང་འགྲོ་བ་བདེ་ཡ་ཆེད་དུ་ཡིན་ཟེར་དུས་དམིགས་ཡུལ་ཞེ་དྲག་གི་རྒྱག་བཞག་འདུག་བ། གཅིག་པོ་རེད་མི་འདུག་ད་ཁོ་ད་རང་ནམ་མ་སད་གོང་ནས་ཕྱིན་པ་ཡིན་ཟེར་ནས་ལས་དེ་ཧ་ལས་ནས་ལས་ཡ་ཅང་མི་འདུག་བ། མི་གཅིག་གི་དོན་དག་སུ་ཆགས་སོང་ངོ་། ཁྱིམ་ཚང་འདིའི་དོན་དག་སུ་ཞིག་མ་གཏོགས་གལ་མི་འདུག་བ། རྒྱ་ཆེན་པོ་ཞེ་པོ་དེ་འདྲ་ཅང་མི་འདུག་འོ་ད་ང་ཚོ་གཙོ་གཙོ་ས་དེ་རང་གཅེས་འཛིན་ས་དེ་འོ་དེ་འདྲ་གཅིག་ལ་བསམ་བཏང་དགོས་ཀྱི་ཡོད་ད། དེ་འདྲ་གཅིག་ལ་བསམ་བཏང་ཅིག་ངོས་འཛིན་ཐུབ་པ་བྱས་བྱས། ད་ང་ཚོ་བསམ་བློ་བཏང་སུ་ཚང་ཚང་དུ་སྐད་ཆ་བཤད་འདྲ་བཤད་འདུག་སུ་སུ་ལ་བརྟག་དཔྱད་དེ་བྱས། འོ་ངས་སྐད་ཆ་དེ་བཤད་འདུག་ད་བསམ་བློའི་ནང་ལ་ཡ་རང་གཅེས་འཛིན་སྐྱེས་བྱས་སྐད་ཆ་དེ་བཤད་སོང་། རང་གཅེས་འཛིན་མ་སྐྱེས་པ་བྱས་གཞན་གཅེས་པར་འཛིན་བྱས་སྐད་ཆ་དེ་བཤད་སོང་། ད་གཞན་གཅེས་པར་འཛིན་པའི་སྐད་ཆ་དེ་བཤད་སོང་། ད་ང་ཡག་པོ་བྱུང་སོང་། སྤྱོད་འཇུག་ནང་ལ་གསུངས་པ་དེ་ཏག་ཏག་མཐུན་སོང་། ད་ཡག་པོ་བྱུང་སོང་། ད་རང་གཅེས་པར་འཛིན་བྱས་སྐད་ཆ་བཤད་སོང་ན་འོ་ད་ང་ཤོར་ཚར་སོང་། ཡང་སྤྱོད་འཇུག་དང་འགལ་ཚར་སོང་། སྤྱོད་འཇུག་གི་ཁྲིད་ཞུས་དེ་འདྲ་རེད་དེ། ད་ཡང་ང་ནོར་ཚར་སོང་། འོ་ད་ཁ་ཐུག་ཁ་ཐུག་ཁ་ཐུག་དེ་ད་ལྟ་དགེ་བཤེས་སྦས་སྐོང་ཅིག་གི་ཁ་ཐུག་ཁོ་ར་ཞོ་བསྟན་མ་སོང་ང་ད། ད་ང་ཚོ་ཡིན་ན་དེ་རིང་ཞོ་མ་རག་ན་ཨ་ནི་དོང་གཉིས་ཕལ་ཆེར་ཁག་པོ་ཞིག་རེད་ད། དོགས་པ་ཀྲག་མར་ཟ་བྱས་ཞོ་རྫོགས་པའི་སྒང་ལ་བསམ་བློ་མ་བཏང་པ་བྱས། དེ་ཁོ་ཞོ་བླུག་མཁན་དེ་ང་བླུག་མ་བྱུང་བསམ་ས་རེད། ད་དོགས་པ་ཀྲག་མ་ད་ཅིག་དངོས་གནས་དཔེ་ཅིག་ཁྱད་མཚར་ཞེ་པོ་ཅིག་རེད། རྐུན་མ་གཉའ་ལ་མ་སྐྱེས་དོགས་པ་གཉའ་ལ་སྐྱེས་ཟེར་ཡག་སོར་བཤད་བྱས་ཀ་ས་ཀ་ལ་དོགས་པ་བྱེད་ཀྱི་དེ། ད་ལྟ་ཅིག་ནས་མི་ཡག་པོ་དེ་འདྲ་ལ་དོགས་པ་བྱས། ད་ཁྱད་མཚར་ཞེ་པོ་ཅིག་རེད། ཨ་ནི་གཉིད་ཅིག་ད་བེད་ཐོར་དུ་ཡང་འདྲ་དངོས་གནས་བཤད་ཀྱི་འདུག་བ། ཡག་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་ང་ཚོ་འདི་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོའི་སེམས་འདི་སྡུག་ཅག་ཞེ་པོ་ཅིག་རེད། ང་ཚོ་ཅང་ནས་མི་སེམས་འདི་བ་སྐད་ཆ་རྙིང་པ་ཡིན་པ། ང་ཚོ་ལོ་གསར་མང་པོ་ཟད། ལོ་མང་པོ་ཕྱིན་ནས་ད་རྒན་གོག་ཆགས་མི་རྒན་པ་ཆགས་བསྡད་དེ་སེམས་འདི་སྤུ་གུ་རང་གི་སོ་ཆགས་བསྡད། ད་སྤུ་གུ་སྤུ་རྐྱང་སོ་ཞིག་མ་གཏོགས་ཁྱོན་ནས་ཡོད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ང་ཚོ་ག་ལ་རེད་ཟེར་ན་བྱིས་པ་སོ་སོའི་སྐྱེ་བོ་གསུངས་པ་རེད། ང་ཚོ་བྱིས་པ་གསུངས་ཤོག་ད། བྱིས་པ་སོ་སོའི་སྐྱེ་བོ། བྱིས་པ་གསུངས་པ་རེད་སྤུ་གུ། ད་བསམ་བློའི་འགྲོ་སྟངས་འདི་སྤུ་གུ་རང་གི་སོ་ཞིག་མ་གཏོགས་ཁྱོན་ནས་མི་འདུག་གསུངས་པ་རེད། སྤུ་གུ་སྤུ་རྐྱང་སོ་ཞིག་མ་གཏོགས། ད་འདུག་སེ་མིང་ལ་སྤུ་གུ་བཏགས་ཀྱི་དེ་ནི་ཁོང་སང་ཉིན་གོང་ལ་ང་མི་སྐྱེ་ཡིན་ཟེར་གྱི་རེད་པ་ད། བསམ་གཏོང་སྟངས་ཀྱི་ཐོག་ནས་བལྟས་འདུག་འོ་དེ་འདྲའི་སོ་ཞིག་མ་གཏོགས་ཡོད་མ་རེད། བྱས་ཙང་ང་ཚོ་ད་འདི་གས་ཅིག་ཚགས་ཚུད་པ་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་གཅིག་བྱས། འགྱུར་བའི་སྡུག་བསྔལ་ཟེར་ནས་གཅིག་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གཅིག་བྱས། དེ་གས་ང་ཚོ་ངོས་འཛིན་ཡག་པོ་ཐུབ་དགོས་ཀྱི་འདུག་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་མ་རྩ་རང་སྡུག་བསྔལ་ཡིན་པའི་སྟེང་དུ་སྡུག་བསྔལ་སྣོན་པའི་གཅིག་རག་པ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། སྡུག་གྱོང་གི་སྡུག་གྱོང་ཟེར་སུ་ཞིག་རེད་པ་ད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྤྱིར་བཏང་ཁོ་ན་རྒྱུ་ཡོད་དུ་འཇུག་ཚ་རྒྱུ་ཡོད་དུ་འཇུག་ཤི་རྒྱུ་ཡོད་དུ་འཇུག་ཡིན་པའི་སྒང་ལ་ཡང་སྡུག་བསྔལ་གཅིག་རག་བྱས། སྣོན་པའི་གཅིག་རག་བྱས། ད་འགྱུར་བའི་སྡུག་བསྔལ་ཟེར་ཡག་འདི་འགྱུར་བ་འགྲོ་བའི་རྒྱུན་རིང་གི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད་དོད་འགྲོ་མཁན་ཅིག་ལ་ཡང་འགྱུར་བའི་སྡུག་བསྔལ་ཟེར། དང་པོ་དངོས་སུ་ཕ་གིར་ཅིག་འཕྲད་ཡིན་པའི་ཁ་ཐུག་དེ་སྐྱིད་མདོག་ཁ་པོ་ཞིག་མཐོང་། ཕ་གིར་ཅིག་ལས་ཀ་དེ་བྱེད་བསྡད་པའི་ཁ་ཐུག་ལ་ད་དཀའ་ལས་ཁག་ཁག་ཁག་ད་མ་སྐྱིད་པ་ཚར་ཚར་ཚར་འགྲོ་མཁན་ཅིག་ཨ་ནི་རྙོག་དྲ་གང་ག་མཐོང་མཁན་ཅིག་ཆགས་ཀྱི་འདུག་ན་དེ་ལ་འགྱུར་བའི་སྡུག་བསྔལ་ཟེར། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ག་འདྲས་ཅིག་ལ་ཕྱིན་པ་ཡིན་ནའི་ཇི་སྲིད་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་རེད། ཉོན་མོངས་ཤུལ་མེད་བཟོད་མ་ཚར་བ་དེ་སྲིད་བར་དུ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རྒྱུ་རེད་ཅེས་ད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་དུས་ཡ་དེ་སྤང་ཡག་གཙོ་བོ་དེ་ག་རེ་སྤང་དགོས་རེད་ཟེར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྤང་དགོས་རེད་ཞེས་འདི་གསུངས་གི། དེ་བྱེད་དུས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སུ་ལ་ཐུག་སོང་ཟེར་དུས་རང་གཅེས་པར་འཛིན་པའི་གཅེས་འཛིན་ནམ་བདག་འཛིན་ཐུག་སོང་བ། ང་ཚོ་ཆོས་པ་ཚོ་ལ་དགྲ་མེད་པ་དེ་འདྲ་མ་རེད། ཆོས་པ་ཚོ་ལ་དགྲ་ཏན་ཏན་ཡོད་རེད། ང་ཚོ་དགྲ་དེ་སུ་རེད་ཟེར་ན་མི་གཅིག་ལ་མཛུབ་གུ་བཙུགས་བྱས་ཁོ་ངའི་དགྲ་ཡིན་དེ་འདྲའི་ལབ་ཡ་ཡོད་མ་རེད། ད་ང་ཚོ་ཆོས་པའི་དགྲ་དེ་ག་རེ་ཟེར་ན་སོ་སོ་ཚུར་བཙུགས་རྒྱུ་རེད་བ། དཔེར་ན་ང་ཚོ་ཤེལ་སྒོ་ལྟ་དུས་ད་ག་ལ་རེད། ཤེལ་སྒོ་ལྟ་དུས་ཤེལ་སྒོ་དེ་སོ་སོའི་གདོང་ངོས་དེ་ཚུར་ཁ་ལོག་བྱས་ལྟ་དགོས་རེད་མ་གཏོགས་གཅིག་གིས་ཤེལ་སྒོ་ཕར་ཁ་ལོག་བྱས་བལྟས་ཤེས་པ་ན་ད་གདོང་ལ་སྤྲིན་ནག་ཡོད་མེད་ཅི་ཧ་གོ་མ་རེད་པ། ད་ང་ཚོའི་དགྲ་དེ་སོ་སོ་ངོས་ལ་ཚུར་མཛུབ་གུ་བཙུགས་ནས་ངས་བསམ་བློ་ག་རེ་བཏང་གི་འདུག་ལས་ག་འདྲ་བྱེད་ཀྱི་འདུག་ནོར་འཁྲུལ་ག་འདྲ་ཤོར་འགྲོ་གི་འདུག་འོ་ད་ལྟ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་དེའི་ཤར་ལ་དོན་ཐོན་ཡོང་གི་རེད་བ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ་གསུངས་པ་རེད་ད། ང་ཚོས་དཔེ་རིག་པ་སྒྲིམ་པའི་ནང་ནས་སོ་སོའི་སེམས་སོ་སོས་སྲུང་ཡག་དེ་དང་སོ་སོའི་ལུས་ངག་ཡིད་གསུམ་སོ་སོས་སྲུང་ཡག་ད་དེ་ལས་ལྷག་གི་རིག་པ་སྒྲིམ་ཡག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། དེ་ཡག་ཤོས་ནང་གི་ཡག་ཤོས་འོ་དེ་རེད། ཡག་ཤོས་ནང་གི་ཡག་ཤོས་པ་དེ་རེད། ད་རིགས་པ་དེ་འདྲ་དྲན་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་ང་ཚོ་དེ་རིང་འདི་ཆུ་ཚོད་འདི་ཟིན་སོང་། ཐུགས་རྗེ་ཆེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། འདི་ཀུན་ལ་ཁྱབ་མེད་ན། ཁྱད་པར་ཇི་བཞིན་བློ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། འོ་ཡ། ད་ང་ཚོ་ཅིག་གསན་ཤོག་ཨ། དེ་རིང་གི་དུས་ཚོད་འདི་བོད་ཟླ་9་པའི་ཚེས་པ་22་ཆགས་བསྡད་ཡོད་རེད། བོད་ཟླ་9་པའི་ཚེས་པ་22་འདི་སྤྱིར་བཏང་ང་ཚོ་ད་བོད་པའི་ཁམས་ཡིན་ནའི་འདྲ། ཨ་མདོ་ཡིན་ནའི་འདྲ། ད་ག་བ་ཡིན་ནའི་ཡང་གཞིས་ཀ་རྩེ་ངོ་ད་ག་བ་ཡིན་ནའི་ཡང་དེ་རིང་ང་ཚོ་ལྷ་བབས་དུས་ཆེན་ཟེར་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡག་ཅིག་ཆགས་བསྡད་ཡོད་རེད་བ། ལྷ་བབས་དུས་ཆེན་ཟེར་ཡག་དེ་ག་འདྲས་བྱུང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཨ་མ་ལགས་དེ་ཡི་གེ་33་ལ་སྐྱེས་བསྡད་ལྷ་ཡུལ་ལ་ཡ། དེ་ཁོ་རང་ཡི་གེ་ཨ་མ་ལགས་དེ་ལྷ་ཡུལ་ལ་སྐྱེས་བསྡད་པ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་མཁྱེན་གྱི་ཡོད་རེད། འདི་འདྲ་གི་ཨ་མ་ལགས་བཀའ་དྲིན་གསོ་ཡག་དང་ཨ་མ་ལགས་ལ་དགེ་བསྙེན་གྱི་སྡོམ་པ་སྒྲུབ་ཡག་དང་དེ་འདྲས་ཀྱི་ཆེད་དུ་ཁ་སང་སྔོན་ལ་ཡོད་དུས་ཉོ་གི་བོད་ཟླ་6་པའི་ཚེས་པ་15་ཉིན་ག་ཡར་ལྷ་ཡུལ་ལ་ཡར་ཕེབས་རེད། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།